སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་ཡིད་ཆེས་ཤིང་བསྐྱེད་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་ཡིད་ཆེས་ཤིང་བསྐྱེད་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཔལ་དང་བླ་མའི་མི་རྣམས་མི་དབང་ཁྲི་དབང་པོ་དང་ལྡན་ཡང་ན་ཆོས་ཀྱི་ཆོ་ག་བྱ་བ་ཞི་བ་སྣང་བ་སངས་རྒྱས་སུ་མ་གྲུབ་ཉིད་ཀྱི་ཡོན་ཏན་པའི་རྒྱུ་ཡིན་པ་དེ་ལྟར་ཞིང་ཡང་རང་གི་ཆོས་ཉིད་གཞན་མི་ཤེས། གང་ལ་ཡི་གེ་དང་ལུས་དང་འདྲ་ཡི་གེ་སྒྲུབ་པ་འདི་དང་མི་ཡི་གེ་རྣམས་དང་འགྲོ་བ་ཀུན་གྱི་དོན་རྣམས་ཇི་ཙམ་པ་ཐམས་ཅད་དུ་བདག་གིས་ཆོས་བསྟན་ཏོ། གང་ཞིག་དེ་འདྲ་བསྟན་གྱི་དེ་འདྲ་བ་དེ་ཞིག་ཏུ་བདག་གི་བཤེས་ཀྱིས་ཁྱེད་རྣམས་གུས་པས་ཉོན། བདག་གི་བཤེས་ཀྱིས་ཁྱེད་རྣམས་གུས་པས་ཉོན། དེ་ནི་མ་གྱུར་པའི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གདུལ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ལེགས་པ་དང་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ནས་སེམས་ཅན་དམ་པའི་ཆོས་ནི་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་སྟོན་པ། དེ་ནས་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི་ཐབས་ཟབ་མོ་ཐེག་པ་མཆོག་གི་ཆོས་ལུགས། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ་དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་དམ་པའི་གདམས་པ་ཟབ་མོ། ཆོས་ཀྱི་ཕུང་པོ་84000་གི་སྙིང་པོ་ཐམས་ཅད་མ་ཚང་བ་མེད་པར་འདུས་པའི་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་དྲིལ་བའི་རྒྱལ་བ་ཐམས་ཅད་ཀྱི་གཤིན་ཆོས་གཅིག་པུ་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་གསན་སྙམ་པའི། ད་གསན་ནས་ཉམས་སུ་བླང་སྙམ་པའི་དེ་ནི་ཀུན་སློང་ཀུན་སྤྱོད་ཡོད་པ་ན། ད་ལེགས་པར་གསལ་བཏབ་སྟེ་གསན་དགོས་ཡ་བྱས། ད་དེ་ནི། ད་དེ་ལ་དེ་ནི་ས་བཅད་ཀྱི་དབང་དུ་བྱས་ན། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱོང་བའི་རིམ་པ། གཉིས་ཡོད་པའི་ནང་ནས་ད་བསྟེན་ནས་བློ་ཇི་ལྟར་སྦྱོང་བའི་རིམ་པ་དེ་ལ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆེད་དུ་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ། ད་ནི་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་དེ་ལྟར་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པའི་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པའི་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་བློ་སྦྱང་བ་གསུམ་ཡོད་པའི་ནང་ནས་ད། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པའི་བློ་སྦྱང་བ། ད་དེ་ལ་དེ་ནི། ད་དེ་ནི། ད་དེ་ནི། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པའི་བློ་སྦྱང་བ་ད་ས་བཅད་དེའི་ཁོངས་གཏོགས་བྱས། དེ་ལ་དེ་ནི་ཐར་པ་དོན་གཉེར་གྱི་དེ་ནི་བློ་སྐྱེ་བ་དང་ཐར་པ་སྒྲུབ་པའི་ལམ་གྱི་རིམ་གྱིས་གཏན་ལ་ཕབ་པ། ད་དེ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་ཙང་། དེ་ལྟ་བུ་ད་ཁ་སང་ཞུས་མཚམས་ཀྱི་དེ་ནི་སྐྱེས་བུ་འབྲིང་གི་ཆོས་སྐོར། ད་དེ་ནི་མ། ད་ཞུས་པའི་དབང་དུ་བཏང་ན། ད་འདི་ལ་དེ་ནི་གཙོ་བོ་ང་རང་ཚོ་ད་ནི་ངེས་འབྱུང་གི་དེ་ནི་བས་ནི་བློ་བཅོས་མ་མ་ཡིན་པའི་ཅིག་གི་ཐོག་ནས་ད་ཐར་པ་དོན་གཉེར་གྱི་བློ་ལ་སྐྱེ་ཨ་ཐུབ་ལྟ་ཡག་གི་ད་དེ་འདྲ་ཡི་དེ་ནི་ཡིན་པ་ཡིན་ཙང་། རྣམ་དག་ངེས་འབྱུང་མེད་པའི་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་ལ། ཀུན་ནས་ཆེས་ཆེར་མཐོང་བ་ངེས་འབྱུང་ངེས་འབྱུང་བཙལ་གསུངས་པ་ནང་ལྟར་གྱི་ཐོག་ནས། ད་འཁོར་བ་དངོས་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ། དེ་ལ་དེ་ནི་ངེས་འབྱུང་བཅོས་མ་མ་ཡིན་པའི་ཅིག་གི་ཐོག་ནས་ནི་ཐར་པ་སྒྲུབ་པའི་ལམ་ལ་འདི་ད་སློབ་དགོས་ཡ། ད་དེ་འདྲ་ཡིན་པ་ཡིན་ཙང་དེ་ལྟ་བུ་ད། ཀུན་སློང་དེ་ཡང་དེ་ནི། ད་རྣམ་པར་དག་པ་ཅིག་གི་སྒོ་ནས་ད་གསན་དགོས་ཡ། ད་དེ་ནི། ད་ཞུས་མཚམས་ཀྱི་དེ་ནི། དམ་པའི་ཆོས་ཀྱི་ད་མཚམས་དེ་ཁ་སང་གི་དེ་ནི། ད་ཡིན་ཙང་དེ་ལྟར་དེ་ནི། སྔར་བཤད་པའི་དེ་ནི། རྣམ་དག་བསམ་པ་དེ་ནི་ཐར་པ་དོན་གཉེར་གྱི་བློ་དེ་ཡིས་དྲངས་པ་ཡི། ཨ་ནི་དྲན་དང་ཤེས་བཞིན་དང་། བག་ཡོད་ཆེན་པོ་ཡིས་སངས་རྒྱས་ཀྱི་བསྟན་པའི་རྩ་བ་སོ་སོར་ཐར་པའི་སྡོམ་པའི་མཐུན་འཇུག་གི་བསླབ་བྱ་མཐའ་དག་ལ་དེ་ནས་ཚུལ་བཞིན་དུ་དེ་ནི་སྒྲུབ་པ་སྒོ་གསུམ་གྱི་སྤྱོད་པའི་སྙིང་པོར་བྱས་པ་བྱིན་གྱིས་རློབས་ཤིག་ཅེས་པ་ད། ད་དེ་ཡིན་དོན་དག་སྒྲུབ་པ་དེ་དེ་ཡིན་པ་རེད། དེ་དག་གིས་དེ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རྒྱུད་ལ་སྐྱེ་བར་སྨོན་པ་སྟེ། སྐྱེས་བུ་འབྲིང་གི་ལམ་ལམ་རིམ་སོགས་ད་དེ་ཡིན་པ་རེད། འདི་ནི་སྐྱེས་བུ་འབྲིང་དང་ཐུན་མོང་གི་ལམ་རྒྱུད་ལ་སྐྱེ་བར་སྨོན་པ་སྟེ་དེ་ནི་སྐྱེས་བུ་འབྲིང་གི་ལམ་རིམ་ཡིན། དེ་ཡང་ཐར་པ་ཞེས་པ་ནི། ད་ཐར་པ་ཟེར་ཡག་དེ་ཨ་ནི་ང་རང་ཚོ་བཅིངས་པ་ལས་གྲོལ་བ་ཟེར་བ། བཅིངས་པ་ལས་གྲོལ་བ་ཡིན་ཙང་ཨ་ནི་ཐར་པ། ཐར་དགོས་ཡ་དེ་ང་རང་ཚོ་དེ་ནི་དེ་ནི་འཁོར་བའི་དེ་ནི་ད་སྡུག་བསྔལ་གྱིས་བཅིངས་ནས་ཡོད་པ་རེད། ད་དེ་ལས་དེ་ནི་གྲོལ་བ་དང་དེ་ལས་ཐར་པ། དཔེར་ན་ཐག་པ་ལ་སོགས་པས་བསྡམས་པ་ལས་ཐར་བ་དང་། རེད་བ་དང་། དེ་ལས་ཐར་བ་ཞེས་ཟེར་བ་ལྟར། ཐར་བ་ན་ཨ་ནི་དེ་ལས་ཐར་བ་ཞེས་ཟེར་བ་ལྟར། རང་རེ་དེ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོའི་སྟེང་དུ་ལས་དང་ཉོན་མོངས་ཀྱི་ཐག་པས་བཅིངས་པ་ཡིན། རེད་བ། ཟག་བཅས་ལས་དང་ཉོན་མོངས་ཀྱི་དེ་ནི་ཐག་པས་བཅིངས་པ་ཡིན་ཙང་དེ་ལས་གྲོལ་དགོས་ཡིན་ཙང་གྲོལ་བ། ད་བཅིངས་ལུགས་ག་འདྲ་རེད་ཟེར་ན། སྤྱི་ལུགས་ནས་དེ་གཉིས་ཀྱི་དབང་གིས་འདོད་ཁམས་དང་གཟུགས་ཁམས་གཟུགས་མེད་ཁམས་གསུམ་དང་། ཁམས་གསུམ་བྱས། ལྷ་དང་མི་དང་ལྷ་མ་ཡིན། དམྱལ་བ་ཡི་དྭགས་དུད་འགྲོ་སྟེ། འགྲོ་བ་རིགས་དྲུག་གམ། ཨ་ནི། ལྷ་མ་ཡིན་མ་གཏོགས་པའི་ལམ་རྒྱུད་ལྔ་དང་སྐྱེ་གནས་དབང་དུ་བྱས་ན་མངལ་སྐྱེས་སྒོང་སྐྱེས་དྲོད་སྐྱེས། དེ་ནས་རྫུས་སྐྱེས་ཟེར་བ་དང་སྐྱེ་གནས་ཀྱི་དབང་དུ་བྱས་ན་བཞི་སོགས་ལ་དེ་ནས་རང་དབང་མེད་པར། ཡང་སྲིད་དུ་དེ་ནས་ཕུང་པོ་ཉིང་མཚམས་སྦྱོར་བ་ནི་བཅིངས་པའི་ངོ་བོ་ཡིན་པས། དེ་ལས་གྲོལ་བ་ནི་ཐར་པ་ཡིན། དོན་དག་ཡིན་ནི་ང་རང་ཚོ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་དེ་ནི་བས་འོ་ད་འཁོར་བ་དང་ངན་སོང་གི་ངན་སོང་གསུམ་ལ་དེ་ནི་བས་སྐོར་ར་རྒྱབ་བྱས་ནས་འོ་ད་འགྲོ་བསྡད་པ་ཡིན་ཙང་དེའི་གི་དེ་ནི་བས་རང་དབང་མེད་པ་བྱས་ནས་དེ་ནི་སྲིད་པའི་སྐྱེ་བ་ལེན་ནས་འོ་ད་ཡིན་ཙང་མདོར་ན་བས་གི་ད། ནས་སྲིད་པ་ལ་ཉིང་མཚམས་སྦྱར་ནས་བས་རྫོགས་ཡ་མེད་ད་རྫོགས་མཐའ་མེད་བསྡད་པ་སོགས་ཅིག་ཡོད་པ་ཡིན་ཙང་འོ་ད་དེ་བཅིངས་པ། དེ་འདྲ་ཡིན་པ་ཡིན་ཙང་དེ་ལས་གྲོལ་བ་དེ་ནི་འཁོར་བ་ལས་ཐར་པ་དེ་ཡིན་པ་རེད། འཁོར་བ་ལས་གྲོལ་བ། ཇི་ལྟར་དེ་འདྲ་ཡིན་ཙང་བཅིངས་གྲོལ་ཟེར་ཡ་དེ་ཡིན་པ་རེད། བཅིངས། ཇི་ལྟར་ད་བཅིངས་པ་དེ་ལས་གྲོལ་བ་ཡིན་ཙང་ཨ་ནི་ཐར་པ། སྤྱིར་འཁོར་བ་ཞེས་པའི་དོན་ནི་ད་ང་རང་ཚོས་འཁོར་བ་འཁོར་ཟེར་ཡ་གི་ཨ་ནི་འཁོར་བ་ངོས་བཟུང་སྟངས། འོ་ད་དེ་ག་འདྲ་རེད་ཟེར་ན། སྤྱིར་འཁོར་བ་ཞེས་པའི་དོན་ནི་མཐོ་སྲིད་རྩེ་ནས་དམའ་དམྱལ་བ་དམྱལ་མེད་ཀྱི་བར་དུ་དེ་ནི་ལུས་བླངས་ནས་འཁོར་བ་ལ་བྱེད། འཁོར་བ་ཟེར་དེ་གི་ང་རང་ཚོ་སྲིད་རྩེ་ནས་བྱས་ནས་མནར་མེད་ཀྱི་བར་དུ་ད་སྲིད་པ་སྐྱེ་བ་བླངས་བྱས་ནས་འོ་འདུག་སེ་བྱས་ནས་ད་རྫོགས་མཐའ་མེད་པ་བྱས་ནས་འཁོར་བསྡད་པ་དེ་ལ་ནི་འཁོར་བ་ཟེར་བྱས། སློབ་གཉེར་མ་བྱས་པའི་འཇིག་རྟེན་པ་ཚོས་འཁོར་བ་ཟེར་དུས་ག་འདྲ་བྱས་ཏེ་གོ་དགོས་རེད་ཟེར་ན། སློབ་གཉེར་བྱས་མ་མྱོང་བའི་གི་ད་དེ་འདྲ་བའི་འཇིག་རྟེན་པ་ཚོས་འཁོར་བ་ཟེར་དུས་ཁྱིམ་དང་གནས་ཁང་འཁོར་བ་ཡིན་སྙམ་པ་ཡོང་གི་རེད། ཁྱིམ་དང་ཨ་ནི་གནས་ཁང་དང་དེ་དེ་འཁོར་བ་རེད་བསམ་པ་རེད། སྙམ་དུ་སེམས་པ་སྒྲའི་བརྗོད་རིགས་ཙམ་དུ་རུང་ཡང་ཟེར་ཏེ། དེ་འཁོར་བ་དངོས་མེད། ཁྱིམ་དང་། གནས་ཁང་དང་། སོ་སོའི་དེ་སྡོད་ཁང་དང་དེ་ཚོ་དེ་འཁོར་བ་ཙམ་ཞིག་འཁོར་བའི་སྒྲའི་བརྗོད་རིགས་ཙམ་ཞིག་ད་ཁོ་གོ་བ་རྒྱབ་ཆོག་གི་རེད་དེ། འཁོར་བ་ཟེར་བ་དེ་དངོས་གནས་དྲང་གནས་ཀྱི་གོ་བ་དེ་དེ་མ་རེད། ཡང་ཡང་ཉིང་མཚམས་སྦྱོར་བའི་ཆ་ལ་འཁོར་བ་ཞེས་པ་དང་། ད་བཞེད་པ་མི་མཐུན་པ་ཡོད་རེད་བ། ད་མཁས་པ་ཚོ། ཡིན་ན་གཙོ་བོ་དེ་བས་ནི་ད་ཡང་ནས་ཡང་དུ་དེ་ནི་ང་རང་ཚོ་སྲིད་པ་ཉིང་མཚམས་སྦྱར་ནས་འོ་དེ་ཅི་ལ་དེ་རེད་བ། ད་དེ་ལ་འཁོར་བ་དེའི་ཆ་དེ་ལ་ཡང་ནི་འཁོར་བ་ཟེར་ཡ་དང་། ཡང་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་འཁོར་བ་དང་། ཟག་བཅས་ཉེར་ལེན་གྱི་ཕུང་པོ་སྐྱེ་བའི་རྒྱུན་གྱི་ཆ་ལ་འཁོར་བ་ཞེས་པ་སོགས་བཞེད་ཚུལ་མི་འདྲ་བ་ཡོད་ལ། ཡོད་པ་ལས་ཕྱི་མ་ལེགས་པར་གསུངས་སོ་ཟེར། ད་དོན་དག་ཡིན་གྱི་བབས་ས་དེ་ང་རང་ཚོའི་ཟག་བཅས་ཉེར་ལེན་གྱི་ཕུང་པོ་སྐྱེ་བའི་རྒྱུན། འོ་ད་དེའི་ཆ་དེ་ལ་ཡང་འཁོར་བ་ཟེར་ཏེ་འོ་ད་བཞེད་དགོས་ཀྱི་ཡོད་རེད། འཁོར་བ། ད་ང་རང་ཚོའི་རྒྱུན་བཅད་ཡ་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ནས་ཉིང་མཚམས་སྦྱོར་བ་དེ་རྒྱུན་བཅད་ཐུབ་དགོས་ཀྱི་ཡོད་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ཉིང་མཚམས་སྦྱོར་ཡ་དེ་རྒྱུན་བཅད། འོ་ད་དེ་ཐུབ་ན་ཨ་ནི་འཁོར་བ་ལས་ཐར་པ་ཟེར་གྱི་ཡོད་རེད། དེ་ཡང་དེ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོས། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་ཞིང་། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། རེད་བ་དང་། སྲེད་ལས་ངེས་འབྱུང་སྐྱོ་ཤས་བསྟེན་པ་དང་། འཁོར་བ་གང་གིས་བཅིངས་པ་ཤེས་པ་གཅེས། ཞེས་གསུངས་པ་ལྟར། རེད་བ་དང་། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། སྡུག་བསྔལ་བདེན་པའི་གི་བས་ད་ཉེས་དམིགས་ཡི་བསམ་བློ་བཏང་ནས། འོ་ད་དེ་ལས་བས་ཉེས་དམིགས་ག་འདྲ་ཡིན་པའི་ངོ་ཟུམ་པ་བྱས་དེ་ལས་མ་འབད་པ་ཡིན་ན་ཨ་ནི་ཐར་པ་དོན་གཉེར་བློ་སྐྱེ་ཐུབ་ཡ་ཁོ་རང་ཡོད་མ་རེད། ཇི་བཞིན་མི་སྐྱེ་བ་ཡིན་ཙང་ཨ་ནི་ཀུན་འབྱུང་འཁོར་བའི་འཇུག་རིམ་ཟེར་དུས་ཀ་སྡུག་བསྔལ་ཤེས་པ་བྱེད། སྡུག་བསྔལ་ཤེས་པ་བྱས་ནས་དེ་ལྟ་བུའི་སྡུག་བསྔལ་དེ་འབྱུང་ས་གི་རྒྱུ་ཀུན་འབྱུང་བདེན་པ་དེ་ངོ་འཕྲོད་པ་བྱས་ནས་འོ་ད་དེ་དགོས་ཀྱི་ཡོད། ཇི་ལྟར་ཀུན་འབྱུང་གི་དེ་ནི་འཁོར་བའི་འཇུག་རིམ། འོ་དེ་ནི་མ་བསམ་པ་ཡིན་ན་ཨ་ནི་འཁོར་བའི་རྩ་བ་གཅོད་ཚུལ་རྩ་བ་ཉིད་ནས་ཤེས་ཀྱི་མ་རེད། འོ་ད་དེ་ཡིན་ཙང་ཞེས་གསུངས་པ་ལྟར་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་མ་བྱུང་ན་ཐར་པ་དོན་དུ་གཉེར་བའི་བློ་ཇི་བཞིན་མི་སྐྱེ་བས། དེས་ན་འཁོར་བའི་ཉེས་དམིགས་དང་དེ་ལ་སྐྱོ་ཤས་སྐྱེ་བ་ལ་འཁོར་བའི་སྡུག་བསྔལ་བསམ་དགོས། འོ་ད་དེ་ནི་འཁོར་བ་ལས་ཐར་འདོད་ཀྱི་བློ་སྐྱེ་བ་ལ་དེ་ནི་འཁོར་བའི་སྡུག་བསྔལ་དེ་བསམ་དགོས་རེད། དེ་ལ་སྐྱོ་ཤས་སྐྱེ་ནས་སྐྱོ་ཤས་ཟེར་དུས་སྒང་ལ་འཁོར་བའི་སྡུག་བསྔལ་བསམ་བློ་བཏང་ནས་ད་འདི་ལས་ཐར་ན་ཐར་བ་ཅིག་ངེས་པར་དུ་བྱེད་དགོས་ཀྱི་འདུག་འཁོར་བ་གི་གནས་པའི་གནས་སྐབས་ལ་ཡང་ཨ་ནི་སྡུག་བསྔལ་འདི་དང་འདི་ལྟ་བུ་ཅིག་འདུག་འོ་ད་དེ་ནི་བས་འོ་འདི་ལྟ་བུའི་སྡུག་བསྔལ་དེ་བཟོད་གླགས་མི་འདུག་བསམ་པ་ཅིག་གི་ཐོག་ནས་ད་རེས་དེ་ནི་བས་འཁོར་བ་འདི་ལས་ཐར་བ་ཅིག་མ་བྱུང་ན། སྐྱེ་བ་ཚེ་རབས་ནས་ཡང་ནི་འདི་ནང་བཞིན་བྱས་ནས་བས་རྫོགས་མཐའ་མེད་པ་ཅིག་གི་དེ་ནི་སྡུག་བསྔལ་མྱངས་བསྡད་པ་ཤ་སྟག་རེད་བསམ་པའི་ངོ་འཕྲོད་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་དེ་ལྟ་བུ་དེ་ཨ་ནི་འཁོར་བ་ལ་བས་གནས་འདོད་མེད་པ་དང་འཁོར་བའི་སྡུག་བསྔལ་ལ་བས་ད་བཟོད་གླགས་མེད་པ་ཅིག་གི་ཐོག་ནས་ངོ་ཡག་པོ་ཅིག་འཕྲོད་སོང་ན་ད་དེ་ལ་དེ་ནི་ཐར་བའི་གི་ཐབས། འོ་ད་ཐར་ ཁྱད་པར་ཟེར་གྱི་དེ། འོ་ད་དེ་ནི་དོན་དུ་གཉེར་བ་དེ་ཡོང་གི་ཡོད་ཙང་། དེའི་བསམ་ཚུལ་ལ་ཟེར། ད་དེ་འདྲའི་བསམ་ཚུལ་ལ་ག་རེ་རེད་ཟེར་ན། དེའི་བསམ་ཚུལ་ལ་བདེན་བཞིའི་སྒོ་ནས། ད་བདེན་བཞིའི་སྒོ་ནས་བསམ་པ་དང་། ད་ཐབས་ཤེས་དེ་ལ་ཡ། འཁོར་བའི་ཉེས་དམིགས་བསམ་ཚུལ་དེ་ལ་བས་ནས་ད་བདེན་བཞི་གི་སྒོ་ནས་བསམ་ཚུལ་དང་། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་བསམ་ཚུལ་བྱས་ནས། ད་ཁོ་སྒོ་ར་བ་བའི་ཐབས་ཤེས་ར་བ་གཉིས་བྱས་ནས་ཡོད་པ་ཡིན་ཙང་། ད་དང་པོ་བས་ན་འདིར་དང་པོ་བདེན་བཞིའི་སྒོ་ནས་བསམ་ཚུལ་དབང་དུ་བྱས་ན། ད་འཁོར་བའི་ཉེས་དམིགས་བསམ་ཚུལ་དབང་དུ་བྱས་ན། བཅོམ་ལྡན་འདས་ཀྱིས་ཐོག་མར་རྒྱ་གར་འཕགས་པའི་ཡུལ་ཝཱ་ར་ཎ་སིར་ཆོས་ཀྱི་འཁོར་ལོ་དང་པོའི་སྐབས། འཁོར་ལྔ་སྡེ་བཟང་པོ་ལ་ད་གསུངས་པའི་ཆོས་དེ་ཡིན་པ་རེད། དགེ་སློང་དག། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུངས། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཞེས་སོགས་བདེན་བཞི་ལན་གསུམ་དང་རྣམ་པ་12སུ་བཟླས་ཏེ་བསྐོར་བའི་བདེན་བཞིའི་ཆོས་འཁོར་གསུངས་ཤིང་། རེད་བ། སྟོན་པ་བཅོམ་ལྡན་འདས་ཀྱིས་སངས་རྒྱས་ནས་ཨ་ནི་ཞག་49གི་ཨ་ནི་འོ་ད་རྗེས་ནས་དེ་ནས་ཡུལ་ཝཱ་ར་ཎ་སི་ཟེར་མཁན་དེ་ལ་དེ་ནས་བས་དེ་ནས་འཁོར་ལྔ་སྡེ་བཟང་པོ་ལ་ད་ཆོས་ཀྱི་ཐོག་མ་འོ་ད་བདེན་པ་བཞི་དེ་གསུངས་པ་རེད། འཇིག་རྟེན་འདི་ལ་དེ་ནས་བས་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཆོས་གསུང་ཡག་གི་དང་པོ་དེ་ཨ་ནི་བདེན་པ་བཞི་དེ། དེ་འདྲ་ཡིན་ཙང་བདེན་བཞི་ལན་གསུམ་རྣམ་གྲངས་12དུ་གསུངས་ཟེར་ཡག་དེ། བདེན་བཞི་ལན་གསུམ་རྣམ་པ་12ཀྱིས་བཟླས་ཏེ་བསྐོར་བ་ཟེར་ཡག་དེ་ག་དེ་ནི། བདེན་བཞི་ལན་གསུམ་ནི། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་ངོ་བོ་ལ་བཟླས་པ། འོ་ད་ངོ་བོ་ལ་བཟླས་པ། དེ་ཡོངས་སུ་ཤེས་པར་བྱའོ་ཞེས་བྱ་བ་ལ་བཟླས་པ། དེ་ཡོངས་སུ་ཤེས་སོ་ཞེས་བྱ་བའི་འབྲས་བུ་ལ་བཟླས་པ་སྟེ། དེ་ན་བདེན་བཞི་ལན་གསུམ་དུ་དེ་འདྲ་གསུངས་ཟེར་ཡག་དེ་འདི་རེད། བཟླས་པ་གསུངས་པ་དང་རྣམ་པ་12སུ་བཟླས་པ་ནི་དེ་རེ་རེ་ལ་དེ་ནི་མིག་སྐྱེས་སོ། ཤེས་པ་སྐྱེས་སོ། རིག་པ་སྐྱེས་སོ། བློ་སྐྱེས་སོ་ཞེས་པ་ནི་རྣམ་གྲངས་12ཏེ། དེ་བཞིན་དུ་བདེན་པ་གཞན་རྣམས་ལའང་དེ་ནི་རིགས་འགྲེའོ་ཟེར་དེ་རེད། བདེན་བཞི་ལན་གསུམ་དུ་རྣམ་གྲངས་12ཀྱི་སྒོ་ནས་དེ་ནི་གཏན་ལ་ཕབ་སྟེ་གསུངས་ཟེར་ཡག་དེ་དེ་བྱས། ད་དེ་ལ་ཡང་ནི་དོན་དག་འདྲ་བོ་དེ་ཨ་ནི་བདེན་པ་ཞེས་པ་དེ་ག་རེ་རེད་ཟེར་ན། བདེན་པ་བཞི་ཟེར་ཡག་དེ། བདེན་པ་ཞེས་པ་ནི་འཕགས་པ་རྣམས་ཀྱིས་ཇི་ལྟར་གཟིགས་པ་བཞིན་བདེན་པས་ན་ཡང་ནི་བདེན་པ། བདེན་པ། རོ་དང་འཕགས་པ་རྣམས་ཀྱིས་དེ་ནི་ཇི་ལྟར་གཟིགས་པ་ལྟར་དུ་དོན་ལ་གནས་པ། དེ་ཡང་རྒྱུ་འབྲས་ཀྱི་དབང་དུ་བྱས་ན། ཀུན་འབྱུང་སྔོན་དུ་གསུང་དགོས་ཀྱང་། བདེན་བཞི་འདིར་དེ་ནི་བདེན་བཞི་གོ་རིམ་ལྡོག་སྟེ་སྡུག་བསྔལ་བདེན་པ་སྔོན་ལ་གསུངས་པ་ནི། ཨ་ནི་རིམ་བཞིན་ཨ་ནི་སྡུག་བསྔལ་ལ་ཡིད་འབྱུང་སྐྱེ་བའི་གི་དེ་ནི་ཕྱིར་དང་པོ་སྡུག་བསྔལ་བསྟན་ཏེ། དེ་ལ་ཡིད་འབྱུང་མེད་པར་དེ་ཡི་རྒྱུ་སྤོང་འདོད་མི་འབྱུང་བས། དེ་ཡང་ཐོག་མར་རང་ཉིད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གྱིས་མནར་ཚུལ་ལེགས་པར་ཤེས་ཏེ་སྐྱོ་ཤས་ཤུགས་དྲག་སྐྱེས། རེད་བ། དེ་འདྲ་ཡིན་པ་ཡིན་ཙང་སྡུག་བསྔལ། ད་དེ་ནས་ཀུན་འབྱུང་གཉིས་པོ་དེ་རྒྱུ་འབྲས་བྱས། ད་མང་ཆེ་བ་ད་མཁྱེན་གྱི་རེད་བ། ད་དེ་འདྲ་ཡིན་པ་ཡིན་ཙང་ཡིན་ན་ཡང་སྡུག་བསྔལ་བདེན་པ་ཟེར་དེ་ག་འདྲ་ཅིག་ཡིན་པ་དང་ཀུན་འབྱུང་བདེན་པ་ཟེར་དེ་ག་འདྲ་རེད་བསམ་གྱི་རེད་བ། ད་ཡིན་ཙང་ཀུན་འབྱུང་བདེན་པ་ཟེར་མཁན་དེ་སྡུག་བསྔལ་བདེན་པའི་འབྱུང་ས་གི་རྒྱུ་དེ་བྱས། ཨ་ནི་སྡུག་བསྔལ་བདེན་པ་དེ་ཁོ་རང་འབྲས་བུ་བྱས། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ལ་དེ་ནི་བའི་ལུས་ལ་དེ་ནི་སྡུག་བསྔལ་འོ་ད་མི་བཟོད་པ་ཅིག་སྐྱེ་ཡོང་དུས་སྒང་ལ་སྔོན་ལ་སྡུག་བསྔལ་དེ་སོ་སོས་མྱོང་དགོས་རེད་བ། སྡུག་བསྔལ་མྱངས་ཡོང་དུས་དེ་ལྟ་བུའི་སྡུག་བསྔལ་དེ་ད་མྱང་འདོད་མེད་པ་ཅིག་ནས་དེ་ལ་སྐྱོ་ཤས་སྐྱེ་ཡོང་དུས་སྡུག་བསྔལ་དེ་སྤང་འདོད་སྐྱེ་ཡོང་གི་ཡོད། དེ་སྤང་འདོད་སྐྱེ་དུས་ཨ་ནི་སྡུག་བསྔལ་དེ་ག་འདྲ་སྤང་དགོས་འདུག་ཟེར་ན། སྡུག་བསྔལ་དེ་ཡོང་ས་གི་གཞི། དང་པོ་ཡོང་ས་དེ་ག་འདྲ་ཡིན་པ། ཁོའི་རྒྱུ་ག་འདྲ་ཡིན་པ་དེ་བཙལ་ཡོང་དུས་སྒང་ལ་ཨ་ནི་ཀུན་འབྱུང་ཟེར་མཁན་དེ་སྡུག་བསྔལ་ཡོང་ས་གི་གཞི་ཡིན་ཙང་ཀུན་འབྱུང་སྤང་འདོད་སྐྱེ་ཡོང་གི་ཡོད་རེད། དེ་འདྲ་བྱས་ནས་བྱས་ཙང་རྒྱུ་འབྲས་ཀྱི་ཆ་ནས་ཡིན་པ་ཡིན་ནའང་དེ་ནི་ཀུན་འབྱུང་སྔོན་ལ་འཇོག་ནས་དེ་ནི་བས་སྡུག་བསྔལ་བདེན་པ་དེ་རྗེས་ལ་ཡོང་གི་ཡོད་རེད། རྒྱུ་འབྲས་ཀྱི་ཡིན་པའི་ཆ་ནས། ཡིན་ན་ཡང་ང་རང་ཚོ་གི་དེ་ནས་མྱོང་བའི་ཐོག་ནས་དེ་གའི་སྤང་ཡག་དང་ཨ་ནི་ངོ་ཤེས་པའི་ཐོག་ནས་བྱས་པ་ཡིན་ན་ཨ་ནི་སྔོན་ལ་ཡང་སྡུག་བསྔལ་ངོ་ཤེས། དེ་ནས་ཨ་ནི་ཀུན་འབྱུང་ལ་ཡང་རྩད་བཅད་ནས་སྡུག་བསྔལ་ཡོང་ས་གི་གཞི་ཀུན་འབྱུང་དེ་འོ་ད་སྤང་དགོས་ཡིན་ཙང་འོ་ད་དེ་ནས་བས་གསུང་ཡོང་དུས་སྒང་ལ་ཨ་ནི་སྡུག་བསྔལ་བདེན་པ་དེ་སྔོན་ལ་སོང་ནས་རེད་བ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་གསུང་དགོས་ཡ་དེ་རེད་ཅེས། དེའི་རྗེས་སུ་སྡུག་བསྔལ་དེ་གང་ལས་བྱུང་བའི་རྒྱུ་ལས་ཉོན་ལས་དང་ཉོན་མོངས་པའི་དེ་ནས་ཀུན་འབྱུང་ལ་སྤོང་འདོད་སྐྱེས་པ་དང་། རེད་བ། ད་སྡུག་བསྔལ་བྱུང་ཡིན་ཙང་དེ་སྡུག་བསྔལ་དེ་ལ་སྤང་འདོད་སྐྱེ་ཡོང་དུས་དེ་སྡུག་བསྔལ་གྱི་རྒྱུ་ག་འདྲ་འདུག་ལྟ་གི་རེད་བ། ད་ང་རང་ཚོ་རྒྱུ་ག་གི་རེད་འདུག་བལྟས་ཡོང་དུས་ཨ་ནི་ཀུན་འབྱུང་དེ་ངོ་འཕྲོད་དགོས། ཀུན་འབྱུང་སྤངས་པ་ན་ཨ་ནི་སྡུག་ཀུན་འགག་པའི་གི་འགོག་པ་མངོན་དུ་བྱེད་ནུས་པས། འོ་དེ་འདྲ་གི་དེ་ནས་ཀུན་འབྱུང་བདེན་པ་དེ་སྤངས་སོང་ན་དེ་ཡི་སྤངས་པའི་སྤངས་པ་ཨ་ནི་འགོག་པ་ཟེར་མཁན་དེ་མངོན་དུ་བྱེད་ནུས། དེ་ལ་འགོག་བདེན་ཟེར་བ། འགོག་པ་མངོན་དུ་བྱེད་ཐུབ་པ་མཐོང་ནས་ཨ་ནི་དེ་ཐོབ་བྱེད་ཀྱི་ཨ་ནི་རྒྱུ་མི་རྟག་སོགས་16མངོན་སུམ་དུ་རྟོགས་པའི་ལམ་གྱི་བདེན་པའི་དོན་འགོག་པ་ལ་འཇུག་པའི་ཕྱིར་ན། འོ་ད་གོ་རིམ་དེ་འདྲའི་ལྟ་བུ་ཅིག་གི་ཐོག་ནས་ཨ་ནི་ངོ་འཕྲོད་ནས། འོ་ན་སྤངས་པའི་རིམ་པ་དེ་འདི་འདྲ་ཡིན་པ་ཡིན་ཙང་འཇུག་པའི་ཕྱིར་ན། འདི་དུས་བཞིའི་ཉམས་ལེན་གྱི་དབང་དུ་བྱས་ཏེ་གསུངས་པས་ཟེར་ན། སྡུག་བསྔལ་བདེན་པ་གསུང་ཡ་དེ། གསུངས་པའི་གོ་རིམ་དེ་དུས་བཞིའི་ཉམས་ལེན་གྱི་རིམ་པ་བྱས་ནས་ཉམས་ལེན་གྱི་རིམ་པ་བྱས་ནས་གསུངས་པ་རེད། འདི་བཞི་ནི་ཐར་འདོད་རྣམས་ཀྱི་སྤང་བླང་བྱ་རྒྱུ་གི་གཙོ་བོ་ཞིག་ཡིན། འདི་བཞི་ཟེར་ཡ་དེ་ནི་འོ་ད་དེ་ནི་དེ་རེད། འོ་བདེན་པ་བཞི་དེ། འོ་དེ་འདྲ་ཡིན་པ་ཡིན་ཙང་། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ལམ་གྱི་བདེན་པ་ཟེར། ད་བདེན་པ་བཞི་དེ་དེ་འདྲ་ཡིན་པ་ཡིན་ཙང་། དཔེར་ན་དང་པོ་ནད་ངོས་ཟིན་པ་བྱས་ནས། རེད་བ། ནད་ངོས་ཟིན་པ་བྱས་ནས་དེའི་རྗེས་སུ་ནད་ཀྱི་རྒྱུ་གང་ཡིན་ཤེས་པར་བྱས་ཏེ་དེ་སྤོང་ལ་ཞེས་འགྲོ་བ་དང་། ད་ལྟ་འདི་གོ་རིམ་འདི་ང་རང་ཚོ་དེ་ཉམས་ལེན་གྱི་གོ་རིམ་མཐུན་པ་བྱས་ནས་གསུངས་པ་ཡིན་ཙང་། ད་དཔེ་རེད་བ། དེ་ཚོ་དེ་ནི་གསལ་པོ་ཡོད་རེད་བ། དཔེར་ན་ནི་དང་པོ་ནད་པའི་ནི་ནད་ངོས་ཟིན་པ་བྱས་བྱས། དེ་ངོས་ཟིན་སོང་དེའི་རྗེས་ལ་ནི་ནད་ཀྱི་རྒྱུ་ཡོང་ས་ཀྱི་རྐྱེན། ནད་དེ་ལྟ་བུ་དེ་ངོས་ཟིན་པ་ཡིན་ཙང་དེ་ཡོང་ས་ཀྱི་རྐྱེན་ག་རེ་ཡིན་པ་དེ་ངོ་འཕྲོད་པ་བྱས་ནས་ད་དེ་སྤང་དགོས་ཡོད་རེད་བ། འོ་དེ་སྤང་ཡག་གི་ཆེད་དུ། དེ་ལ་བརྟེན་ནས་ནི་ནད་ཞི་བའི་བདེ་བ་འདོད་པ་ན། འོ་ད་དེ་ནད་དེ་ཡི་གཉེན་པོ་འདི་ནི་སྨན་བསྟེན་པ་ལ་འདི་ནི་འཇུག་པ་ཞིག་ཡིན་པའི་ཕྱིར་ཏེ། ད་ནད་དེ་ཡི་གཉེན་པོ་དེ་ནི་སྨན་བསྟེན་པ་ལ་འཇུག་པ་ནི་ཡིན་པའི་ཕྱིར་ཏེ། རྗེ་བཙུན་བྱམས་པ་མགོན་པོས་ད་རྒྱུད་བླ་མ་ལས། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། དེ་ནས་ཐོབ་ཕྱིར་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ་ཞེས་གསུངས་སོ། བདེན་བཞི་རེ་རེ་ལའང་དེ་ནི་ཁྱད་ཆོས་བཞི་བཞི་ཡོད་པའི་སྡུག་བསྔལ་བདེན་པ་ལ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་བྱས། དེ་ནས་ཀུན་འབྱུང་ལ་དེ་ནི་རྒྱུ་ཀུན་འབྱུང་རྐྱེན་རང་རྐྱེན། འོ་ད་དེ་ནི་བཞི་བྱས། འགོག་བདེན་ལ་ཡང་དེ་ནི་འགོག་པ་ཞི་བ་གྱ་ནོམ། འོ་ད་དེ་ནི་ངེས་འབྱུང་བཞི། ལམ་གྱི་བདེན་པ་ལ་ཡང་དེ་ནི་ལམ་རིགས་པ་སྒྲུབ་པ་ངེས་འབྱིན་དང་བཞི་སྟེ། འོ་ད་དེ་རིགས་པའི་དེ་ནི་ཁྱད་ཆོས་བཞི་བཞི་ཡོད་པ། ཁྱད་ཆོས་བཞི་བཞི་ཡོད་པ། ཁྱད་ཆོས་བཞི་བཞི་ཡོད་པ། འདི་བྱས་ངེས་འབྱིན་དང་བཅས་ཏེ་ཁྱད་ཆོས་བཞི་བཞི་ཡོད། ད་སྡུག་བསྔལ་གྱི་རྒྱུ་དེ་ནི་ཀུན་འབྱུང་བདེན་པ་ཡིན་པར་ཤེས་ནས་སྤང་དགོས་ཀྱང་། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་ཡིན་པར་ཤེས་ནས་སྤང་དགོས། ཀུན་འབྱུང་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད། སྡུག་བསྔལ་དང་བྲལ་བའི་དེ་ནས་འབྲས་བུ་ཆ་ནས་འགོག་བདེན་བྱས། སྡུག་བསྔལ་དང་བྲལ་བའི་འབྲས་བུ་ཆ་ནས་འགོག་བདེན། འགོག་བདེན་དེ་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་ཆ་དེ་ལམ་བདེན་ཡིན། འོ་ད་འགོག་ལམ་ངོས་བཟུང་བ་ཡིན་ན་དེ་ལྟ་བུ་དེ་ནི་སྡུག་བསྔལ། སྡུག་བསྔལ་དང་བྲལ་བའི་དེ་ནི་འབྲས་བུ་ཆ་ནས་འགོག་བདེན་བྱས། འགོག་བདེན་གྱི་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་ཆ་དེ་ལམ་བདེན་བྱས། དེ་ལྟ་བུའི་སྡུག་བསྔལ་ཤེས་པར་བྱ་བའམ། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་ཕབ་པ་ལ་གཉིས་ཡོད་དེ། འོ་དེ་གཉིས་ཡོད་དེ། ད་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་ཕབ་པ་དེ་ལ་གཉིས་ཡོད་དེ། འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དང་། འོ་ད་སོ་སོའི་སྡུག་བསྔལ་བསམ་པའོ། དང་པོ་ལ་བརྒྱད། བརྒྱད་བསམ་པ་དྲུག་བསམ་པ། ད་སྡུག་བསྔལ་རེད་བ། སྡུག་བསྔལ་བརྒྱད་བསམ་པ་སྡུག་བསྔལ་དྲུག་བསམ་པ་སྡུག་བསྔལ་གསུམ་བསམ་པ་རྣམས་སུ་ཡོད་པ་ལས། དེ་ནས་བརྒྱད་མི་ཡི་སྡུག་བསྔལ་ནང་དུ་འདུས། དེ་ནས་གསུམ་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དུ་འདུས་ཏེ། འདི་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་ལ་དྲུག་ན་དེ་རེད། འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དེ་ལ་དྲུག་བྱས། དང་པོ་དེ་ནི་ངེས་པ་མེད་པའི་ཉེས་པ། ངེས་པ་མེད་པའི་ཉེས་པ། ངོ་མ་མེད་པའི་ཉེས་པ། དེ་ནས་ལུས་ཡང་ནས་ཡང་དུ་འདོར་བའི་ཉེས་པ། ཡང་ཡང་ ཉིང་མཚམས་སུ་སྦྱོར་བའི་ཉེས་པ། ཡང་ཡང་མཐོ་དམན་དུ་སྦྱོར་བའི་ཉེས་པ། གྲོགས་མེད་པའི་ཉེས་པ། ད་དེ་དག་སོ་སོ་ངོས་བཟུང་ན། དང་པོ་དེ་ནི། དང་པོ་དེ་ནི་ངེས་པ་མེད་པའི་ད་འགྲིག་འདུག་དང་པོ་ངེས་པ་མེད་པའི་དེ་ནི་ཉེས་པ་དེ་སྡུག་བསྔལ་ནི། ངན་སོང་ནི། དེ་ནི་རེ་ཞིག་བདེ་འགྲོར་སྐྱེས་ཀྱང་། འཁོར་བ་འདིར་སྐྱེ་བ་ཞིག་བླངས་ཕྱིན་ཆད་སྡུག་བསྔལ་ཁོ་ན་ལས་མ་འདས། འཁོར་བའི་བདེ་སྐྱིད་ལ་ཡིད་བརྟན་ཅུང་ཟད་ཀྱང་མེད་པའི་ཕྱིར། རེད་ད། འཁོར་བའི་བདེ་སྐྱིད་ཟེར། འཁོར་བ་ནང་གི་དེ་ནི་ང་རང་ཚོ་བདེ་བ་དང་འཁོར་བ་ནང་ལ་གི་དེ་ནི་སྐྱིད་པོ་ཟེར་ཡ་དེ་ལ་དེ་ནི་བའི་ཡིད་བརྟན་ཅུང་ཟད་ཀྱང་མེད་བསྡད་པ། དེ་ཡང་ཚེ་སྔ་ཕྱི་ལ་མཚོན་པ་ཡིན་ན་འཁོར་བ་ན་འཁོར་བའི་ཚེ་ན་ཕ་མ་ལ་སོགས་པའི་གཉེན་རྣམས་ཚེ་རབས་གཞན་དུ་དགྲར་འགྱུར་ཞིང་། ད་འཁོར་བའི་བདེ་སྐྱིད་ལ་ཡིད་བརྟན་མེད་པ་དེ་བཤད་ཀྱི་ཡོད་རེད། ཡིད་བརྟན་མེད་པ་དེ། དགྲ་རྣམས་དེ་ནི་གཉེན་དུ་འགྱུར་བ་དང་རེད་བ། དེ་བཞིན་དུ་དེ་ནི་ཕ་བུར་འགྱུར་ཞིང་བུ་ཕར་འགྱུར་བ་དང་མ་ཆུང་མར་འགྱུར་ཞིང་ཆུང་མ་མར་འགྱུར་བ་ལ་སོགས་པའི་ད་དགྲ་གཉེན་གོ་ལྡོག་སྟེ་རིམ་བཞིན་འཕོས་ནས་འགྲོ་བས་ནི་འཁོར་བའི་ཆོས་ལ་བློ་གཏད་ས་གང་ཡང་མེད་པར་འོ་ད་དེ་གཏད་ལ་ནི་སྐྱོ་བ་བྱེད་དགོས་རེད། ད་འཁོར་བ་ལ་བའི་གི་ད་སྐྱོ་ཤས་སྐྱེ་དགོས་ཡ་རེད་བ། ད་སྐྱོ་ཤས་སྐྱེ་ནས་འོ་ད་དེ་ལས་ཐར་པ་འགྲོ་བ་དོན་འོ་ད་ཐར་འདོད་ཀྱི་བློ་སྐྱེ་དགོས་ན་ཨ་ནི་འཁོར་བའི་སྡུག་བསྔལ་བསམ་བློ་བཏང་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་འཁོར་བའི་སྡུག་བསྔལ་འདི་ལ་ཡང་ན་ད་སྐྱོ་ཤས་སྐྱེ་ནས་མི་འདོད་པའི་བློ་སྐྱེ་བ་ཙམ་དུ་མ་ཚད་པའི་འཁོར་བའི་ནང་གི་འཕྲལ་སེལ་གྱི་བདེ་སྐྱིད་དེ་གའི་དེ་ཡིན་ན་ཡང་འོ་ད་ཡིད་བརྟན་མེད་པས། ཡིད་བརྟན་མེད་རུང་སྲིད་པའི་ཕུན་ཚོགས་གསུངས་པ་ནང་ལྟར་གྱི་ཡིད་བརྟན་རྩ་བ་ཉིད་ནས་མི་འདུག་ཚེ་སྔ་མ་སྟོན་པ་བཙལ་བ་ཡིན་ན་ཡང་ཚེ་སྔ་མ་ལ་ཡིན་པ་ཡིན་ན་ཡང་ད་འཁོར་བ་ན་འཁོར་བའི་ཚེ་ཨ་ནི་ཕ་མ་འོ་ད་སྤུན་ཉེ་འབྲེལ་དེ་གའི་ཚང་མ་ལོ་ཡ་འབྲེལ་རེད་བ། ད་མཚམས་མཚམས་ལ་བི་གའི་དགྲ་རུ་གྱུར་བ་དང་མཚམས་མཚམས་ལ་གཉེན་དུ་གྱུར་བ་དང་འོ་དེ་འདྲའི་གི་ཐོག་ནས་ད་ཡིད་བརྟན་ཙམ་ནས་མེད་བསྡད་པ་ཅིག་འོ་ད་དེ་འདྲའི་གི་དེ་རེད་བསམ་པ་བྱས་ནས་དེ་འདྲ་ཡིན་པ་ཡིན་ཙང་། དགྲ་གཉེན་གོ་ལྡོག་སྟེ་དེ་ནི་བའི་སྐྱེ་བ་མང་པོ་ཅིག་པ་ཚེ་མང་པོ་འཕོས་ནས་ཨ་ནི་ཕར་བརྗེད་འགྲོ་གི་ཡོད་རེད་མ་གཏོགས་འོ་ད་དེ་འདྲའི་གི་ད་འཁོར་བའི་ཆོས་ལ་བློ་གཏད་ས་རུ་བོ་ད་རྩ་བ་ཉིད་མི་འདུག་བསམ་པ་ཞིག་གི་ཐོག་ནས་ཨ་ནི་སྐྱོ་ཤས་སྐྱེ་དགོས་ཡ། དེ་ཡང་དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནི་ཕ་ནས་བུ་གཉིས་མ་ནས་ཆུང་མ་གཉིས་སྐྱེ་བོ་དགྲར་གྱུར་པ་ཡང་བཤེས་གཉེན་དུ། འོ་ད་ལྡོག་པ་ཉིད་དུ་ཆས་པས་དེ་ལས་དུ་འཁོར་བ་དག་ན་ངེས་པ་འགའ་མ་མཆིས་ཞེས་གསུངས་པ་དང་། སྔར་མི་ཚང་ཞིག་གི་དཔེ་རུ་བཞག་པ་ཡིན་ན། སྔར་མི་ཚང་ཞིག་གི་ཕ་རྒན་དེས་རྟག་ཏུ་ཁང་རྒྱབ་ཀྱི་དེ་ནས་ཆུ་རྫིང་ནང་དུ་ཉ་ཟིན་ནས་ཟོས་པ་ལས། རྗེས་སུ་ཁོ་པ་ཤི་ནས་ཁང་རྒྱབ་ཀྱི་དེ་ནས་རྫིང་དུ་ཉ་ལ་སྐྱེས། ཉ་ལ་སྐྱེས། ཕ་དེ་ཤི་དུས་ཁྱིམ་ལ་ཆགས་པས་མི་ཚང་དེ་གའི་ཁྱིམ་ཁྱེར་ཞིང་ཟེར། ཁྱིར་སྐྱེས་ཤིང་བྱས་པ་རེད། ཆུང་མ་ལ་དེ་ནི་ལོག་གཡེམ་བྱས་པའི་དགྲ་བསད་པ་ཆུང་མ་ལ་ཆགས་པ་ཡིན་ཙང་དེའི་དབང་གིས་དེའི་བུ་ལ་སྐྱེས་ནས་ཡོད་པ་རེད། ཕྱིས་དེ་ནི་ཕ་དེ་ཡི་དེ་ནི་བུ་རེད་བ་ད། ཕ་ཉ་ལ་སྐྱེས་པ་དེ་བཟུང་ནས་བསད་དེ་དེའི་ཤ་ཟ་བའི་ཚེ། མ་ཡི་སྐྱེ་བ་ཁྱི་དེའི་དེ་ནི་ཤ་རུས་ཟ་བ་ན་བུ་དེ་ཡིས་བརྡུང་བ་དང་ད་བརྡུང་བྱ་ཞུ་དགོས་རེད་བ། དགྲ་ཡི་སྐྱེ་བ་བུ་ཆུང་དེའི་པང་དུ་ཁུར་ནས་བྱམས་བྱམས་བྱས་པ་གཟིགས་ནས་ནི་ཤཱ་རིའི་བུ། ཕ་ཤ་ཟ་ཞིང་མ་ལ་འཚོ། ལས་ངན་དགྲ་བོ་པང་དུ་ཁུར། ཆུང་མས་ཁྱོ་ཡི་རུས་པ་འཆའ། འཁོར་བའི་ཆོས་ལ་གད་མོ་བྲོ་གསུངས། དེ་སོང་ཨ། དེ་སྒྲུང་འདི་ན་གསལ་པོ་འདུག་ཨ། སྒྲུང་ཟེར་བ་དེ། འདི་ལམ་རིམ་མང་པོ་ན་དེ་དྲང་གི་རེད། སྔར་དེ་ནི་མི་ཚང་ཞིག་གི་ཨ་ནི་ཕ་རྒན་དེ་གི་ཁོ་རང་ཚོ་ཁང་པ་གི་རྒྱབ་ལོགས་ཀྱི་དེ་ནི་མི་རྫིང་ཆུང་ཆུང་ཅིག་ཡོད་མ་རེད། དེའི་ནང་ནས་ཉ་དེ་ཡར་ཟིན་ནས་རྟག་པར་རེ་བཞིན་པའི་དུས་གསུམ་ལ་ཉའི་ཤ་དེ་ཟས། ཡང་ཉ་རེད་པ་ད། རེད་པ་ད། ཉ་གསོད། ཡང་ཟས་དེ་བྱེད་ཀྱི་ཡོད་རེད། རྗེས་སུ་དེ་ནས་ཕ་རྒན་དེ་ཤི་འགྲོ་དུས་ཁང་རྒྱབ་ཀྱི་རྫིང་དུ་དེ་ནས་ཉ་ལ་སྐྱེས་པ་སོགས་རེད། ཁོ་རང་ཤི་ནས། འོ་ད་ཁང་པའི་རྒྱབ་ལོགས་ཀྱི་དེ་ནས་ཆུ་རྫིང་དེའི་ནང་གི་ཉ་ལ་སྐྱེ་བ་བླངས། ཕ་དེ་ཤི་དུས་ནི་ཁོ་རང་གི་ཁྱིམ་ལ་ཞེ་དྲག་པའི་ཆགས་པ་སྐྱེས་ནས་བློས་བཏང་མ་ཐུབ་པ་དེ་ཆགས་པ་ཡིན་ཙང་མི་ཚང་དེ་གའི་ནི་ཁྱི་ལ་སྐྱེ་བ་བླངས་སོ་རེད། དེ་གའི་ཁྱི་ལ་སྐྱེ་བ་བླངས། ར་ས་དེ། མ་དེ་དེ་ནི་རེད་པ་ད། མ་དེ་ཤི་དུས་གང་ནི་ཁྱིམ་ལ་ཆགས་ཡོད་ཙང་མི་ཚང་དེ་གའི་ཁྱི་ལ་སྐྱེ་བ་བླངས། ར་སོང་བ་ཕ་དེ་ཉ་ལ་སྐྱེ་བ་བླངས་སོང་བ་མ་དེ་དེ་ནི་ཁྱི་ལ་སྐྱེ་བ་བླངས། དེ་ནས་ཆུང་མ་ཡོད་རེད། ཆུང་མ་དེ་ཨ་ནི་ལོག་གཡེམ་བྱས་པ་ཡིན་ཙང་ལོག་གཡེམ་བྱས་པའི་དེ་ནས། འོ་དེ་བས་ཨ་ནི་དགྲ་ཡིས་བསད་ནས་ཨ་ནི་ཆུང་མ་ལ་བས་ཆེ་ཆེ་དྲག་ཆགས་པ་ཡིན་ཙང་དེའི་དབང་གིས་འོ་ད་དེ་ཨ་ནི་དེའི་བུ་ལ་སྐྱེས་པ་ཡིན་པ་རེད། ཆུང་མའི་བུར། འོ་ད་ཁོ་རང་ཚོ་གི་སྣང་བ་འདྲ་པོ་དེ་གི་བུ་ལ་སྐྱེས་ནས་ཡོད་པ་ལས། ད་ཕྱིས་ཕ་དེ་ཡིས་ནི་བུ་བྱས་པ་དང་། བུ་དེ་གིས་ནི་ཕ་ཉ་ལ་སྐྱེས་པ་དེ་ཟ་གི་ཡོད། ད་བུ་དེ་གིས་རྟག་པར་རེ་ཅིག་ཁང་ཁྱིམ་ནས་དེ་ནི་ཉ་དེ་ཟིན་ནས་ཟ་དུས་གང་ལ་ཉ་དེ་ཕ་ཡི་སྐྱེ་བ་དེ་རེད་ཡོད་རེད། དེ་ཕ་དེ་བུ་དེ་གིས་ཉ་ཤ་དེ་ཟ་གི་ཡོད་རེད། དེ་ཕ་ཡི་སྐྱེ་བ་དེ་རེད། དེ་ནས་ནི་འདི་བྱས། ཕ་དེའི་བུ་ཉ་ལ་སྐྱེས་པ་དེ་བཟུང་ནས་བསད་དེ་དེའི་ཤ་ཟ་བའི་ཚེ། ཨ་ནི་མ་ཡི་སྐྱེ་བ་བྱས་པ་དང་མ་དེ་ཁྱི་ལ་སྐྱེ་བ་ཡིན་ཙང་ཁྱི་དེ་གིས་ཨ་ནི་ཉའི་རུས་པ་དང་དེ་ཚོ་ལ་རྔམ་བྱས་ནས་ཡར་ཡོང་གི་ཡོད་རེད་བ། དེ་ཡོང་དུས་ག་ལ་བུ་དེ་གིས་རྡུང་གི་ཡོད་རེད། ད་ཁྱི་དེ་རྡུང་ཡ་དེ་ཁྱི་དེ་སོ་སོའི་མ་དེ་རེད་དེ་ཡ། འོ་དེ་རྡུང་གི་ཡོད། ཨ་ནི་དགྲ་ཡི་བི་གའི་སྐྱེ་བ་བླངས་ནས་ཡོད་རེད་བ། སྐྱེ་བ་སྔ་མ་དེ་ཨ་ནི་བི་གའི་ལོག་གཡེམ་བྱས་ནས་འདི་བསད་ཡག་གི་བི་གའི་དགྲ་ཡ་བྱས་པ་དང་། དགྲ་དེ་ཨ་ནི་ཆུང་མ་དེ་ལ་ཆགས་ཡོད་ཡིན་ཙང་དེའི་བུ་ལ་སྐྱེས་ཡོད་རེད། དེ་ནི་བུ་ལ་སྐྱེས་པ་ཡིན་ཙང་དེའི་སྤུ་གུ་ལ་སྐྱེས་པ་ཡིན་ཙང་རྩ་ཆེན་པོ་ཞེ་པོ་ཅིག་བྱས་ནས་པང་ལ་ཁྱེར་ནས་བས་ཁོ་ལ་བས་བྱམས་པོ་ཞེ་པོ་བྱེད་ཀྱི་ཡོད། ད་དེ་སོ་སོའི་དགྲ་དེ་རེད། དེ་ངོས་ཟིན་དགོས་བྱས་ཙང་། ཕ་མ་གཉིས་དེ་བས་གཅིག་ཉ་ལ་སྐྱེས་གཅིག་ཁྱི་ལ་སྐྱེ་གི་ཡོད་རེད། གཅིག་ཟ་གི་ཡོད་རེད། གཅིག་རྡུང་གི་ཡོད་རེད། དགྲ་དེ་སྤུ་གུ་ལ་སྐྱེས་པ་ཡིན་ན་དེ་བྱམས་པོ་ཞེ་པོ་བྱས་ནས་པང་ལ་ཉར་ནས་བསྡད་ཀྱི་ཡོད་རེད། འོ་ད་དེ་ཨ་ནི་ཤཱ་རིའི་བུ་གིས་གཟིགས་ཡོང་དུས་གང་ལ་ཨ་ནི་ཕ་ཤ་ཟ་ཞིང་མ་ལ་འཚོག་ཕ་ཤ་ཟ་ཞིང་མ་ལ་འཚོག་འཚོག་ཟེར་རྡུང་རྡེག་བཏང་ཡ་དེ་རེད། ལས་ངན་དགྲ་བོ་པང་དུ་ཁུར། ཆུང་མའི་དེ་ནས་ཆུང་མའི་ཁྱོ་ཡི་རུས་པ་འཆའ་ཟེར་བ་དང་ཁྱོ་ག་དེ་གི་རུས་པ་དེ་ཟ་དེ་རུས་པ་དང་། འཁོར་བའི་ཆོས་ལ་གད་མོ་བྲོ་ཞེས་གསུངས། ད་འདི་གི་ག་རེ་རེད་ཟེར་ན་ང་རང་ཚོས་ཤེས་དགོས་ཡ་དེ་ག་རེ་རེད་ཟེར་ན་སྒྲུང་འདི་གི་ག་རེ་བསྟན་ཡོང་གི་ཡོད་རེད་ཟེར་ན་ང་རང་ཚོ་འཁོར་བའི་གི་བདེ་སྐྱིད་དང་འཁོར་བའི་གི་བའི་གནས་སྟངས་གང་ག་ལོག་ལ་ཡ། བློ་གཏད་ས་ལ་རྩ་ནས་མེད་པ་འོ་ད་ཡིད་བརྟན་རྩ་བ་ཉིད་ནས་དེ་ནས་མེད་དེ་གི་ཅིག་འོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སེམས་ལ་ཡ་བི་གི་སྐྱོ་ཤས་རུ་སྐྱེས་ནས་འཁོར་བ་ཟེར་མཁན་དེ་ལ་དངོས་གནས་དྲང་གནས་ཀྱི་ད་ཡིད་བརྟན་རྩ་བ་ཉིད་ནས་མི་འདུག་བསམ་པའི་ཐོག་ནས་འོ་ད་དེ་ནས་ངེས་འབྱུང་སྐྱེ་དགོས་ཡ་གི་འོ་ད་དེ་བསྟན་གི་ཡོད་རེད། ཞེས་གསུངས། དེར་མ་ཟད་དཔུང་བཟང་གིས་ཞུས་པའི་མདོ་ལས། རེ་ཞིག་ཅིག་ན་དགྲ་ཡང་མཛའ་བོར་འགྱུར་རོ། དགྲ་ཡང་མཛའ་བོར་འགྱུར། མཛའ་བོ་དེ་ཉིད་ཀྱང་ནི་དགྲ་ཡང་འགྱུར། དེ་བཞིན་ཁ་ཅིག་ཀྱང་ནི་བག་མར་འགྱུར། བག་མ་དེ་ཉིད་ཀྱང་ནི་དགྲ་ཡང་འགྱུར་ཞེས་གསུངས་པ་བཞིན། རང་རེ་དགྲ་གཉེན་སོགས་རྟག་པར་དེ་ཉིད་དུ་ངེས་པ་བྱེད་མོད་ཀྱང་ངེས་པ་གཏན་ནས་མེད་ཟེར་བ་དང་། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཚེ་འདི་ཡི་ཚེ་སྟོད་ཚེ་སྨད་ལའང་དེ་ནི་གཉེན་དགྲ་ཏུ་འགྱུར་བ་དང་དགྲ་གཉེན་དུ་འགྲོ་བ་ཤིན་ཏུ་མང་རེད་པ་དང་། དེ་ང་རང་ཚོ་གི་མཐོང་ཆོས་ལ་ཡོད་བསྡད་པ་ཅིག་རེད་པ། ང་རང་ཚོས་དུས་རྟག་ཏུ་སོ་སོའི་གི་བའི་དགྲ་ངོས་འཛིན་ཟེར་ཡོང་དེ་ག་དུས་ཡིན་ན་ཁོ་དགྲ་ཡིན་བསྡད་པའི་བཟོ་འདྲ། སོ་སོའི་གཉེན་དེ་ག་དུས་ཡིན་ན་ཡིན་བསྡད་པ་ཅིག་འཛིན་གི་ཡོད་རེད་དེ། དེ་རྩ་ནས་རེད་ཡོད་མ་རེད་རེད་པ་དང་། ཚེ་སྟོད་ཚེ་སྨད་ལ་ཡིན་ན་ང་རང་ཚོ་འགྱུར་འགྲོ་ཡ། དེ་ནི་ཉི་མ་གཅིག་གི་བའི་སྔ་དྲོ་དང་ཕྱི་དྲོ་ཡིན་པ་ཡིན་ན་ཡང་ད་དགྲ་གཉེན་དེ་བའི་གི་བ་མགོ་ལྡོག་ནས་བའི་འགྱུར་འགྲོ་ཡ་དེ་ཡོང་གི་འདུག་བ། རེད་པ་དང་། སྔ་དྲོ་ཡན་ཆད་ལ་ཡང་སོ་སོའི་བའི་བློ་ཐུབ་ཀྱི་བའི་ད་གྲོགས་པོ་དང་གཉེན་བའི་ཞེ་དྲག་གི་བའི་ད་བྲལ་མི་ཕོད་པའི་དེ་འདྲ་གི་གཉེན་ཡིན་པ་ཡིན་ན་ཡང་ཡང་ཕྱི་དྲོ་དོན་དག་ཆུང་ཆུང་གཅིག་གི་ཐོག་ནས་ཁོ་དགྲ་འགྱུར་འགྲོ་ཡ་འདྲ་པོ། འོ་ད་དགྲ་བའི་དྭངས་མ་ལ་འགྱུར་འགྲོ་ཡ་འདྲ་པོ་འོ་དེ་འདྲ་ཡོང་གི་འདུག་བ། སྔ་དྲོ་དེ་ནི་བའི་སོ་སོའི་དགྲ་དེ་གི་དགྲ་བའི་དྭངས་མ་གཅིག་ལ་བརྩིས་ཏེ་ཡ་དེ་ཡང་རྐྱེན་གཅིག་གིས་འཕྲད་ཡོང་དུས་ག་ལ་ཕྱི་དྲོ་ཡང་གྲོགས་པོ་ཆགས་འགྲོ་ཡ་དེ་འདྲ་དགའ་པོ་ཉེ་པོ་ཆགས་འགྲོ་ཡ་འདྲ་པོ་དེ་འདྲ་གི་ད་འོ་ད་འཁོར་བའི་ཆོས་ལ་ཡིད་བརྟན་མེད་པ་འོ་དེ་འདྲ་རེད། དགྲ་གཉེན་དུ་འགྱུར་འགྲོ་བ་ཤིན་ཏུ་མང་ཟེར། དེ་ནས་དེར་མ་ཟད། ཚིག་གཅིག་གིས་དེ་རིང་སྔ་དྲོའི་གཉེན་ཡང་ཕྱི་དྲོ་དགྲར་འགྱུར་འགྲོ་བ་ལ་དཀའ་ལས་མེད། དབུལ་ཕྱུག་ཀྱང་དེ་ནས་གོ་ལྡོག་སྟེ། ད་དབུལ་པོ་དང་ཕྱུག་པོ་ཟེར་ཡ་དེ་དབུལ་པོ་ཟེར་ཡ་དེ་ག་དུས་ཡིན་ན་དབུལ་དེ་ཡིན་འདྲ་པོ། ཕྱུག་པོ་ཟེར་ཡ་དེ་ག་དུས་ཡིན་ན་ཕྱུག་དེ་ཡིན་ཟེར་དེ་འདྲ་ཅིག་བསམ་གྱི་ཡོད་རེད། དེ་ཡང་མ་རེད། དེ་ཡང་དེ་ནས་གོ་ལྡོག་སྟེ་ཚེ་སྟོད་ལ་དེ་ནས་འབྱོར་པ་ཆེ་ཡང་ཚེ་སྨད་ལ་གོད་འགྲོ་ཡ་རེད་པ། ད་སྔ་དྲོ་དེ་ནས་བདེ་ཡང་དགོང་མོ་སྡུག་བསྔལ་འགྱུར་བ། འོ་ད་དེ་འདྲ་ཡོད། ད་དེའི་གང་ག་ག་རེ་བསྟན་གྱི་ཡོད་རེད་ཟེར་ན་འཁོར་བའི་ཆོས་ལ་ཡིད་བརྟན་མེད་པ་དེ་བསྟན་གྱི་ཡོད་རེད། འཁོར་བ་ཟེར་མཁན་དེ་ནང་ལ་སྐྱེ་བ་བླངས་པ་ཡིན་ན་འོ་ད་དེ་འདྲ་ཡོད། ད་ཡིད་བརྟན་ས་རྩ་བ་ཉིད་ནས་མེད་བསྡད་པ། འོ་ལ་བློ་གཏད་བཅོལ་ས་རུ་རྩ་བ་ནས་བོད་ཀྱི་གཞི་མེད་བསྡད་པ་ཅིག་མཐོང་ཆོས་སུ་ཡོད་པ་བཞིན་སྐད་ཅིག་གཅིག་ལ་ཡང་དེ་ནས་འགྱུར་འགྲོ་བས་འཁོར་བའི་ཆོས་ལ་ཡིད་བརྟན་ཅུང་ཟད་ཀྱང་མེད་པ་འདི་ནི་ངེས་པ་མེད་པའི་ཉེས་པ་ཡིན། ད་གིན་གོང་དུ་ཞུས་པ་ནང་ལྟར་དེ་ངེས་པ་མེད་པའི་ཉེས་པ་ཟེར་མཁན་དེ། ངེས་པ་རྩ་བ་ནས་མེད་པ་འདི་རེད་ཟེར་ཡག་པའི་གཏན་དུ་བོད་ཀྱི་རེད་ཟེར་ཡག་གི་ཐག་གཅོད་ཡག་གི་བའི་གཞི་རྩ་བ་ཉིད་ནས་མེད་དེ་གི་ཅིག་ཚང་མ་འདི་ནི་འགྱུར་འགྲོ་བའི་ཤ་སྟག་ཡིན་པ་རེད། རེད་པ་དང་། གཉིས་པ་ངོམས་པ་མེད་པའི་ཉེས་པ་ཟེར། ད་འདི་འཁོར་བ་སྤྱི་ཡི་སྡུག་བསྔལ་དེ་ཤེས་ཀྱི་ཡོད་རེད་པ། འཁོར་བ་སྤྱི་ཡི་སྡུག་བསྔལ་དེ་འདི་ནི་ངོ་སྤྲོད་ཀྱི་ཡོད་ཙང་། ད་ངོམས་པ་མེད་པའི་ཉེས་པ་ཟེར། དེ་ནས་དེ་ནི་ག་རེ་ཟེར། ཕྱེ་མ་ལེབ་གཟུགས་ལ་ཆགས་པ་དང་། ཕྱེ་མ་ལེབ་གཟུགས་ལ་ཆགས་པ་དང་། རི་དྭགས་སྒྲ་དང་། རི་དྭགས་སྒྲ་ལ་ཆགས་པ་རེད། བུང་བ་དྲི་ལ་ཆགས་པ་ཡོད། གླང་ཆེན་རེག་བྱ་ལ་ཆགས་པའི་བུང་བ་ལྟར། དེ་ནི་ཕོངས་པ་ལྟར། ཨ་ནི་འཁོར་བའི་བདེ་སྐྱིད་ཀྱི་དེ་ནི་བདེ་སྐྱིད་ནི་དེ་ནི་ལན་ཚྭའི་ཆུ་འཐུང་བ་བཞིན་དུ། འོ་ད་ཇི་ཙམ་བྱུང་ནའང་ངོམས་པ་མེད་པ། དཔེར་ན། སྒོར་མོ་གཅིག་ལས་མེད་པ་ཞིག་ལ་ཟེར། ད་དང་པོ་སྐྱོ་པོ་འདྲ་པོ་བྱས་ནས་ལག་པའི་ནང་ལ་ཡ་ལག་པ་ནང་ལ་སྒོར་མོ་གཅིག་ཙམ་ཅིག་ལས་མེད་བསྡད་པ་ཅིག་ཁ་ཐུག་རེ་ཡིན་པ་ཡིན་ན། ཨ་ནི་ད་སྒོར་མོ་10་ཙམ་ཅིག་རག་སོང་ན། དེ་ནས་མའི་འདོད་པ་ཁེངས་ས་རེད་བསམ་ས་འདྲ་པོ་ཅིག་ཡོད་རེད། ག་རེ་ཡིན་ན་བྱེད་ཆོག་ཆོག་འདྲ་པོ་ཅིག་ག་རེ་ཟེར། ཁོ་ལག་པ་ལ་སྒོར་མོ་10་མ་གཏོགས་གཅིག་མ་གཏོགས་མེད་རེད་བ། གཅིག་མ་གཏོགས་མེད་ཙང་ད་10་ཐམ་པ་ཡོད་པ་ཡིན་ན་ག་རེ་ཡིན་ན་བྱེད་ཐུབ་ས་རེད་བསམ་ས་འདྲ་པོ་ཅིག་ཡོང་གི་རེད་བ། 10་ཙམ་ཡོད་ན་བསམ་པ་རེད། 10་བྱུང་བའི་སྐབས་དེ་ན་ལ་ཡ་10་བྱུང་ཡོང་དུས་ང་ལ་ཡང་100་བྱུང་ན་བསམ་པ་བྱེད། དེ་བྱུང་ན་1000་བྱུང་ན་བསམ་ནས། ཇི་ཙམ་བྱུང་ནའང་དེ་ནི་མི་ངོམས་པ་ནི་ངོམས་པ་མེད་པའི་ཉེས་པ་ཡིན། འོ་ད་དེ་ཡིན་ནི་ནི་རེད་བ། ད་ངོམས་པ་མེད་པའི་ཉེས་པ་ཟེར་མཁན་དེ་གི། དེ་བཞིན་གསེར་དངུལ་སོགས་སྲང་གང་ཡོད་ན། བཅུ། གང་ཡོད་ན། དེ་ནི་སྲང་གང་ཡོད་ན། ག་རེ་ཟེར་རེད། འདི་ནི། འོ་གང་ཡོད་ན། སྲང་གང་ཡོད་ན་10་བསམ། 10་ཡོད་ན་100་བསམ། 100་ཡོད་ན་1000་བསམ་པ་སོགས་ཀྱིས་དེ་ནི་མཚོན་ཏེ། འཁོར་བའི་གནས་ལུགས་ལོངས་སྤྱོད་བདེ་འབྱོར་སོགས་གང་ལ་ཡང་ཇི་ཙམ་ལོངས་སྤྱོད་ཀྱང་དེ་ནི་ངོམས་པ་མེད་པར་སླར་ཡང་སྲེད་པ་འཕེལ་བར་འགྱུར་བས། ད་ངོམས་པ་མེད་པ་ཟེར་ཡ་དེ་གིས་ཨ་ནི་ང་རང་ཚོའི་སྲེད་པ་འཕེལ་འགྲོ་ཡ་ཟེར་དེ། ཆགས་སྲེད་དེ་དེ་གི་ད་ཆགས་པ་དེ་ཤུགས་ཆེ་རུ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 ་འགྲོ་གི་ཡོད་རེད། ད་ཇི་ཙམ་གྱིས་དེ་ནི་ངོམས་པ་མེད་པ་དེ་ཙམ་གྱིས་ཆགས་པ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་བ་ཡིན་ཙང་། ཡང་དེ་ནི་སླར་ཡང་སྲེད་པ་འཕེལ་བར་འགྱུར་བའི་ཚུལ་རྣམས་བསམ་ནས་དེ་ནི་ཡིད་ལ་སྐྱོ་བ་སྐྱེ་དགོས་རེད། ཡིད་ལ་སྐྱོ་བ་བྱ་དགོས་ཏེ། མདོ་རྒྱ་ཆེར་རོལ་པ་ལས། རྒྱལ་པོ་ལྷ་ཡི་འདོད་པ་གང་ཡིན་དང་། མི་ཡི་འདོད་པ་བཟང་པོ་གང་ཡིན་པ། འདོད་པ་དེ་དག་མི་གཅིག་གིས་ཐོབ་ཀྱང་། དེས་ཀྱང་མི་ཆོག་དེས་ཀྱང་ཡང་འཚོལ་ལོ་ཟེར་རེད། ལྷ་ཡི་འདོད་པ། རྒྱལ་པོ་ལྷ་ཡི་འདོད་པ་གང་ཡིན་པ་དེ་བྱེད། མི་ཡི་འདོད་པ་བཟང་པོ་གང་ཡིན་པ་བྱེད། འདོད་པ་དེ་དག་ཐམས་ཅད་ལོ་དེ་ཡོད་ཚད་གང་ག་མི་གཅིག་གིས་ཁོ་རང་ལ་ཐོབ་པ་ཡིན་ན་ཡང་དོན་དག་དེ་ཡིས་མི་ཚོགས་པ་བྱས་ནས། དེ་གི་རེད་པ་ད། རྒྱལ་པོ་ང་ལས་ཉོན་གྱི་གཏམ་རྒྱུད་བཟོ་འདྲ་བོ་བྱས་ནས་ད་ངོམས་པ་རྩ་ནས་མེད་བསྡད་པ་ཅིག་གི་འོ་ད་དེ་ཡོང་དགོས་ཞེས་གསུངས་པ་ལྟར། ལྷ་མིའི་བདེ་སྐྱིད་ལྟ་བུ་ལ་མཚོན་ན། ལྷ་དང་མི་ཡི་བདེ་སྐྱིད་ལྟ་བུ་ལ་མཚོན་ན་རྒྱལ་པོ་ང་ལས་ཉོན་སམ། ཨ་ནི་སྤྱི་བོར་སྐྱེས་ཟེར་བ་དེ་ཡིན་པ་རེད། ཁོ་མཚན་གཞན་ལ་ཡང་ནི་སྤྱི་བོར་སྐྱེས་ཞེས་པ་དེ་སྔོན་སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་ཤིག་ཏུ་ཨ་ནི་སྲན་མ་རྡོག་པོ་བཞི་སངས་རྒྱས་ཀྱི་ལྷུང་བཟེད་དུ་ཕུལ་བའི་མཐུ་ལས། ད་དེ་འདྲ་གི་སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་དེ་ལ་ཡ། ཨ་ནི་རྒྱལ་པོ་ང་ལས་ཉོན་ཟེར་ཡ་དེ་ཁོ་རང་གིས་ཨ་ནི་ཆུང་ཆུང་སྐབས་ལ་ཨ་ནི་སངས་རྒྱས་ཀྱིས་བྱས་པ་ཡིན་ཙང་དེ་ལས་དེ་ནི་གཞན་ཕུལ་ཡ་ག་མ་བྱུང་བ་བྱས་སྲན་མ་རྡོག་པོ་བཞི་འོ་ད་སངས་རྒྱས་ཀྱི་ལྷུང་བཟེད་ནང་ལ་ཡ་བླུག་རྒྱུ་བྱུང་བའི་བསོད་ནམས། དེའི་གི་དེ་ནི་གླིང་བཞི་ལ་དབང་བའི་དེ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ། འོ་ད་དང་དེ་ནི་རིམ་གྱིས་བྱས་ནས་ད་ཁོ་རང་པའི་དབང་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ནས་སུམ་ཅུ་རྩ་གསུམ་གྱི་དེ་ནི་བདག་པོ། བརྒྱ་བྱིན་གྱི་སྟན་ཕྱེད་ལ་དེ་ནི་དབང་བསྒྱུར་བའི་ཟེར། ལྷའི་རྒྱལ་པོ་བརྒྱ་བྱིན་གྱི་དེ་ནི་གདན་ཕྱེད་ཀ་དཔེར་ན་ད་ཐོབ་ཡག་གི་དེ་འདྲ་གི་དབང་ཐང་བྱུང་ནས་དེ་འདྲ་གི་དེ་ནི་རྒྱལ་པོ་གྱུར་པ་རེད་ཟེར། མཐར་དེ་ནི་ཚིམ་པ་མེད་པའི་འདོད་པ་ལྷག་པར་འཕེལ་བའི་ཀླུས། ཟེར་ད། ད་ངོམས་པ་མེད་པའི་ཉེས་པ་རེད་པ་དེ་གི་ཐོག་ནས་དོན་དག་ཡང་མ་ཚིམ་པ་བྱས་ནས་པས་ད་སུམ་ཅུ་རྩ་གསུམ་ལྷ་ཡི་བདག་པོ་བརྒྱ་བྱིན་གྱི་གདན་ཕྱེད་ཀ་དེ་ལ་དབང་འགྲོ་དུས་ཡང་ད་ལྟ་ད་དེ་ལས་ལྷག་པ་ཅིག་དགོས་ཡོད། དབང་ཆ་ཚང་ཞིག་དགོས་ཡོད་བསམ་པ་རེད་པ་དེ་འདྲ་གི་དེ་ནི་ཀླུས། ད། ང་རང་གཅིག་པུ་ཙམ་རྩ་གསུམ་པའི་བདག་པོ་ལྷ་དབང་བརྒྱ་བྱིན་གྱི་ཁྲི་འདི་ལ་དབང་བསྒྱུར་རྒྱུ་བྱུང་ན་སྙམ་པའི་འོ་ད་དེ་འདྲ་གི་བསམ་ངན་སྐྱེས་པའི་སྟོབས་ཀྱིས་ཨ་ནི་བསོད་ནམས་ཟད་ནས་ད་ངོམས་པ་མེད་ནས་པའི་འདོད་པ་ལ་རྩ་ནས་མ་ཁེངས་པ་བྱས་ནས་དོན་དག་ཆ་ཚང་བ་ཅིག་དགོས་བསམ་པ་རེད་པ་བྱས་ནས་འོ་དེ་འདྲ་གི་བསམ་པ་ངན་པ་སྐྱེས་པ་དེ་གིས་དེ་ནི་བསོད་ནམས་ཀྱི་མཐུ་དེ་ཟད་འགྲོ་གི། བསོད་ནམས་ཀྱི་ཚོགས་དེ་ཟད་ནས་དེ་མ་ཐག་འཛམ་གླིང་འདིར་མར་ལྷུང་བའི་སྐབས་ཟེར། ད་ཨ་ནི་མར་ཟག་ཡོང་གི་རེད། ད་སུམ་ཅུ་རྩ་གསུམ་ནས་མར་ཟག་ཡོང་དུས་ཨ་ནི་ཁ་ཆེམས་བཞག་པ་ཡིན་པར་ཁོ་རང་གིས་ཁ་ཆེམས་བཞག་པ་ཞིག་ཡིན་པས། འོ་ད་འདོད་པས་མི་ངོམས་པ་འདི་ལས་དེ་ནི་སྐྱོན་ཆེ་བ་མེད། དེ་བཞིན་དུ་ཡུལ་གཅིག་ལ་དབང་ན་ཡུལ་གཉིས་ལ་དབང་དུ་བྱས་ཡོད་ན་སྙམ་པ་དང་། དེ་བཞིན་དུ་ཇི་ཙམ་ལ་དབང་བྱས་ཡོད་ཀྱང་ནི་མི་ངོམས་ཤིང་། ཇི་ཙམ་གྱི་དེ་ནི་མི་ཡི་དཔལ་འབྱོར་ཞིག་བྱུང་ན། དཔལ་འབྱོར་ཞིག་བྱུང་ཡང་ད་དུང་བྱུང་ན་བསམ་ནས་དེ་ཡི་དོན་དུ་ངལ་རྩོལ་ཆེན་པོས་འབད་དགོས་པ་འོང་བས། དེ་ནི་ངོམས་པ་མེད་པའི་ཉེས་པ་ཡིན། དེ་ནི་ངོམས་པ་མེད་པའི་ཉེས་པ་ཡིན། ད་དེ་གི་དེ་ནི་སྡུག་བསྔལ་མང་པོ་ཅིག་གི་དེ་ནི་སྣ་འདྲེན་མེད་པས། རྫོགས་མཐའ་མེད་བསྡད་པ། འོ་དེ་འདྲའི་གི་ངོམས་པ་མེད་པའི་ཉེས་པ་ད་ག་རང་གི་བསམ་བློ་ད་ག་རང་གི་བའི་ད་དུག་གསུམ་དེ་བས་ཡར་འཕེལ་འགྲོ་ཡ་ཅིག་མེད་དོ་མར་ཁ་ཆག་ཡ་གི་གོ་སྐབས་ཁྱོན་ནས་སྤྲད་ཀྱི་མི་འདུག་དེ། དེ་འདྲ་ཡིན་ཙང་ཆོག་ཤེས་མེད་ན་ནོར་ལོངས་སྤྱོད་ཇི་འདྲ་ཞིག་འཛོམས་ཀྱང་སྤྲང་པོ་དང་ཁྱད་པར་མེད། རེད་བ། སྤྲང་པོ་དང་ཁྱད་ཡོད་མ་རེད་ཆོག་ཤེས་མེད་ན། སྔོན་རྒྱ་གར་ན་དབུལ་པོ་དེད་དཔོན་ནོར་བུ་རིན་ཐང་བྲལ་བ་ཞིག་རྙེད་པ། སུ་དབུལ་བ་དེ་ལ་སྤྲོད་དགོས་ཞེས་ཟེར་ནས་རྒྱལ་པོ་གསལ་རྒྱལ་ལ་ཕུལ་ནས་ཟེར། རེད་བ། དེ་གསལ་པོ་འདུག་བ། དེ་ནས་རྒྱལ་པོས། འདི་རེད་བ་དང་། རྒྱལ་པོ་གསལ་རྒྱལ་ལ་ཕུལ་ནས། རྒྱལ་པོ་ཆོག་ཤེས་མེད་པས་དེ་ནས་དབུལ་ཤོས་ཡིན་ཤོས་རེད་བ་དང་ག་ཚོད་རེད། སྤྲོད་དགོས་ཞེས་ཟེར་ནས་རྒྱལ་པོ་གསལ་རྒྱལ་ལ་ཕུལ་ནས་ཟེར། རྒྱལ་པོ་དེ་ནི་ཁྱོད་ཆོག་ཤེས་མེད་པས་དབུལ་ཤོས་ཡིན་ཞུས་ཚུལ་རེད། འདི་ནས་ད་འདོད་པ་ཁེངས་རྒྱུ་མེད་མཁན་གྱི་ད་ན་ཡོད་ད་ག་ཚོད་རེད་སྐྱོ་ཤོས་འདྲ་པོ་ད་དབུལ་པོ་ནང་ནས་དབུལ་ཤོས་དེ་རེད་ཟེར་བྱས་ནས། ཇི་ལྟར་དེ་འདྲ་ཡིན་ཙང་། རྒྱལ་པོ་ལས་དེ་ནས་པའི་ནོར་ལོངས་སྤྱོད་ཀྱི་ཕོངས་དེ་ཡ་རྩ་བ་ཉིད་ནས་ཡོད་མ་རེད་བ། ད་རྒྱལ་པོའི་བང་མཛོད་ཟེར་དུས་རྫོགས་མཐའ་མེད་པའི་བཟོ་འདྲ་ཡོད་རེད་དེ། སེམས་ཀྱི་ཁ་མ་སྤངས་བྱས་སེམས་ལས་དེ་ནས་ངོམས་པ་མེད་པའི་དེའི་གི་དབང་གིས་དེ་ནས་དབུལ་པོ་སྐྱོ་ཤོས་དེ་ཆགས་ཡོད་རེད། ནོར་རྫས་དེ་ཙམ་མེད་ཀྱང་ཆོག་ཤེས་ཡོད་ན་དེ་ཕྱུག་པོ་ཡིན་བྱས་པ་རེད། ཆོག་ཤེས་ཡོད་པ་ཡིན་ན་ཕྱུག་པོ་ལ་བརྩི་དགོས་རེད། རེད་བ་ད། རེད་བ་ད། ཕྱུག་པོ་དང་དེ་ནས་དབུལ་པོ་ཟེར་མཁན་དེ་ག་འདྲ་ཅིག་ལ་བརྩི་དགོས་རེད་ཟེར་ན་ཁོ་མང་ཉུང་གི་སྐད་ཆ་མ་རེད། སོ་སོ་འདོད་པ་ཚིམ་ན་དགོས་པ་དེ་ཉུང་བ་ཡོང་གི་ཡོད་རེད་བ། དགོས་པ་དེ་ཉུང་གི་ཡོད་རེད། ངོམས་རྒྱུ་མེད་ན་དགོས་པ་དེ་མང་རུ་འགྲོ་དུས་ག་ནས་དགོས་ཡ་ཡ་ཅ་ལག་དེ་མང་རུ་འགྲོ་གི་ཡོད་རེད། དེ་ནས་ཡོད་དགོས་ཡ་དེ་མང་རུ་འགྲོ་དུས་ག་ལ་ད་མང་པོ་ཅིག་དགོས་དེ་རེད་བ། ད་རྫོགས་མཐའ་ཁྱོན་ནས་མེད་དེ་འགས་ཅིག་ཨ་ནི་དགོས་བསྡད་ཡ་ཅིག་གི་དེ་ནི་ག་དུས་ཡིན་ནའི་བའི་སྡུག་བསྔལ་ཡིན་ན་ན་སློང་བསྡད་ཡ་ཅིག་ཆོག་ཤེས་ཡོད་པ་ཡིན་ན་འགྲིག་ཙམ་ཞིག་བྱུང་ན་དེ་ཆོག་བསམ་པ་ཅིག་ཡོང་དུས་ག་ལ་ཨ་ནི་དགོས་ཡ་མང་པོ་མེད་ཙང་དོན་དག་མང་པོ་སྒྲུབ་དགོས་ཀྱི་ཡོད་མ་རེད། སེམས་ཁྲལ་མང་པོ་དགོས་ཀྱི་ཡོད་མ་རེད། འོ་ད་དེ་ཡི་ཉོན་མོངས་མང་པོ་ཅིག་བཀག་ཐུབ་ཡ། འོ་ད་དེ་འདྲ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཆོག་ཤེས་ཡོད་པ་ཡིན་ན་དེ་ཕྱུག་པོ་ཡིན། བཤེས་སྤྲིང་ལས། ཀུན་ཏུ་ཆོག་ཤེས་མཛོད་ཅིག་ཆོག་མཁྱེན་ན། ནོར་མི་བདོག་ཀྱང་ཡང་དག་འབྱོར་པ་ལགས་གསུངས་འདུག་བ། བྱས་ཙང་དེ་འདྲ་ཡིན་ཙང་ཆོག་ཤེས་ཡོད་པ་ཡིན་ན་ཨ་ནི་ཕྱུག་པོ་རེད་ད། ཞེས་དང་། འགྲོ་མགོན་གཙང་པ་རྒྱ་རས་པས། ཆོག་ཤེས་ཅན་གྱི་སྒོ་ཁ་ན། ཕྱུག་པོ་སྒོ་གཉེར་བྱེད་མཁན་ཡོད་ཟེར་དེ་དེ་དོན་དག་དེ་རེད། འདོད་པ་ཅན་གྱིས་མ་ཚོར་བ་ཡོད་པ་ཡིན་ཞེས་གསུངས་པ་ལྟར་ཆོག་ཤེས་མ་བྱུང་ན་ངོམས་པའི་མཐའ་མེད། དེས་ན་ཆོག་ཤེས་མེད་པ་དང་ངོམས་པ་མེད་པ་འདི་སྐྱོན་ཆེ་ཤོས་ཤིག་ཡིན་ཏེ། ཕར་ཕྱིན་བསྡུས་པ་ལས། ཨ་ནི། འདོད་པ་དེ་དག་ཐོབ་པ་དང་ཉིན་རེ་བཞིན་དུ་བསྟེན་པ་དང་མང་དུ་བསགས་པར་མི་ངོམས་ན། དེ་བས་ལས་ཆེན་གང་ཞིག་ཡོད། འོ་ད་མང་དུ་བསགས་པའི་དེ་དུ་མི་ངོམས་པ་ཡིན་ན་ད་དེ་ལས་པའི་ད་ནད་ཆེ་བ་ཅིག་ག་རེ་ཡོད། ད་སྐྱོན་ཆེ་བ་ཅིག་དང་ནད་ཚབས་ཆེ་བ་ཅིག་ག་རེ་ཡོད་རེད། ཞེས་གསུངས་སོ། འོ་ད་དེ་འདྲ་ཡིན་ཙང་ད་དེ་གི་དེ་ནི་ངོམས་པ་མེད་པའི་ཉེས་པ་ཟེར་ཏེ་ངོམས་པ་མེད་པའི་ཉེས་པ། ངེས་པ་མེད་པའི་ཉེས་པ་དང་ངོམས་པ་མེད་པའི་ཉེས་པ་ཟེར། ད་དེ་བྱས། ད་གསུམ་པ་དེ་ནི་ཡང་ཡང་ཉིང་མཚམས་སྦྱོར་ཟེར་བ། ད་ལུས་ཡང་ནས་ཡང་དུ་དོར་དགོས་པའི་ཉེས་དམིགས་ཟེར་བྱས་པ། ད་གསུམ་པ་ལུས་ཡང་ནས་ཡང་དུ་དོར་དགོས་པའི་ཉེས་དམིགས་དེ་ལ་སྔར་སེམས་ཅན་རེ་རེའི་ལུས་བླངས་ནས་དོར་བའི་རུས་པ། ད་སོ་སོའི་སྐྱེ་བ་རིན་པོ་ཆེ་ལ་བསམ་བློ་བཏང་དགོས་རེད་པ། ད་སོ་སོའི་སྐྱེ་བ་བླངས་ནས་དེ་སྔ་ཡན་ཆད་ནས་ད་ལྟ་བར་དུ་སྐྱེ་བ་བླངས་ནས་སེམས་ཅན་འདི་དང་འདི་སྐྱེ་བ་མ་བླངས་ཟེར་བ་མེད་པའི་སྐྱེ་བ་བླངས་ནས། གལ་ཏེ་ཨ་ནི་སོ་སོའི་ལུས་བླངས་བཞག་པའི་གི་རུས་པ་དེ་ཚོ་བ་ཕྱོགས་གཅིག་ཏུ་སྤུངས་པ་ཡིན་ན། དེ་ནི་རི་ཡི་རྒྱལ་པོ་ལས་ཀྱང་དེ་ནི་བ་མཐོ་བ་ཡོད་རེད། འོ་ན་མཐོ་བའི་ཚུལ་བསམ་ནས། འོ་ན་འཁོར་བ་ལས་དེ་ནི་སྐྱོ་བ་སྐྱེ་དགོས་རེད། ད་དེ་བསམ་བློ་བཏང་ནས་འཁོར་བ་ལས་སྐྱོ་བ་ག་འདྲ་ཞིག་སྐྱེ་དགོས་རེད་ཟེར་ན། སྔར་དེ་ནི་ཐོག་མ་མེད་པ་ནས་ད་ལྟའི་བར་དུ་རང་ཉིད་པའི་སེམས་ཅན་འདི་དང་འདི་ཡི་ཞེས་པ་གི་ད་ལུས་བླངས་ནས་ལུས་བླངས་པའི་གཅིག་པོ་གི་རུས་པ་ཚོ་སྤུངས་ནས་བཞག་ན་དེ་ནས་ལྷུན་པོ་ལས་ཀྱང་མཐོ་བ་ཅིག་ཡོད་པ་ཚོ་བསམ་ནས་འཁོར་བ་ལས་སྐྱོ་ཤས་ག་འདྲ་སྐྱེ་དགོས་རེད་ཟེར་ན། དེ་འདྲའི་གཅིག་གི་བས་ནས་ད་ལྟ་བར་དུ་ལུས་བླངས་ནས་བླངས་ནས་ཡོང་བ་རེད་དེ། ཨ་ནི་འཁོར་བ་འདི་ལས་ཐར་ཐུབ་པ་ཅིག་བྱུང་མི་འདུག་བ། དལ་འབྱོར་ལ་སྙིང་པོ་ལེན་པ་ཅིག་རྩ་བ་ཉིད་ནས་བྱུང་མི་འདུག་བ། ཚང་མ་གི་ནས་འཕྲོ་བརླག་བཏང་འདུག་བ། ཆུད་ཟོས་སུ་སོང་འདུག་བ་བསམ་པ་ཅིག་གི་ཐོག་ནས་ཨ་ནི་སེམས་འདི་བས་སྐྱོ་པོ་སྐྱོ་ལྷང་ལྷང་བྱས་ནས་ད་དངོས་གནས་དྲང་གནས་ཀྱི་ད་འདི་ལས་ཐར་བ་ཅིག་མ་བྱུང་ན་ད་རེད་མི་འདུག་བསམ་པ་ཅིག་འོ་ད་བསམ་ཡོང་གི་ཡོད་རེད། འོ་ད་བསམ་ནས་འཁོར་བ་ལ་སྐྱོ་ཤས་སྐྱེ། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ལས། རེ་རེའི་བདག་ཉིད་རུས་པའི་ཕུང་པོར་ནི། ལྷུན་པོ་མཉམ་པ་ཉིད་ཅིག་འདས་གྱུར་ཏེ། ད་འདས་ཚར་བ་ད། ཞེས་གསུངས་པ་ལྟར་རོ། ལུས་ཇི་ལྟར་བླངས་ཀྱང་ཡིད་བརྟན་མེད་དེ། དེ་ཉིད་ལས། ལྷ་ཡི་འདོད་བདེ་ཤིན་ཏུ་ཆེན་པོ་དང་། ཚངས་ཉིད་ཆགས་བྲལ་བདེ་བ་ཐོབ་ནས་སླར། མནར་མེད་མེ་ཡི་བུད་ཤིང་གྱུར་པ་ཡི། སྡུག་བསྔལ་རྒྱུན་མི་འཆད་པ་བསྟེན་འཚལ་ལོ། རེད་བ། ད་ང་རང་ཚོ་སྐྱེ་བ་སྔ་མ་དེ་ནས་པའི་ལྷ་ཡུལ་ལ་སྐྱེ་བ་བླངས་ནས་ནི་ལྷ་ཡི་བདེ་བ། བཻ་ཌཱུརྱ་ས་ལ་བཏིང་བྱས་ནས་འོ་ད་དེ་འདྲ་བྱེད་ཡག་གི་གོ་སྐབས་ཡང་བྱུང་ཡོད་རེད། ད་ལྷ་ཡུལ་འདོད་པ་ཤིན་ཏུ་ཆེན་པོ་དེ་འདྲ་ལ་ཡ་འོ་ད་ཚངས་པ་དང་བརྒྱ་བྱིན་ཚོ་འདི་ལ་སྐྱེ་བ་ཡར་བླངས་ནས་དེ་འདྲ་གི་ད་བདེ་བ་འོ་ད་དེ་འདྲ་ཐོབ་ནས། དེ་ནས་ཕར་སླར་མི་གི་ད་མནར་མེད་ཀྱི་མེ་ནང་ལ་བའི་ད་དམྱལ་བའི་ཚ་གྲང་གི་སྡུག་བསྔལ་མྱངས་ནས་ཨ་ནི་སྐོར་ར་བརྒྱབ་ནས་འགྲོ་ཐུབ་པའི་གོ་སྐབས་ཡང་བྱུང་ཡོད་པ་རེད། ཟེར་སྙིང་པོ་ལོན་པ་ཅིག་བྱུང་མི་འདུག་བ། ད་ལྟ་བར་དུ་རེད་བ། ད་དེ་འདྲ་ཡིན་ཙང་མནར་མེད་མེ་ཡི་བུད་ཤིང་གྱུར་པ་ཡི། སྡུག་བསྔལ་རྒྱུན་མི་འཆད་པར་བསྟན་ཚར་ལོ། ད་ང་རང་ཚོ་སྐྱེ་བ་སྔ་མ་བརྒྱ་བྱིན་དང་ཚངས་པ་འདི་ཚོ་བྱས་ག་རེ་ཕན་འདུག་ཕན་ཅི་ཡོད་མ་རེད། ད་ལྷ་ཡི་ལུས་བླངས་ནས་ག་རེ་ཕན་འདུག་ལྷ་ཡི་རྒྱལ་པོ་བྱས་ནས་ཕན་ཅི་བྱུང་མི་འདུག་ཨ། དེ་ལ་དེ་འདྲ་ཡིན་པ་ཡིན་ཙང་དགོས་རྒྱུ་དེ་ག་རེ་དགོས་རེད་ཟེར་ན། ཚེ་འདི་ད་འོ་ར་ད་ལྟ་དེ་ནི་ཕྱི་མ་གར་འགྲོ་ད་ལྟའི་དེ་ནས་སེམས་ལ་ལྟོས་ཟེར་ན་ད་གི་ད་ད་ལྟའི་ཚེ་འདི་ལ་ཡོད་ནི་ཡོད་པ་རེད་ད། སྔ་མ་གཅིག་བྱུང་བ་རེད་གཅིག་རེད་ཟེར་སོང་ན་ད་དེ་དེ་ག་ཟེར་སེམས་གསོ་བཏང་ཡག་ཅིག་རེད་མ་གཏོགས་སྔ་མ་འདས་ཚར། འདས་ཚར་ནས་ཕྱིར་ལོག་རྒྱག་ཡག་ཅིག་ཡོད་མ་རེད་ད། འདི་ག་རེ་ཕན་གྱི་རེད། སྔ་མ་ཁྱོད་རང་བརྒྱ་བྱིན་རེད་ཟེར་ད་ག་རེ་ཕན་ཡག་མི་འདུག་བ། བརྒྱ་བྱིན་ཡིན་ད་ན་ང་འདི་འདྲ་ཅིག་ལ་མ་ད་ཁ་ཐུག་འདི་ལ་མ་ཆུ་མི་འདུག་ད་སྔ་མ་བརྒྱ་བྱིན་ཡིན་ག་ཅི་བ་ད་བྱས་ཡག་ཅི་ཡོད་མ་ད། སྔ་མ་ལྷ་ཡིན་ན་བྱས་ཡག་ཅི་ཡོད་མ་ད། ད་ལྟ་ང་རང་ཚོ་ཕན་ཆད་ཐོགས་ཡོད་མ། ད་ཕྱི་མ་ག་འདྲ་ཞིག་བྱེད་མི་བྱེད་དེ་ད་ལྟའི་སོ་སོའི་གི་ད་སེམས་ལ་ཡོད་རེད། སོ་སོའི་ལག་པ་ལ་ཡོད་ཙང་འོ་ད་ཤུགས་ཅིག་རྒྱབ་བྱས་ནས་ད་རིག་པ་བསྒྲིམས་ནས་ད་ཕྱི་མ་ཕན་ཆད་ཀྱི་དོན་དག་སྒྲུབ་ཐུབ་ཡ་དལ་འབྱོར་ལ་སྙིང་པོ་ལེན་ཐུབ་པ་ཅིག་ད་རེས་མ་བྱས་ན་ག་དུས་བྱེད་བསམ་པ་ཚོ་འོ་ད་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ཞེས་དང་། ཉི་མ་ཟླ་བ་ཉིད་དུ་རང་ལུས་ཀྱིས་ཟེར། ད་ཉི་མའི་ལྷ་དང་ཟླ་བའི་ལྷ་ལ་སྐྱེ་བ་བླངས་ནས་རང་ལུས་ཀྱི་འོད་ཀྱིས་འཇིག་རྟེན་མཐའ་དག་པ་གསལ་བར་བྱེད་ཐུབ་ཡ་གི་དེ་འདྲའི་སྐྱེ་བ་བླངས་ཡོད་རེད། ག་རེ་ཕན་འདུག་ད་ལྟ་ང་རང་ཚོ་ལ་དེ་ནི་པའི་རྨོངས་པ་མ་རིག་པ་པའི་མ་བཏུམས་བྱས་ནས་པའི་རེད་དེ་མ་གཏོགས་འོ་ད་དེ་འདྲའི་གི་འཇིག་རྟེན་གསལ་ཐུབ་ཡ་གི་སྣང་བ་དེ་འདྲའི་གི་ད་འོད་དང་དེ་འདྲ་བྱུང་མྱོང་བ་རེད་དེ་ཕན་ཅི་ཐོགས་མི་འདུག་བ། ལྷ་ཡང་དེ་ནི་ག་རེ་རེད་ཟེར་ན་ད་མུན་ནག་དེ་ནས་སྨག་ཏུ་ཕྱིན་གྱུར་ནས་ཟེར། སྨག་མུན་ནག་མཐུག་པོ་ནང་ནས་ཕྱིན་ནས་རང་གི་ལག་པ་རྐྱང་པོ་ཙམ་ཡང་མི་མཐོང་བའི་དེ་འདྲའི་གི་དམྱལ་བའི་ཚ་གྲང་གི་སྡུག་བསྔལ་དེ་འདྲ་མྱོང་དགོས་ཡ། འོ་ད་དེ། ཞེས་སྔོན་ཆད་ཚངས་པ་དང་བརྒྱ་བྱིན་སོགས་སྟོབས་འབྱོར་མངའ་ཐང་ལོངས་སྤྱོད་སོགས་འཇིག་རྟེན་ན་ཟླ་མེད་པ་དེ་དག་ལ་ཟེར། ད་འཕགས་པ་གཞན་གྱིས་མཐོང་བ་ལྟར་ཞོག་རེད་བ། ད་མི་འཕགས་པ་གཞན་གྱིས་དེ་ཚོ་བ་མཐོང་བ་ལྟར་ཕར་ཞོག་རྒྱལ་པོ་ཆེན་པོ་བཞི་ལ་སོགས་པས་ཀྱང་ཟེར། ད་རྒྱལ་ཆེན་བཞི་ལ་སོགས་པས་ཀྱང་དེ་ནི་མཐོང་བ་དང་། ཞབས་རྡུལ་ལ་དེ་ནི་རེག་པ་ཙམ་ཡང་མི་ནུས་པ་དེ་ལྟ་བུ་རེད་བ། ད་ལྷ་ཡི་རྒྱལ་པོ་བརྒྱ་བྱིན་དང་ཚངས་པ་ལ་སོགས་པ་དེ་ཚོ་ལ་བས་ང་རང་ཚོ་འཕགས་པ་གིས་དེ་ནི་དེ་ཚོ་མཐོང་བ་ཙམ་ཕར་ཞོག་དྲི་མ་ཙམ་ཡང་དེ་ནི་སྣོམ་ཡག་གི་གོ་སྐབས་མེད་དེ་མཁན། ད་ག་ནང་བཞིན་གྱི་རྒྱལ་པོ་ཆེན་པོ་བཞི་ལ་སོགས་པ་ཡང་དེ་ཚོ་མཐོང་ཡག་དང་ཞབས་རྡུལ་རེག་པ་ཞབས་ལ་འོ་ད་དེ་འདྲ་གི་དེ་ནི་གོ་སྐབས་མེད་དེ་མཁན་གྱི་དེ་ལྟ་བུ་ཞིག་སྐྱེ་བ་བླངས་རེད་དེ་ག་གེ་ཞིག་བྱུང་ཡོད་མ་རེད། དེ་འདྲ་ཡིན་ཙང་སྔ་མ་གཅིག་རེད་ཞིག་གཉིས་རེད་ཟེར་གྱི་ནི་དེ་ལ་བློས་བཅོལ་བསྡད་ན་སོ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 ་མགོ་སྐོར་བཏང་ཡག་ཅིག་མ་གཏོགས་ག་ཡ་ག་ཡི་ཅིག་ཡོང་ཡོད་མ་རེད། བླངས་ཀྱང་དོན་གང་ཡང་མ་བྱུང་བར། སྔར་བསགས་ཀྱི་ལས་བཟང་པོའི་འཕེན་པ་ཟད་ནས་སླར་ཡང་དེ་ནི་མནར་མེད་ལ་སོགས་པ་འཁོར་ཞིང་འཇིག་རྟེན་གྱིས་བྲན་ནས་ཡང་བྲན་སོགས་སུ་གྱུར་བ་དང་། སྐབས་སྐབས་སུ་རང་འོད་ཀྱིས་དེ་ནི་འཇིག་རྟེན་ཐམས་ཅད་གསལ་བར་བྱེད་པའི་ཉི་མ་དང་ཟླ་བའི་ལྷར་སྐྱེས་ཀྱང་དེ་ནས་ཤི་འཕོས་ཏེ་ཨ་ནི་གླིང་བར་གྱི་དེ་ནི་མུན་ནག་ཏུ་སྐྱེས་ཏེ་རང་གི་ལག་པ་རྐྱང་པོ་ཙམ་ཡང་དེ་ནི་མི་མཐོང་བར་གནས་པར་གསུངས་པ་དང་ཟེར་བ་དང་དེ་གི་དེ། སྔར་ལྷ་མིའི་ལོངས་སྤྱོད་ཀྱང་དེ་ནི་འདི་ཡོད་མ་མྱོང་ཟེར་རྒྱུ་མེད་པ་ལྟ་བུ་གང་ཡང་ལོངས་སྤྱོད་མྱོང་ཡང་རེད་བ། ད་སྐྱེ་བ་སྔ་མ་དེ་ནི་ང་རང་ཚོ་ཐོག་མ་མེད་པ་ནས་སྐྱེ་བ་བླངས་ནས་ཡོད་པ་ཡིན་ཙང་སྐབས་སྐབས་ལ་ཡ་དཔེར་ན་ལྷ་དང་མི་ཡི་དེ་ནི་ལོངས་སྤྱོད་ཀྱང་འདི་ཡོད་འདི་མེད་ཟེར་ཡག་གི་དེ་འདྲ་ཡི་ད་འདི་འདྲའི་འདི་ལོངས་སྤྱོད་མ་མྱོང་ཟེར་ཡག་མེད་བསྡད་པའི་གི་ད་ཚང་མ་ལོ་དེ་ནི་ལྷ་དང་མི་ཡི་བདེ་བ་ཚང་མ་ལོངས་སྤྱད་ནས་ཡོད་རེད། དེ་འདྲ་ཡིན་ཙང་ཡིན་ཟེར་ཡིན། དེ་གའི་ཚང་མ་ལོ་ལ་དེ་ནི་ད་ནི་ང་རང་ཚོའི་ལག་པ་ལ་བཅད་མི་ཐུབ་བ་ད། འོ་ད་སྔར་རེ་དེ་ནི་ལྷ་ཡི་དབང་པོ་བརྒྱ་བྱིན་དང་དེ་ནི་རྒྱལ་པོ་ཆེན་པོ་འོ་ད་དེ་ནི་བྱས་ནས་བཻ་ཌཱུརྱ་དང་དེ་ནི་བའི་འོ་ད་དེ་ནི་ག་ཟུག་རེད། འདི་རིན་པོ་ཆེ་ལ་སོགས་པ་དེ་ཚོ་གི་ཁང་པ་ནང་གཞལ་ཡས་ཁང་ནང་བསྡད། བཻ་ཌཱུརྱ་ས་ལ་བཏིང་སྟེ་དེ་ད་ལྟ་ང་རང་ཚོའི་ལག་པ་ལ་ཅི་མཐོང་བའི་སྐོར་མི་ཐུབ་བ་ད། ག་གེ་ཅིག་པའི་སྟོང་པ་སྟོང་རྐྱང་རེད་ཚར་འདུག་བ། བྱས་ཙང་འོ་དེ་ནི་ག་གེ་ཅིག་ཕན་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། འདི་ཡིད་བརྟན་མེད་དེ། སྔོན་ལྷ་ཡུལ་དུ་སྐྱེས་ནས་དེ་ནི་གདན་དུ་རྡོ་རྗེ་ཕ་ལམ་དང་བཻ་ཌཱུརྱ་སོགས་བཏིང་རེད་བ། ཨ་ནི་ཁང་པ་ཡང་རིན་པོ་ཆེ་འབའ་ཞིག་ལས་གྲུབ་པ་ལ་ལན་མང་པོར་ལོངས་སྤྱད་ཀྱང་ཟེར་ད། དེ་འདྲའི་ལན་མང་པོ་ཅིག་ལོངས་སྤྱད་ནས་ང་ཚོ་སྐྱིད་པོ་ཅིག་རྫིག་པོ་ཅིག་བསྡད་མྱོང་ཡོད་རེད། འོ་ད་འོ་དེ་ཕན་ཡག་གི་ད་ལྟ་དེ་ནི་སྐོམ་གདན་དང་འགྱིག་གདན་རེད་བ། ད་སྐོམ་གདན་ཟེར་ནི་ང་ཚོ་པགས་པ་པགས་པ་གི་དེ་འདྲ་བཏིང་ཡག་རེད་ན་དེ་ཡག་ཅིག་བརྩི་གི་རེད་བ། ད་པགས་པ་བཏིང་ཡག་དེ་ནི་འགྱིག་གདན་རེད། མང་ཆེ་འགྱིག་གདན་དེ་ཚོ་བཏིང་དེ་ཡང་བཏིང་རྒྱུ་བྱུང་ན་ཡག་རེད་བ། ད་འགྱིག་གདན་གསར་པ་རེད་བ། དེ་འདྲ་བཏིང་རྒྱུ་ཡོད་ན། འོ་ད་དེ་ནི་འཇིག་རྟེན་ལ་སོགས་ལས་མི་སྡུག་པ་འདི་བཞིན་ཡིན་ལ་ཟེར་བ་དང་། སྔ་མ་དེ་ནི་མཎྜལ་ཡ་ས་ལ་བཏིང་དེ་འདྲའི་གི་དེ་ནི་དབང་ཐང་དང་སྟོབས་འབྱོར་ཡོད་བསྡད་པ་ཅིག་ལས་ད་ལྟ་དེ་ང་རང་ཚོའི་འཇིག་རྟེན་སྒང་ལ་བསྡད་ཡ་འོ་དེ་མ་གཏོགས་ལྷག་མི་འདུག་བ་ཟེར། ད་ཡིད་བརྟན་མེད་པ། སྔོན་ཆད་ལྷ་ཡི་དབང་པོ་བརྒྱ་བྱིན་དུ་སྐྱེས་ཀྱང་སླར་དབུལ་པོར་གྱུར་ན་ཨ་ནི་བརྒྱ་བྱིན་དུ་སྐྱེས་པ་དེ་མ་ཕན་པ་ཡིན་ཟེར་བ་ད་དེ་ཕན་ཡོད་མ་རེད་ད། ད་ང་སྔོན་མ་བརྒྱ་བྱིན་དུ་སྐྱེས་མྱོང་ཟེར་ཅིག་ག་ཚོད་ས་བསྒྲགས་གནམ་བསྒྲགས་བྱས་ན་ཡང་ག་གེ་ཕན་ཡང་མེད། མི་ཚོ་གད་མོ་དེ་ཤོར་བ་མ་རེད། ལྷ་ཡི་དབང་པོ་བརྒྱ་བྱིན། འོ་དེ་བརྒྱ་བྱིན་སྐྱེས་པ་བཟོ་འདྲ་ཅིག་འདུག་བསམ་ཅིག་དེ་བཞིན་དུ་རང་རེ་ཡང་འཁོར་བ་འདི་རང་ལ་འདི་ནི་ཉིང་མཚམས་སྦྱོར་དགོས་པའི་སྐྱེ་བའི་མཐའ་མི་མངོན་པ་དང་། སྔར་འཁོར་བའི་ཕུན་ཚོགས་ཇི་ཙམ་ཐོབ་ཀྱང་མཐར་ངེས་པར་དོར་དགོས་པའི་ཕུན་ཚོགས་ཐོབ་པ་ལ་འདི་ནི་ཡིད་བརྟན་མེད་པ། དེ་ཡང་ནི་བསམ་བློ་བཏང་དགོས་ཡང་། སྔར་དེ་ནི་འཁོར་བའི་ཕུན་ཚོགས་ཇི་ཙམ་གྱིས་ང་རང་ཚོ་ཐོབ་པ་ཡིན་ནའི་མཐར་ངེས་པར་འདོར་དགོས་ཡ་ཅིག་རེད་མ་གཏོགས་ཁེ་ས་ཡོད་མ་རེད། དེ་འདྲ་ཡིན་ཙང་། འོ་ད་ཕུན་ཚོགས་ཐོབ་པ་ལ་ཡིད་བརྟན་མི་འདུག་བསམ་པ་ཅིག་དགོས་ཀྱི་ཡོད་རེད། ཕུན་ཚོགས་ག་ཚོད་ཐོབ་པ་ལ་ཡང་ཡིད་བརྟན་ཁྱོན་ནས་མི་འདུག་ད་ང་རང་ཚོ་ལ་རྒྱུ་ནོར་ར་མ་གཏོགས་ཟེར་འདི་ཐོབ་གཉིས་ཐོབ་ཟེར་གཅིག་ཡོད་གཉིས་ཡོད་ཟེར་དེ་ཡང་དེ་གི་དེ་བསམ་བློ་ཡག་པོ་རེ་བཏང་ད་ན་མི་ཡི་རེད། མི་ཡི་ལ་མི་གི་རྒྱུ། འོ་ད་སོ་སོ་ལ་ཐོབ་ཐང་ཆེ་ཡོད་མ་ད། ཨ་ནི་མ་གཅིག་ནས་དེ་ད་ཁ་བྲལ་ནས་འགྲོ་ཡ་ཚང་མ་མི་གི་བེད་སྤྱོད་བཏང་འགྲོ་ཡ་རེད་མ་གཏོགས། ཨ་ནི་རང་ལ་བས་གི་ཡ་དང་ང་ལ་ཐོབ་སོང་ཟེར་ཡ་གི་གིན་པ་དེ་ཚང་མ་གི་དེ་ནས་གཡུག་ནས་འགྲོ་གི་རེད་པ་དང་། དེ་ཚང་མ་གི་རང་ཉིད་བློས་ནས་འགྲོ་གི་ཡོད་རེད་པ་དང་། འཆི་བའི་ཚེ་ན་ཡང་རང་ཉིད་གཅིག་པུར་འཇིག་རྟེན་ཕ་རོལ་ཏུ་འགྲོ་དགོས་པའི་གྲོགས་ལ་ཡིད་བརྟན་མེད་ཚུལ་སོགས་ལ་བསམ་སྟེ་འཁོར་བ་ལ་ཡིད་འབྱུང་ཤུགས་དྲག་སྐྱེ་དགོས་རེད། འདི་གི་དེ་གི་ད་མཐའ་འཁོར་ར་སྐོར་བྱས་ནས་ཨ་ནི་ཐར་པ་དོན་གཉེར་གྱི་བློ་སྐྱེ་ཡག་གི་ཐབས་ཤེས། དེས་ན་བདག་གིས་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བའི་དལ་འབྱོར་གྱི་མི་ཡི་ལུས་རྟེན་ཐོབ་པ་འདི་ད་དོན་གོ་ཆོད་ཐོབ་པ་ཅིག་འདི་སོ་སོ་ཐོབ་པ་ཡིན་ཙང་ད་འདི་གོ་ཆོད་པ་ཅིག་དང་འདི་ཕན་ཐོགས་ཡོད་པ་ཅིག་བཟོ་ཐུབ་ཡ། དེ་ཐུབ་པའི་དུས་འདི་ལ་ཡང་ད་འཁོར་བའི་སྡུག་བསྔལ་མཐའ་དག་སྤངས་པའི་ཐར་པ་ཡང་དག་པ་ལ་འདི་ནས་བླ་མ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་ཅི་ནས་ཀྱང་བྱའོ་སྙམ་པའི་འོ་ད་དེ་འདྲ་འབད་དགོས་སོ། ད་བཞི་པ་ཡང་ནས་ཡང་དུ་ཉིང་མཚམས་སྦྱར་བའི་ཉེས་པ། ཡང་ཡང་ཉིང་མཚམས་སུ་སྦྱར་བའི་ཉེས་པ་ཟེར་མཁན་དེ་རེད། དེ་ནས་ཡང་ཡང་ཉིང་མཚམས་སྦྱོར་བའི་ཉེས་པ་ནི་ཐོག་མ་མེད་པ་ནས་ཡང་ཡང་ཉིང་མཚམས་སྦྱར་ཞིང་། ཡང་ཡང་ཉིང་མཚམས་སྦྱར་ཟེར་ཏེ་ཨ་ནི་མར་ཤི་ཡང་སྐྱེ་བ་བླངས། མར་ཤི་སྐྱེ་བ་བླངས། འོ་དེ་དེ་ཟེར་གོ་ད། མི་ལ་མར་ཤི་ཨ་ནི་སྐྱེ་བ་བླངས་པའི་སྐྱེ་བ་དེ་ལ་དེ་ནི་ལེན་སྟངས་མི་འདྲ་བ་འདུག་ཨ། སྔ་སྐྱེས་དང་གོང་སྐྱེས་དང་དེ་ནི་རྫུས་སྐྱེས་དང་དྲོད་སྐྱེས་ལ་སོགས་པ་ཡོད་རེད། འཛམ་བུ་གླིང་གི་མི་མངལ་གྱི་ཁམས་དྲུག་ལྡན་ཨ་ནི་མི་མར་ཤི་ཡང་ཉིང་ཕ་མའི་ཁུ་ཁྲག་ལ་ཉིང་མཚམས་སྦྱར། ཡང་ནི་ཡང་སྲིད་སྐྱེ་བ་བླངས། ཡང་སྲིད་པ་སྐྱེ་བ་བླངས། འོ་དེ་ཟེར་གྱི་རེད། ཉིང་མཚམས་སྦྱར། ད་དུང་ཡང་དེ་ནི་ལམ་ལ་མ་འབད་ན། ལམ་ལ་མ་འབད་ན་ཕྱིན་ཆད་ཉིང་མཚམས་སྦྱོར་བ་དང་འོ་ད་སྡུག་བསྔལ་མྱོང་བའི་དེ་ནི་མཐའ་རུ་ཐུག་པ་མེད་དེ་ཟེར། ད་བཤེས་སྤྲིང་ལས། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་ཙམ། རི་ལུར་བགྲངས་ཀྱང་ས་ཡིས་ལང་མི་འགྱུར། འདི་ནི་དེ་འདྲ་ཡིན་ཙང་། སྐྱེ་བ་བླངས་ནས་སོ་སོ་ཡི་དེ་ནི་སེམས་ཅན་དེ་དང་འདི་དེ་ནི་སྐབས་ལ་དེ་ནི་མ་བྱས་མ་མྱོང་བ་མེད་པ་དེ་རེད་བ། ད་མ་དེ་སྐྱེ་བ་རེ་རེ་ནང་དུ་མ་རེ་རེ་དགོས་ཀྱི་ཡོད་རེད་བ། དེ་འདྲ་གི་སྐྱེ་བ་བླངས་ནས་འོ་ད་རྒྱ་ཤུག་གི་ཚིག་གུ་ད་དེ་འདྲ་གི་ཚུལ་ག་ཚོད་རེད། འཇིག་རྟེན་སོགས་རེད་བ། ཚུལ་ཁྲིམས་རིགས་བྱས་ནས་པས་འོ་ད་གྲངས་ཀ་རེད་བ་ཅིག་འདི་བརྩི་དགོས་ཀྱི་ཡོད་ན་རི་ལུར་བགྲངས་ཀྱང་རེད་བ། ད་ས་ཡིས་འདི་ནས་ལང་མི་འགྱུར། ས་སྟེང་ག་ལ་མ་ཤོང་བ་འདྲ་པོ་དེ་འདྲའི་ཚོད་འདྲ་པོ་ཅིག་ལ་སྐྱེ་བ་བླངས་ཡོད་རེད། དེ་འདྲའི་རི་བོར་བྲིས་ནས་པས་བསགས་ཀྱི་ཡིན་ན། ཞེས་དང་། རེ་རེས་རྒྱ་མཚོ་བཞི་ལས་ལྷག་པ་ཡི། འོ་མ་བཏུངས་ཏེ་ད་དུང་སོ་སོ་ཡི། འདི་ནས་སྐྱེ་བོའི་རྗེས་སུ་འབྲང་བའི་འཁོར་བ་པས། དེ་བས་ཆེས་མང་ཉེས་ཅིག་འདི་ནས་གཏོང་འཚལ་ལོ། འོ་དེ་རེད། མ་ཡི་ནུ་ཞོ་འཐུང་གཅིག་པོ་གི་བའི་ཐབས་ལས་རྒྱ་མཚོ་ལས་ནི་མང་། འོ་ད་དེ་འདྲ་གི་གཏོང་འཚལ་བ་ཞེས་དང་། གཞན་ཡང་སློབ་དཔོན་དཔའ་བོའི་མྱ་ངན་སེལ་བ་ལས་ཀྱང་། ཡང་དང་ཡང་དུ་དམྱལ་བ་ན། ཟངས་ཞུན་བསྐོལ་བ་གང་འཐུངས་པ། རྒྱ་མཚོ་ནང་གི་ཆུ་ལ་ཡང་། དེ་ཡི་ཚད་ཙམ་ཡོད་མ་ཡིན། ཁྱི་དང་ཕག་ཏུ་གྱུར་པ་ན། མི་གཙང་བ་ནི་གང་ཟོས་པ། ང་ནི་རི་ཡི་རྒྱལ་པོ་ལྷུན་པོ་ཡི། ཚད་ལས་ཤིན་ཏུ་ལྷག་པར་འགྱུར། འདི་འདྲ་ཡིན་པ་ཡིན་ཙང་ཁྱི་དང་ཕག་ལ་སོགས་པ་དེ་འདྲ་གི་སྐྱེ་བ་བླངས་ཕྱིན་ནས་ང་རང་ཚོ་མི་གཙང་བ་རྐྱང་རྐྱང་ཟོས་ནས་བས་ནས་འཚོ་བ་སྐྱེལ་དགོས་ཡག་གི་དེ་འདྲ་གི་ད་ང་ནི་གྲངས་ཀ་རེ་བ་བསགས་མཁན་ཡིན་ན་ཨ་ནི་རི་ཡི་རྒྱལ་པོ་རི་རབ་ལས་ཡང་མང་དེ་འདྲ་བ་ཨ་ནི་མི་གཙང་བ་ཟོས་ཚར་བ་རེད། ཚད་ལས་ཤིན་ཏུ་ལྷག་པར་འགྱུར། མཛའ་བཤེས་རབ་ཏུ་དྲ་བ་ཡིས། ཁོ་ཡི་གནས་སུ་དེ་ནས་གང་ངུས་པ། མིག་གི་མཆི་མའི་ཐིགས་པ་ཡི། སྣོད་དུ་རྒྱ་མཚོ་རུང་བ་ཡིན། ཉེར་བ་དང་། ཟེར་དུས་གང་ལ་ཨ་ནི་མཛའ་བཤེས། ད་སྐྱེ་བ་རེ་རེ་ལ་དུས་ཡང་ནི་མཛའ་བཤེས་ཡོད་རེད་བ། ད་གཉེན་ཉེ་འབྲེལ་ལ་སོགས་པ་དེ་ཚོ་དང་ཁ་བྲལ་ནས་ཨ་ནི་དེའི་སྡུག་བསྔལ་གྱི་བ་ངོས་ནས་ཨ་ནི་བྱེད་བསྡད་པའི་གི་མིག་གི་མཆི་མ་དེ་ཡང་བས་འོ་ད་བ་སྣོད་དུ་གཅིག་གི་བསགས་ཀྱི་ཡིན་ན་ཨ་ནི་རྒྱ་མཚོ་གི་བ་ ནང་ལ་ཡ་དེ་ནི་དེ་ལས་མང་མ་ཤོང་བ་རེད་བ། དེ་འདྲ་གི་ད་ཚོད་ཙམ་ཞིག་འོ་ད་ང་རང་ཚོ་དེ་ནས་གཉེན་སྡུག་པ་དང་བྲལ་བའི་འོ་ད་དེ་འདྲའི་སྡུག་བསྔལ་གྱི་ངོས་ནས་འོ་ད་དེ་འདྲ་བྱས་ཚར་བ་རེད། ཕན་ཚུན་དག་ཏུ་རྩོད་པའི་ཕྱིར། མགོ་བོ་བཅད་པ་གང་ཡིན་པ། ཨ་ནི་སྐབས་འགའ་ལ་ཡང་ཕན་ཚུན་དགྲ་གྱུར་བྱས་ནས་ཕར་རྩོད་པ་བྱས་ནས་ཨ་ནི་མགོ་བཅད་རེས་བྱས་ནས་གཅིག་གིས་གཅིག་ཕར་མགོ་བཅད་ནས་མགོ་བཅད་བཞག་པ་གཅིག་པོ་ཕར་སྤུངས་ནས་བཞག་གི་ཡིན་ན། འོ་ད་སྤུངས་ན་དེ་ཡང་དེ་ནི་བས་རི་ཡི་རྒྱལ་པོ་རི་རབ་ཀྱང་མཐོ་བ་འགྲོ་བ་དེ་འདྲ་གི་ད། འོ་ད་མཚམས་ཀྱི་འཇིག་རྟེན་ལས་ཀྱང་དེ་ནི་མཐོ་འགྲོ་བ་འོ་ད་དེ་འདྲ་གི་ཡོད་རེད། སེམས་བྱུང་འདི་ནི་རྒྱུ་བྱས་རབ་བྲིས་པའི། ས་ལུས་བཟོད་པ་གང་ཡིན་པ། འོ་མའི་རྒྱ་མཚོ་ཆེ་ན་མཐོ། དེ་ཡི་རྐང་ན་ཤིན་ཏུ་འགེངས། ཞེས་གསུངས་པ་ལྟར། སྔོན་ཆད་དམྱལ་བར་སྐྱེས་ནས་ཟངས་ཞུན་དེ་ནས་ཟངས་ཞུན་ཁོལ་མ་རེད་བ། ཟངས་ནང་བཞུས་བཞག་པའི་གི་དེ་ནི་འོ་ད་དེ་འདྲ་གི་ཚ་བོ་ཅིག་འཐུང་བ་གཏོང་བ་དེ་རྒྱ་མཚོ་ཆེན་པོའི་ཆུ་ལས་ཀྱང་མང་ཙམ་བཏུང་ཟིན་པ། ད་དུང་འཁོར་བའི་སྐྱེ་རྒྱུན་གཅོད་ཐུབ་པ་ཞིག་མ་བྱུང་ན་དེ་ལས་ཀྱང་ལྷག་ཙམ་གཏོང་དགོས་པར་འགྱུར་བ་རེད། གཅིག་བྱས། སྔོན་ཆད་ཕ་མ་སྤུན་མཆེད་སོགས་དང་བྲལ་ནས་ངུས་པའི་མཆི་མ་རྒྱ་མཚོ་ཆེན་པོ་ལས་ཀྱང་ལྷག་པ་ཅིག་རེད། ད་དུང་ཡང་འདི་ནི་འཁོར་བའི་འཆི་བདག་ཅིག་དེ་ནས་མ་བྱུང་ན། འཆི་བདག་ཆོད་པ་ཞིག་མ་བྱུང་བ་ཡིན་ན་དེ་ལས་མང་ཆེ་ཡང་ནི་གཉེན་སྡུག་པ་དང་བྲལ་ནས་ངུས་ནས་འོ་ད་ངུ་དགོས་པ་བྱུང་བ་རེད། དེ་བཞིན་དུ་སྔོན་ཆད་ཕན་ཚུན་འཐབ་རྩོད་བྱས་ཏེ་དགྲ་ནང་གི་དེ་ནི་མགོ་བོ་བཅད་པ་སྤུངས་ན་རི་རབ་ལས་ཀྱང་མཐོ་ལ། ཕྱིས་ཀྱང་དེ་ནི་འཁོར་བའི་སྐྱེ་རྒྱུན་འདི་གཅོད་མ་ཐུབ་ན་སྔ་མ་ལས་ཀྱང་ལྷག་པ་ཞིག་གཅོད་དགོས་པར་ངེས། དེ་བཞིན་དུ་སྔོན་ཆད་རང་རེ་འདམ་རྫབ་ཀྱི་འབུ་སྲིན་ལས་སྐྱེ་བ་བླངས་ཏེ་མི་གཙང་བ་ས་ལུད་ཟོས་པ། དེ་ནས་མཐའ་ཡི་རྒྱ་མཚོ་ཆེན་པོ་སྣོད་དུ་བསགས་ཀྱང་དེ་ནི་མི་ཤོང་བའི་ཚོད་ཙམ་དུ་ཟོས་ཟིན་པ་རེད། འབུ་འདི་འདྲ་རེད་པས། འདམ་པ་ནང་གི་དེ་ནི་འདམ་བུ་འདི་འདྲ་ལ་སྐྱེ་བ་བླངས་ནས་དེ་ནི་འདག་པ་རྐྱང་རྐྱང་ཟས་ནས་འོ་དེ་འདྲ་གི་འོ་ད་བྱས་ཚར་བ་རེད། ད་དུང་འཁོར་བ་ལས་དེ་ནི་མ་ཐར་ན་དེ་ཡི་མང་ཙམ་ཟ་དགོས་པར་འགྱུར་བ་སོགས་གསུངས་པས་འབད་པར་བྱའོ་ཟེར་དེ་གི་ད་འོ་ད་དེ་ཚོ་ཡང་བསམ་བློ་བཏང་ནས་ཨ་ནི་འཁོར་བ་ལས་ངེས་འབྱུང་སྐྱེས་ནས་དེ་ལ་ཡང་ཐར་ཐབས་བྱེད་དགོས་ཡ་འོ་དེ་འདྲ་ཡིན་པ། ལྔ་པ་ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ་ཟེར་དེ་ད། ད་དེ་ལ་དེ་ནས་བཤེས་སྤྲིང་ལས། བརྒྱ་བྱིན་འཇིག་རྟེན་མཆོད་འོས་གྱུར་ཅིང་གྱུར་ནས་ནི། ལས་ཀྱི་དབང་གིས་ཕྱིར་ཡང་ས་སྟེང་ལྷུང་། འཁོར་ལོས་སྒྱུར་བ་ཉིད་དུ་གྱུར་ནས་ཀྱང་ནི། འཁོར་བ་དག་ཏུ་ཡང་བྲན་ཉིད་དུ་འགྱུར། ཞེས་གསུངས་པ་ལྟར་རང་ཉིད་སྔར་མཐོ་བ་ལྷ་ཡི་དེ་ནས་མཆོག་འཁོར་ལོས་སྒྱུར་བའི་རྒྱལ་པོ་དང་ཟེར། ད་འཁོར་ལོས་སྒྱུར་རྒྱལ་དང་ཚངས་པ་བརྒྱ་བྱིན་སོགས་ཀྱི་ལུས་བླངས་ནས་དེ་ནས་ལྷ་མིའི་བདེ་འབྱོར་ལ་དེ་ནས་ལོངས་སྤྱོད་པའི་གི་ལུས་ཐོབ་ཀྱང་། ད་གིན་གོང་དུ་ཞུས་པ་དང་གཅིག་པ་རེད། དེ་འདྲ་ཡོད་ད་ལྷ་ཡི་རྒྱལ་པོ་བརྒྱ་བྱིན་ལ་སོགས་པ་དེ་འདྲ་ཡོད། ཨ་ནི་ལུས་ལ་སྐྱེ་བ་བླངས་ནས་དེ་འདྲ་ཡོད་ད། ལུས་ཐོབ་ཀྱང་ལྷ་ལས་དམྱལ་བ་དང་ཡི་དྭགས་སོགས་སུ་སྐྱེས་ནས་དེ་ནི་སྡུག་བསྔལ་བཟོད་གླགས་མེད་པ་མྱོང་བར་གསུངས་པ་དང་། དེ་བཞིན་འདུལ་བ་ལུང་ལས་ཀྱང་། བསགས་པ་ཀུན་གྱི་མཐའ་འཛད་ཅིང་། མཐོན་པོ་རྣམས་ཀྱི་མཐར་ལྷུང་འགྱུར། འཕྲད་པའི་མཐའ་ནི་བྲལ་བ་སྟེ། གསོན་པའི་མཐའ་ནི་འཆི་བ་ཡིན། ཞེས་གསུངས་པ་ལྟར་འཁོར་བའི་ཕུན་ཚོགས་ཇི་འདྲ་ཞིག་ཐོབ་ཀྱང་དེ་ནི་མཐར་རྒུད་པས་མ་བསྡུས་པ་གཅིག་ཀྱང་མེད་ཟེར། ད་གལ་ཆེ་བ་དེ་འདི་བསམ་བློ་བཏང་དགོས་པ་རེད། འཁོར་བའི་ཕུན་ཚོགས་ལ་ག་འདྲ་ཅིག་ལོངས་སྤྱོད་པ་ཡིན་ན། འཁོར་བའི་ཕུན་ཚོགས་དང་བདེ་འབྱོར་ག་འདྲ་ཅིག་ཡིན་པ་ཡིན་ན་མཐར་རྒུད་པས་མ་བསྡུས་པ་གཅིག་ཡོད་མ་རེད། འདུས་པ་དེ་ཐམས་ཅད་བྲལ་བ་དང་བརྩིགས་པ་ཐམས་ཅད་ཞིག་པ། འོ་ད་ཞིག་པའི་ངོ་བོ་ལ་འགྲོ་ཡ་ཅིག་འདུས་པ་ཐམས་ཅད་པ་བྲལ་བའི་ངོ་བོ་ལ་འགྲོ་ཡ་ཅིག་རེད་མ་གཏོགས། བསགས་པ་ཐ་མ་ལ་ཡང་རྫོགས་འགྲོ་ཡ་ཅིག་རེད་མ་གཏོགས། འོ་དེ་ནི་བས་ལྷག་ཡོང་རྒྱུ་ག་གེ་ཅིག་ཡོད་མ་རེད། རེད་པ་ད། དེ་ནས་རང་གི་རྩོལ་བ་དུ་མའི་དེ་ནས་བསྒྲུབས་པའི་གནས་ཁང་མཛོད་རེད་པ་ད། འབྱོར་པ་སོགས་ཀྱང་རང་ཉིད་ཀྱིས་དཀའ་ལས་རྒྱབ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 ་བྱས་ནས་བས་མི་ཚེ་འདི་ལ་ཡང་སོ་སོའི་བསྡད་ས་གི་དཀའ་ལས་རྒྱབ། ཨ་ནི་བས་དཀའ་ལས་རེད་པ་ད་རབ་དང་རིམ་པ་བརྒྱབ་ནས་ཨ་ནི་བཟོས་བཞག་པའི་གི་གནས་ཁང་འདི་ཡང་འོ་ན། ཡང་ན་ནི་མ་འོངས་པ་ལ་དགྲས་འཕྲོག་འགྲོ་བའམ། ཡང་ན་བདག་པོ་རང་ཉིད་ཤི་བ་ལྟ་བུ་འབྱུང་བ་སྟེ་མཐར་མི་འགྱུར་ཟེར་ཁོ། འདི་བས་ཐ་མ་འདི་ནི་བས་འདི་བས་ད་གཏན་དུ་བི་གི་ད་གནས་དེ་ཡང་ཅི་ཡོད་མ་རེད། ཡང་ན་མི་དགྲས་འཕྲོག་འགྲོ་བ། ཡང་ན་མི་འདི་ནང་ལ་སོ་སོ་བསྡད་ལོང་མ་བྱུང་ཤི་འགྲོ་ཡ་རོ། འོ་ད་སོ་སོ་འགྲོ་དུས་ག་ལ་གནས་ཁང་ཁྱེར་འགྲོ་ཡ་མེད་མཁན། རང་རེ་ད་ལྟ་མཉམ་དུ་འཛོམས་པའི་གི་ཕ་མ་སྤུན་མཆེད་གྲོགས་དགའ་མཛའ་སོགས་ཀྱང་ལོ་ཤས་ཤིག་སོང་མཚམས་ནི་ངེས་པར་བྲལ་ཏེ་འགྲོ་དགོས་རེད་པ། ད་སོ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 ་འགྲོ་ཡ་རེད་པ་ད། སོ་སོ་སོ་བྲལ་འགྲོ་རེད་མ་གཏོགས་གཏན་དུ་བསྡད་བསྡད་ཡ་ཡོད་མ་རེད་པ་ད། དེ་བཞིན་དུ་རྗེ་གུང་ཐང་པས་གསུངས། རྗེ་གུང་ཐང་པས། འོ་ད་རྗེ་གུང་ཐང་པས་ག་རེ་གསུངས་པ་རེད་ཟེར་ན། མིང་གོ་ས་སྐམ་པོའི་ཤིང་སྡོང་ལ་ཅེས་དཔེ་བརྒྱབ། མིང་གོ་ས་སྐམ་པོའི་ཤིང་སྡོང་ལ་ཇེ་མཐོ་ཇེ་མཐོར་འཛེགས་ཆེ་ན། ཕྲ་ས་ནས་དེ་ནས་ཆག་པ་ཨ་ཙ་མ་བསྐལ་པར་འདོད་ན་ཆོག་པ་ལགས། རེད་པ་ད། ད་ང་རང་ཚོ་ཅིག་མིང་དང་གོ་ས་དང་ཐོབ་དང་འོ་ད་དེ་འདྲ་མང་པོ་ཅིག་གི་དོན་དག་ལ་ཡ་ད་འོ་ད་དེ་དཀའ་ལས་མང་པོ་ཅིག་རྒྱབ། ད་ཞིག་སྣ་མིན་སྣ་ཚོགས་བྱེད། ཁ་ཤས་ལ་མིང་དགོས་ཀྱི་ཡོད་རེད། ཁ་ཤས་ལ་གོ་ས་དགོས་ཀྱི་ཡོད། ཁ་ཤས་ལ་གཏམ་སྙན་གྲགས་དགོས་ཀྱི་ཡོད་རེད། ཁ་ཤས་ལ་དབང་དགོས་ཀྱི་ཡོད་རེད། ཁ་ཤས་ལ་རྒྱུ་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་གི་ཆེད་དུ་བས་ནས་སོ་སོའི་མི་ཚེ་ཚང་མ་ལོ་ད་ནི་དེའི་ཆེད་དུ་ཕར་བཏང་ནས་ཡོང་གི་ཡོད་རེད། རེད་པ་ད། དེ་བས་ནི། མིང་གོ་ས་སྐམ་པོའི་ཤིང་སྡོང་ལ་བྱས་པ་རེད། ཤིང་སྡོང་ལ་དཔེ་བཞག་པ་རེད། མིང་གོ་ས་སྐམ་པོའི་ཤིང་སྡོང་ལ་ཇེ་མཐོ་ཇེ་མཐོར་འཛེགས་ཆེ་ན། ད་ཤིང་སྡོང་རེད་པ་ཡིན་ན་ཤིང་སྡོང་སྐམ་པོ་ག་ལ་ཡ། ད་རེད་པ་ད། ཡས་དུ་ཡ། འཛེགས་ནས་དགའ་རོགས་ཅིག་སླེབས་སོང་བསམ་པ་བྱས། དེ་ནས་ནི་ཚོད་མ་བདེ་བ་བྱས། དེ་ནས་ཡར་དེ་འདྲ་ཡར་འཛེགས། དེ་འདྲ་ཡར་འཛེགས་བྱས་ནས་འཛེགས་ཆེ་བ་ཡིན་ན་ཤིང་སྡོང་མཁྲེགས་ས་དེ་ནས་ཅིག་ཆག་སོང་ན་ནི་ཡིན་ནི་མ་བརྡབས་ནས་སོ་སོའི་བའི་གི་སྲོག་ཕུང་བའི་གི་ཉེན་ཁ་ཏན་ཏན་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མཁྲེགས་ས་ནས་ཆག་པ་ཨ་ཙ་མ། སྐེད་པ་རེ་བསྡུས་ཏེ་ཆོག་པ་ལ་ཟེར། ད་དེ་ཡོད་པ་ད་ག་རང་གི་ཡོད་པ་ཅིག་གི་འགྲིག་ཙམ་ཅིག་གི་བྱུང་ནས་ཆོག་པ་བྱས་ན་དགའ་མ་རེད་པས་གསུངས་པ་ད། དེ་འདྲ་ཞིབ་པོ་ཞིབ་པོ་ལ་རྔམ་ཆེ་བ་ཡིན་ན། འོ་ད་ནི་ཤིང་སྡོང་སྒང་ནས་མར་ཟགས་ནས་སྲོག་ཕུང་བ་ན་ད་ཡོང་གི་རེད། ཞེས་གསུངས་པ་ལྟར། ཚེ་སྔ་ཕྱི་མ་ཟད་ཚེ་འདི་ཡང་དེ་ནི་འཇིག་རྟེན་འདི་ཡི་ཐོག་གོ་ས་ཆེན་པོ་བྱུང་བ་ལའང་ཡིད་བརྟན་སྙིང་པོ་གང་ཡང་མེད་པར་སྔོན་གྱི་རྒྱལ་པོ་དང་ད་ལྟ་རྒྱལ་ཁབ་ཀྱི་མཐོ་བ་སྲིད་འཛིན་གྱི་དེ་ནི། རྒྱལ་ཁབ་ཀྱི་དེ་ནི་མཐོ་བ་དེ་ནི་སྲིད་ཀྱི་དཔོན་པོ་སོགས་ཀྱང་མཐར་བཙོན་ཁང་དུ་སྡོད་དགོས་པ་སོགས་མཐོང་ཆོས་སུ་ཡོད་པ་མ་ཟད་ཟེར་བ་དང་། དང་པོ་དེ་ནི་རྒྱལ་པོ་བྱས་དཔོན་པོ་བྱས་ནས་རྫིག་པོ་བྱས་ནས་ད་ནི་མི་ཐམས་ཅད་དེའི་འོག་ལ་འདུས་འགྲོ་ཡག་གི་དེ་ནི་བའི་དབང་ཐང་དེ་དེ་ནི་ཐོབ་གོ་ས་ཐོབ་པ་རེད། མཐར་དེ་ནི་ཨ་ནི་མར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 ་ཕྱིན་ནས་ནི་ལྷུང་འགྲོ་དུས་ཙམ་པ་ཨ་ནི་མི་གའི་བཙོན་ཁང་ནང་ལ་བསྡད་བྱས་ནས་དེ་ཁ་ལག་ཐེབས་ཆག་ཙིག་ཅིག་ཟེར་ཁང་པ་ནག་པོ་ཅིག་ནང་བསྡད་ནས་འོ་ད་གསང་སྤྱོད་དང་ག་པ་མཉམ་དུ་ཁ་ཚ་དེ་ཉལ་ས་དང་གསང་སྤྱོད་མཉམ་དུ་བྱས་ནས་ཉལ་དགོས་ཡག་གི་འོ་དེ་འདྲའི་དཔོན་པོ་དེ་ཚོ་དེ་འདྲ་ཆགས་འགྲོ་གི་འདུག་བ། དང་པོ་དེ་འདྲའི་བསྡད་ཀྱི་རེད་བསམ་པ་སུ་གཅིག་ལ་ཡོད་མ་རེད། ང་དཔོན་པོ་ཡིན་ཟེར་ཞེ་པོ་ཅིག་འོ་མི་ཚང་མ་དབང་དུ་སྡུད་ཐུབ་ཡག་ཅིག་ཡོང་གི་ཡོད་རེད་བ། དེ་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན། འོ་ད་དེ་གའི་ཚང་མ་ལོག་ལ་འཁོར་བའི་བདེ་འབྱོར་ལ་ཡིད་བརྟན་མེད་པ་དེ། ཡིད་བརྟན། དེ་འདྲ་ཡིན་པ་ཡིན་ཙང་མཐོང་ཆོས་སུ་ཡོད་པ་མ་ཟད་ད་ལྟ་ཡུལ་ཕྱོགས་མང་པོར་སྔོན་གྱི་རྒྱལ་ཁབ་རྙིང་རྒྱལ་ཁང་རེད། ད་ཡུལ་ཕྱོགས་མང་པོ་སྔོན་གྱི་རྒྱལ་ཁང་རྙིང་པ་དང་རྒྱ་གྲོང་ཆགས་ཤུལ་མང་པོ་མཐོང་རྒྱུ་ཡོད་པ་དེ་ཚོ་ཡང་དེ་ནི་སྐབས་དེ་དང་དེའི་ཚེ་མངའ་ཐང་ལོངས་སྤྱོད་ཟླ་དང་བྲལ་བ་ཡོད་ཀྱང་ད་ལྟ་གྱང་གྲོག་དང་ཤུལ་ཙམ་ལས་དེ་ནས་མ་ལྷག་པ་འདི་དག་གིས་མཚོན་ནས་འཁོར་བའི་ཕུན་ཚོགས་ལ་ཡིད་བརྟན་དང་སྙིང་པོ་གང་ཡང་མེད་པར་བསམ་ནས་སྐྱོ་བ་སྐྱེ་དགོས། འོ་དེ་རེད། ང་རང་ཚོ་ལོག་པ་ལྟད་མོ་ལྟ་འགྲོ་དུས་དེ་ག་ལ་ཨ་ནི་ཡུལ་དེ་བའི་རྒྱལ་ཁང་རྙིང་པ་དང་ད་ག་ནང་བཞིན་གྱི་དགོན་པ་རྙིང་པ་ལ་སོགས་པ་དང་ཨ་ད་ཁ་ཤས་རེ་བའི་རྒྱལ་པོའི་གི་རྒྱལ་ཁང་རྙིང་པ་དེ་ཚོ་མཐོང་ཡོང་དུས་དང་པོ་ག་འདྲ་ཅིག་ནས་ད་བས་ཡ་བཟོས་ཡོད་དེ་བསམ་བསམ་འདྲ་པོ་དེ་འདྲ་གི་བའི་ཧ་ལས་པ་དེ་འདྲ་འདུག་བ། སྐབས་དེ་དང་དེའི་སྐབས་ལ་ཨ་ནི་རྒྱལ་པོ་དང་བློན་པོ་དེ་གི་དེ་བའི་དབང་ཐང་དང་འགྲན་ཟླ་དང་བྲལ་བའི་དངོས་གནས་དྲང་གནས་ཀྱི་ལྷ་ཡི་དབང་པོ་བརྒྱ་བྱིན་དང་མཉམ་པ་འདྲ་པོ་དེ་འདྲ་གི་ཐོག་ནས་གཟི་བརྗིད་དང་ལྡན་པ་ཅིག་ཡོད་རེད་པ། ད་ཨ་ནི་སྐབས་ཅིག་ལ་ད་ལྟ་ང་རང་ཚོ་ལ་གྱང་རོ་དང་སྟོང་པ་ཅིག་མ་གཏོགས་མཐོང་ཡག་མ་རེད། སྐབས་དེ་འདི་འདྲ་བྱུང་རེད་ཟེར་ཡག་ཅིག་མ་གཏོགས་ཨ་ནི་དྲན་པ་ཡོད་ཙམ་ཅིག་མ་གཏོགས་ད་མེད་པ་ཆགས་སོང་ཡག་དེ་ག་རེ་རེད་ཟེར་ན། འོ་ད་བསགས་པ་དང་ཐ་མ་དེ་ནི་འཛད་པ་ཡིན། འགྲོགས་པའི་ཐ་མ་བྲལ་བ་ཡིན་ཟེར་དེ་ཡག་གི་ད་འཁོར་བའི་བདེ་འབྱོར་ལ་ཡིད་བརྟན་མེད་པའི་འོ་ད་རྟགས་དེ་སྟོན་གྱི་ཡོད་རེད། བྱས་ཙང་དེ་འདྲ་མཐོང་ཡོང་དུས་གང་ལ་ཨ་ནི་དེ་ཨ་ཙི་ད་དངོས་གནས་དྲང་གནས་ཀྱི་འཁོར་བའི་བདེ་འབྱོར་ཟེར་ཡག་དེ་ལ་ཡིད་བརྟན་རྩ་ནས་མི་འདུག་ཨང་བསམ་པ་ཅིག་གིས་འོ་ད་སྐུལ་མ་ཐེབས་ཐུབ་ཡག་ཅིག་དགོས་ཀྱི་ཡོད་རེད། རང་གི་སེམས་ལ་ཡང་སྐུལ་མ་ཐེབས་ཐུབ། དེ་དག་གིས་མཚོན་ནས་འཁོར་བའི་སྡུག་བསྔལ་ལ་ཡིད་བརྟན་དང་སྙིང་པོ་གང་ཡང་མེད་པར་བསམ་ནས་སྐྱོ་བ་སྐྱེ་དགོས། ད་དེ་ནས་ཨ་ནི་དྲུག་པ། ཨ་ནི་དྲུག་པ་གྲོགས་མེད་པའི་ཉེས་པ་ནི་རང་ཉིད་གཅིག་པུར་འཇིག་རྟེན་ཕ་རོལ་ཏུ་འགྲོ་དགོས་པས་གྲོགས་ལ་ཡིད་བརྟན་མེད་དེ། ད་མདོ་ལས། སྐྱེ་དགུ་འདི་ནི་སྐྱེ་ན་གཅིག་པུ་སྐྱེ། དེ་བཞིན་འཆི་ནའང་གཅིག་པུ་འཆི་བར་འགྱུར། འདི་ནི་གཅིག་པུའི་སྡུག་བསྔལ་མྱོང་འགྱུར་གྱི། ཨ་ནི་འཁོར་བ་ལ་ནི་གྲོགས་ཡོད་མ་ཡིན་ནོ། འཁོར་བ་ལ་ནི་གྲོགས་ཡོད་མ་ཡིན་ནོ་ཞེས་གསུངས་པ་དང་། སྤྱོད་འཇུག་ལས། སྐྱེ་ནའང་རང་ཉིད་གཅིག་པུར་སྐྱེ་འགྱུར་ཞིང་། འཆི་ནའང་དེ་ཉིད་གཅིག་པུར་འཆི་འགྱུར་ཞིང་། སྡུག་བསྔལ་སྐལ་གཞན་མི་ལེན་ན། དགེ་བྱེད་མཛའ་བོས་ཅི་ཞིག་བྱ། ཞེས་གསུངས་པ་ལྟར། དང་པོ། འོ་ནི་རང་ཉིད་ཨ་མའི་མངལ་སྒོ་ནས་སྐྱེ་བའི་སྐབས་ཀྱང་རང་གཅིག་པུར་སྐྱེ་ཡོང་བ་རེད་མ། དེ་ནས་སུ་གཅིག་གིས་མཉམ་དུ་ཡོང་མཁན་ཡོད་མ་རེད། བར་དུ་དེ་ནི་ན་ཚ་ལྟ་བུའི་སྡུག་བསྔལ་བྱུང་ནའང་རང་གཅིག་པུས་མྱོང་དགོས་རེད་མ་གཏོགས་གྲོགས་དགའ་ཟླ་སུ་གཅིག་གིས་ཀྱང་མྱོང་རོགས་བྱེད་ཡ་དང་འོ་དེ་ལ་དེ་ནི་རོགས་པ་བྱེད་འགྲོ་ཡ་དང་ན་ཚ་བགོ་བཤའ་རྒྱག་འགྲོ་ཡ་ཅང་མི་འདུག་ཨང་། ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་མཐར་ཤི་བའི་ཚེ་ཡང་དེ་རང་གཅིག་པུ་མར་གྱི་དཀྱིལ་ནས་སྤུ་བཏོན་པ་ལྟར་ཤི་འགྲོ་བ་ལས་གྲོགས་བྱེད་མཁན་གཅིག་ཀྱང་མེད། བྱེད་ཐུབ་ཀྱི་ཡོད་མ་རེད། བྱེད་ཡ་ཁོ་རང་ཡོད་མ་རེད། དེས་ན་རང་གི་སྡིག་པ་བསགས་པའི་རྣམ་སྨིན་གྱི་འབྲས་བུ། འདི་ནི་སྡུག་བསྔལ་ལ་སོགས་པའི་སྐལ་བ་གཞན་དག་སུ་གཅིག་གིས་མི་ལེན། རང་ཉིད་ཀྱི་དེ་ནི་སྡུག་བསྔལ་བསགས་བཞག་པའི་སྡུག་བསྔལ་གྱི་འབྲས་བུ་དེ་མི་གཞན་དག་དང་གྲོགས་དང་དགའ་མཛའ་ལ་སོགས་པའི་བགོ་བཤའ་བརྒྱབ་ནས་ལེན་འགྲོ་མཁན་སུ་གཅིག་རག་གི་མ་རེད། རང་གཅིག་པུ་སྐྱེ་དགོས། དགེ་བའི་ལས་ལ་གེགས་བྱེད་པའི་གེགས་དེ་ནི་མཛའ་བོས་ཅི་ཞིག་བྱ་སྟེ། གེགས་བྱེད་མཛའ་བོས་ཅི་ཞིག་བྱ་ཟེར། ཅེས་ཏེ་ཕན་པ་ཅུང་ཟད་ཙམ་ཡང་མེད་པས་དེ་དག་ལ་ཆགས་པ་མི་རིགས་སོ། དེ་དག་ལས་དེ་ནི་ག་རེ་རེད་ཟེར་ན་ང་རང་ཚོ་སྙིང་རྗེ་དང་བྱམས་པ་དང་དེ་འདྲ་གི་ཐོག་ནས་ཨ་ནི་སྐྱོང་། དེ་ནས་རོ་དང་སྐྱོང་ཡ་དང་དེ་ཚོ་དང་ཕན་ཐོགས་བྱེད་ཡ་འདྲ་པོ་འོ་དེ་ཚོ་དགོས་ཀྱི་ཡོད་རེད་མ་གཏོགས་དེ་ཚོ་ལས་ཨ་ནི་ངའི་ཡིན་པའི་རྒྱུ་མཚན་དུ་བྱས་ནས་རང་གི་གྲོགས་དང་དགའ་མཛའ་ཡིན་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་ཆགས་པ་སྐྱེས། ཆགས་པ་དེའི་དབང་གིས་དེ་ནི་བས་འོ་ད་དགྲ་འདུལ་གཉེན་སྐྱོང་ཡོང་ཡ་དང་ཨ་ནི་ཉོན་མོངས་དུག་གསུམ་གྱི་བས་ད་འོ་ད་གཞི་ཡོང་ཡ་དེ་འདྲ་བྱས་པ་ཡིན་ན་འོ་ད་ཉེས་པ་ཆེན་པོ་ཡོད་ཙང་དེ་ཚོ་ལ་བས་ཆགས་པ་དེ་ནི་སྐྱེ་རྒྱུ་ཡོད་མ་རེད། དེ་ཚོ་ལ་ཆགས་ནས་དེ་ནི་ཉེས་པ་མང་པོ་ཡོང་ཡ་དེ་ཚོ་བཀག་དགོས་ཀྱི་ཡོད་རེད། རྗེ་ཙོང་ཁ་པ་ཆེན་པོས་ཀྱང་དེ་ནི་ཡིད་བརྟན་མི་རུང་སྲེད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་གསུངས་འདུག་བ། ཉེས་དམིགས་རིག་ནས་ནི་ཐར་པའི་བདེ་བ་ལ། ཞེས་གསུངས་པ་ལྟར་དུ་ནི་འཁོར་བའི་ཆོས་རྣམས་སྡུག་བསྔལ་གྱི་རང་བཞིན་ལས་བློ་གཏད་ས། ཡིད་བརྟན་རུང་བ་གཅིག་ཀྱང་མེད་པ་བལྟས་ལ། ངེས་འབྱུང་སྐྱོ་ཤས་བསྐྱེད་ཅིང་གཏན་དུ་བློ་གཏད་ཐུབ་པ་ནི་ག་རེ་ཡོད་རེད་ཟེར་ན་ད་དམ་པའི་ཆོས་ཁོ་ན་ཡིན་པས། འོ་ད་གཏན་དུ་བློ་གཏད་ཐུབ་པ་ནི་དམ་པའི་ཆོས་ཁོ་ན་ཡིན་པས། ཆོས་ཀྱི་སྙིང་པོ་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ཉམས་སུ་བླངས་ནས་བླ་ན་མེད་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྒོམས་ནས་མྱུར་དུ་རྒྱུད་ལ་སྐྱེ་ཞིང་སྐྱེ་བ་ཞིག་ཅི་ནས་ཀྱང་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་བསམ་དགོས་རེད། འོ་ད་དེ་གི་དེ་ནི། ད་དེ་ནས་ནི། སོ་སོའི་སྡུག་བསྔལ་བསམ་པ། ད་མི་དགེ་ད་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དང་སོ་སོའི་སྡུག་བསྔལ་བསམ་པ། ད་སོ་སོའི་སྡུག་བསྔལ་བསམ་པ་དེ་ལ་འདི་ནི་ངན་འགྲོའི་སྡུག་བསྔལ་བསམ་པ་དང་བདེ་འགྲོའི་སྡུག་བསྔལ་བསམ་པ་གཉིས་བྱས། དང་པོ་ནི་སྔར་སྐྱེས་བུ་ཆུང་ངུ་དང་ངན་འགྲོའི་སྡུག་བསྔལ་བསམ་པ་དེ་སྐྱེས་བུ་ཆུང་ངུ་ག་ཚོད་རེད། ཕྱིན་པ་རེད་བ། གསུངས་ཟིན་པ་བཞིན་དང་། གཉིས་པ་བདེ་འགྲོའི་སྡུག་བསྔལ་བསམ་པ་ལ་གསུམ། མི་ཡི་སྡུག་བསྔལ་བསམ་པ། ལྷ་མ་ཡིན་གྱི་སྡུག་བསྔལ་བསམ་པ། ལྷ་ཡི་སྡུག་བསྔལ་བསམ་པ། དང་པོ་མི་ཡི་སྡུག་བསྔལ་བསམ་པ་དེ་ལ་བདུན་བྱས། བདུན་ནས་དང་པོ་སྐྱེ་བའི་སྡུག་བསྔལ་ནས་ད། ངས་སྐྱེ་བའི་སྡུག་བསྔལ་ནས་ད་སྐྱེ་རྒ་ན་འཆི་བའི་སྡུག་བསྔལ། ངས་སྡུག་པ་དང་འཕྲད་པའི་སྡུག་བསྔལ། འོ་ད་དེ་ནས་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། འོ་ད་དེ་འདྲ་ཡོད་རེད་བ། དེ་དང་ནི་ད་མི་ཡི་སྡུག་བསྔལ་དེ་ལ་དང་པོ། དེ་ནས་སྐྱེ་བའི་སྡུག་བསྔལ་ཟེར་གྱི་དེ་རེད། སྐྱེ་བའི་སྡུག་བསྔལ་དེ་ནི་རང་ཅག་མིར་སྐྱེས་ཀྱང་དམ་པའི་ཆོས་བྱས་ན་དོན་ཆེན་ཡོང་བ་མ་གཏོགས་གཞན་སྡུག་བསྔལ་འབའ་ཞིག་ལས་མེད། དེ་ཡང་སྔར་ལུས་དོར་ནས་བར་དོའི་གནས་སུ་དེ་ནི་སྡུག་བསྔལ་དཔག་མེད་མྱངས་ཤིང་འཁྱམས་འཁྱམས་པ་ལས་ཟེར། ད་ང་རང་ཚོ་མ་ཤི་ནས་བར་དོ་སྐྱེ་བ་བླངས། བར་དོ་ནང་ལ་ཡང་དེ་ནི་འཇིགས་སྐྲག་སྡུག་བསྔལ་དཔག་ཏུ་མེད་པ་ཡོད་དེ་བས་དེ་ནི་བར་དོ་ནང་ལ་ཕར་འཁྱམས་ནས། འོ་ད་དུས་ཚོད་འོ་ད་མ་སླེབས་ཡིན་བར་དུ་ད་འཁྱམས་འཁྱམས་པ་ལས་ད་ཡོང་མཚམས་གཅིག་ནས་ནི་ནམ་ཞིག་ཏུ་དེ་ནི་འོ་ད་དེའི་མ་ཡི་མངལ་དུ་ཞུགས་པ་ད་མ་ཡི་མངལ་དུ་ཞུགས་ནས་དེ་ནི་འོ་ད་ཕྱིའི་མ་བཙས་ཀྱི་བར་ལ་དེ་ནི་མངལ་གྱི་གནས་སྐབས་ཟེར། ད་མ་ཡི་དེ་ནི་ཁོ་བོའི་མངལ་ནང་ལ་ཡ་དེ་ནི་ཕྲུ་གུ་ཡར་ཆགས་ནས་རེད་བ། ད་ཉིང་མཚམས་སྦྱར་ནས་དེ་ནི་མངལ་ནང་ལ་དེ་ནི་མངལ་གྱི་གནས་སྐབས་ལྔ་ཟེར་གྱི་དེ་ཚོ་ལ་སྡུག་བསྔལ་རྐྱང་རྐྱང་བྱས་ནས། གནས་སྐབས་ལྔ་དང་ལུས་ཀྱི་ཆ་ཤས་རེ་རེ་སྐྱེ་བའི་སྐབས་དེ་ནས་སྡུག་བསྔལ་རེ་ཡོད་རེད། ལུས་ཀྱི་ཆ་ཤས་ང་རང་ཚོ་མགོ་ལག་པ་རྐང་པ་འོ་ད་དེ་ནི་དེ་ཚོ་རེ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 ་འབུར་ཐོན་ཡོང་དུས་ག་ན་ཡར་ཆགས་ཡོང་དུས་ག་ལ་ཡ་དེ་སྡུག་བསྔལ་དཔག་ཏུ་མེད་པ་དེ་འདྲ་ཡོད་ཡིན་པ་རེད། དང་པོ་ཕ་མའི་ཁུ་ཁྲག་གི་དབུས་སུ་རྣམ་ཤེས་ཞུགས་པའི་སྐབས། ལུས་ཀྱི་ཚོད་དེ་ག་འདྲ་ཅིག་ཡོད་རེད་ཟེར་ན་ཞོ་འདྲ་པོ་ཅིག་ཡོད་རེད། ང་རང་ཚོ་ཕ་མའི་ཁུ་ཁྲག་ལ་བར་དོ་བ་དེ་ཕ་མའི་ཁུ་ཁྲག་ལ་ཕར་ཉིང་མཚམས་ཕར་སྦྱར་ཡོང་དུས་ག་ན་མངལ་ནང་ཕར་ཞུགས་ཡོང་དུས་ག་ན་བཟོ་ལྟ་འདྲ་པོ་དེ་ཞོ་ལྟ་བུ་ཟེར་བ་དང་། ཞོ་ལྟ་བུ་ཞིག་ལས་མེད་པས་དེའི་ནང་དུ་རང་གི་རྣམ་ཤེས་ཞུགས་པ། ད་དེ་ནང་ལ་དེ་ནི་རྣམ་ཤེས་དེ་ཕར་ཞུགས་དགོས་རེད། རྣམ་ཤེས་ཞུགས་པ་ན་དམྱལ་བའི་ཟངས་པོ་ཆེའི་ནང་དུ་ཚུད་པ་ལྟ་བུའི་གི་དེ་ནི་སྡུག་བསྔལ་ཡོད་རེད། འོ་ད་དེ་འདྲའི་གི་དེ་རྣམ་ཤེས་ཕར་ཞུགས་པའི་གནས་སྐབས་དེ་ལ་ཡང་། དེ་ནི་དམྱལ་བའི་ཟངས་པོ་ཆེ་ནང་དུ་དམྱལ་བ་གི་བའི་གི་ད་འོ་ད་ཟངས་ཆེན་པོ་ནང་ལ་ཕར་བཙོས་བཞག་པ་འདྲ་པོ་ཡིན། འོ་ད་ཤ་བཙོས་རོ་བཙོས་བྱས་ནས་ཕར་བཙོས་བཞག་པའི་འོ་དེ་འདྲའི་གི་དེ་སྡུག་བསྔལ་དཔག་ཏུ་མེད་པ་ཡོད། དེ་ནས་རིམ་བཞིན་ཟེར་ད་རིམ་བཞིན་ཡང་ད་བཟོ་ལྟ་ལ་ཡང་དོན་དགོས་མེ་མེད་པ་རྟག་ཏུ་བ་འཕྲང་རྒྱུ་བ་ཟེར་བཞིན་ནས་རིམ་པས་རིམ་པས་རིམ་པས་བྱས་ནས་ཡང་དེ་བཟོ་ལྟ་བཟོ་དོན་ཡོང་དགོས་རེད་བ། དེ་འདྲ་ཡིན་ཙང་མེར་མེར་པོ་ཟེར། ནུར་ནུར་པོ་ལྟར་ལྟ་བུ་འཕྲང་རྒྱུ་བ་རྐང་ལག་རྒྱུ་བ་སོགས་ཀྱི་སྐབས་ཟེར་ད་རིམ་པས་རིམ་པས་རིམ་པས་རེད། ད་དེའི་སྐབས་ལ་ཡང་བཟོ་ལྟ་དེ་ཞོ་ཡི་སྤྲིས་མ་ལྟ་བུ་ཅིག་ཡོད་རེད་པ། དེ་ལ་དེ་ནི་མགོ་སོགས་ཡན་ལག་གི་འབུར་ལྔ་ཚོ་འདོན་དགོས་པས། མགོ་ལྔ། ཡན་ལག་གི་མགོ་ལྔ་དེ་ཕར་འདོན་ཡོང་དུས་སྒང་ན་ད་ག་འདྲ་བྱེད་པ་རེད་ཟེར་ན་རྒྱང་ཤིང་གིས་བརྒྱངས་པ་ལྟ་བུའི་སྡུག་བསྔལ་ཚད་མེད་པ་ཡོད་རེད། འོ་ད་རྒྱང་ཤིང་གིས་ཕར་བརྒྱངས་ནས་བསྡམས་བཞག་ན་སྡུག་བསྔལ་ཞེ་དྲག་ཡོད་རེད་པ། ད་དེ་འདྲ་བོ་ཞིག་ཡན་ལག་རེ་རེ་དོད་པ་ན་ཡང་དེ་ནི་སྡུག་བསྔལ་ལྷག་པོ་རེ་རེ་ཡོད། དེ་ཡང་སྔ་ མངལ་སྐྱེས་སྐབས་དེ་ནི་འདིར་སྡུག་བསྔལ་ཚན་པ་བསྡུས་ན་ལྔ་ལས། དང་པོ་མངལ་དུ་མི་གཙང་བ་གནས་པའི་སྡུག་བསྔལ། མངལ་དུ་མི་གཙང་བ་གནས་པའི་སྡུག་བསྔལ། ད་གཉིས་པ་དེ་ནི་མ་ཡི་ཟས་ཟོས་པའི་སྡུག་བསྔལ། ད་དཔེར་ན་ང་རང་ཚོ་མི་གཙང་བ་འདི་འདྲའི་ནང་ལ་བའི་ཁུག་མ་འདི་འདྲའི་ནང་ལ་བཅུག་བཞག་ན་ཨ་ནི་སྡུག་བསྔལ་རྫོགས་མཐའ་ཡོད་མ་རེད་པ། དེ་བཟོ་འདྲ་པོ་ཅིག་མི་གཙང་བ་མངལ་ལ་མི་གཙང་བ་ནང་ལ་བསྡད་དགོས་རེད་པ། ད་ཟླ་བ་ག་ཚོད་དེ་ལ་ངོ་མ་ལོན་གྱི་བར་དུ་བསྡད་དགོས་རེད་པ། དེ་སྡུག་བསྔལ་ཅིག་བྱེད། ཨ་ནི་མ་ཡི་ཟས་ཟོས་ཡོང་དུས་ག་ལ་ཟས་ཚ་གྲང་ག་འདྲ་ཞིག་ཟོས་པ་ཡིན་ན་ཡང་ཕྲུ་གུ་དེ་ལ་དེ་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་ཡོད་རེད། ཚ་པོ་ཟོས་པ་ཡིན་ན་སྡུག་བསྔལ། གྲང་མོ་ཟོས་པ་ཡིན་ན་སྡུག་བསྔལ། དེ་འདྲ་ཡིན་པ་ཡིན་ཙང་། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་མ་དེ་ག་ཡིན་པ་ཡིན་ན་ཡང་ད་ཟས་གང་བྱུང་མི་བྱུང་དེ་ཟ་མ་ནུས་པ་འདྲ་པོ་ཟ་མ་ཕོད་པ་འདྲ་པོ་དེ་འདྲ་གི་ད་ཕྲུ་གུ་དེ་ལ་གནོད་ཀྱི་རེད་བསམ་པ། ཚ་པོ་ཡིན་ན་ཟ་མ་ནུས་པ་འདྲ། དེ་ནི་གྲང་མོ་ཡིན་ན་གཏོང་མ་ནུས་པ་འདྲ་པོ་ཡོང་དགོས་པའི་རྒྱུ་མཚན་དེ་རེད། བྱས་ཙང་གསུམ་པ་མ་ཡི་སྤྱོད་ལམ་དང་ཟས་སྣ་ཚོགས་ཀྱི་སྡུག་བསྔལ་ཟེར་འདུག་པ། མ་ཡི་སྤྱོད་ལམ་ག་འདྲ་བྱས་པ་ཡིན་ན་ཁོ་སྤྱོད་ལམ་བྱེད་སྟངས་ཉེས་པ་ཡིན་ན་ད་སྡུག་བསྔལ་ཡོད། བྱས་ཙང་མ་དེ་འགུལ་སྐྱོད་ཞེ་དྲག་རྒྱབ་མི་ནུས་པ་རྒྱུ་མཚན་དེ་རེད། ད་སྤུ་གུ་དེ་ལ་གནོད་འགྲོ་གི་རེད་བསམ་པ་བྱས་ནས་དེ་འདྲ་ཡིན་པ་ཡིན་ཙང་ཡོད། བཞི་པ་ད་དེ་བས་ནི་ཟླ་བ་ཁ་ངོ་ལ་ལོན་ནས་ནི་མར་སྐྱེས་ཡོང་དུས་ག་ལ་བཙས་དུས་ཀྱི་སྡུག་བསྔལ་ཟེར། ལྔ་པ་བཙས་མ་ཐག་སོགས་ཀྱི་དེ་ནི་སྡུག་བསྔལ་ཏེ། འོ་ད་དེ་ནི་སྡུག་བསྔལ་ལྔ་བསམ་དགོས་པས། ད་དེ་ནི་མར་བྱས་པ་ཡིན་ན་མ་ཡི་ཉེར་ལེན་གྱི་ཕུང་པོ་གྲུབ་པ་ལ་བརྟེན་ནས་སྡུག་བསྔལ་མཐའ་ཡས་པ་མྱོང་སྟེ། ཐོག་མར་མངལ་དུ་གནས་པའི་ཚེ་མ་ཡི་མངལ་དེ་ཡང་དེ་ནི་མི་གཙང་བ་རྣམ་པ་སྣ་ཚོགས་ཀྱིས་གང་བ་ཤིན་ཏུ་དྲི་མི་ཞིམ་པ་རབ་ཏུ་དོག་པ། མ་ཡི་དེ་ནི་བུ་ཆགས་ས་གི་མངལ་དེ་དྲི་མ་ངན་པ་མི་གཙང་བ་དེ་ནི་བས་རབ་ཏུ་དོག་པ་ཟེར་དེ་བས་ད་རེད་པ། ད་སྐྱེས་མ་རེད་པ། དེ་འདྲ་ཆུང་ཆུང་གི་ནང་ལོགས་ལ་ང་རང་ཚོས་བཅུག་བཞག་ན་ཁ་བསྡམས་བཞག་ན་འོ་ད་དེ་བཟོ་འདྲ་བ་ཅིག་ཡོད་རེད། མུན་ནག་འཐིབས་པའི་ནང་དུ་མགོ་དང་རྐང་ལག་རྣམས་ཤ་མ་ལོན་པར་དཀྲིས་ནས་པ་མོས་རེ་པགས་པ་འདི་ནི་ཤ་ཡི་རྒྱུས་པ་དང་པགས་པ་ལ་དེ་ཚོ་བ་དཀྲིས་བསྡད་པ་རེད། འོ་དེ་འདྲ་གི་སྡུག་བསྔལ་ཡོད་རེད། ལུས་ཀྱི་ནང་དུ་དེ་ནི་མེ་དྲོད་ཀྱིས་རབ་ཏུ་གདུང་བ་སོགས་ཀྱི་སྡུག་བསྔལ་བཟོད་གླགས་མེད་པ་མྱོང་ཞིང་གནས་དགོས་པ། ད་མ་ཡི་མངལ་དུ་གནས་པའི་གནས་སྐབས་ལ་ཡང་སྡུག་བསྔལ་བཟོད་གླགས་མེད་པ། དེའི་ཚེ་མ་ཡི་ཟས་སྐོམ་ཧ་ཅང་ཚ་བ་བསྟེན་ན་ལུས་ལ་མེ་མ་མུར་བླུགས་པ་ལྟར་ཚ་བས་གཟིར་བའི་སྡུག་བསྔལ་ཡོད་རེད། གྲང་བ་ད་མ་དེ་གིས་དེ་ནི་ཟས་གྲང་བ་བསྟེན་པ་ཡིན་ན་འཁྱག་རོམ་གྱི་ནང་དུ་ཚུད་པའི་གི་དེ་ནི་ལྟར་དེ་ནི་གྲང་བས་ཡང་དེ་ནི་ཉེན་པའི་སྡུག་བསྔལ་འབྱུང་། ཚ་གྲང་གི་སྡུག་བསྔལ་འདུག་པ། མ་ཡིས་ཟས་སྐོམ་མང་དུ་ཟ་བ་དང་། ཁུར་ལྕི་བ་ཁུར་ན་རི་བོས་མནན་པ་ལྟ་བུའི་སྡུག་བསྔལ་ཡོད་རེད། མ་དེ་གིས་དེ་ནི་ཁ་ལག་མང་པོ་ཅིག་ཟས་པ་ཡིན་ན་ཨ་ནི་བས་དོ་པོ་འོག་ལ་མནན་བཞག་པ་འདྲ་པོ་དེ་རི་ཡི་འོག་ལ་མནན་བཞག་པ་བཟོ་འདྲ་པོ་དེ་འདྲ་ཡོད་རེད། ཨ་ནི་མགྱོགས་མ་ཡིས་བས་ན་ད་གཟུགས་པོ་ལ་ཡང་ཅ་ལག་ལྗིད་པོ་ཆེ་བའི་བ་ཅིག་ཁུར་བ་ཡིན་ན་ཡང་དེ་ནི་ཕྲུ་གུ་དེ་ལ་གནོད་ཀྱི་ཡོད་རེད། ཟས་ཉུང་བ་ཟས་པ་དང་མཆོངས་པ་དང་ཟས་ནི་རྒྱུག་ཤ་ལོན་ཡང་རྒྱུག་པ་ལ་སོགས་པ་དེ་འདྲའི་ཚེ་ཡང་ནི་ནང་མངལ་ན་ཡོད་པའི་ཕྲུ་གུ་དེ་བས་གཡང་དུ་ལྷུང་བ་ལྟ་བུ་གི་སྡུག་བསྔལ་འོ་ད་འདི་འདྲ་ཡོད་ཡིན་པ་རེད། འོ་ད་ནང་བཞིན་གྱི་དེ་ནི་བི་གི་འདོད་ལོག་བྱས་ཚེ་ཨ་ནི་བྲག་བར་དུ་བརྫིས་པ། མ་ཡི་མངལ་དུ་དེ་ནི་ཕྲུ་གུ་ཡོད་བསྡད་པའི་གནས་སྐབས་ལ་ཡང་ཨ་ནི་འཁྲིག་པ་སྤྱོད་པ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཚིག་པ་དང་བོད་ཀྱི་ད་བྲག་དང་བྲག་བར་དུ་ལ་ཕར་བཙིར་བཞག་པ་སོགས་འདྲ་པོ་དེ་འདྲ་གི་ད་སོགས་ཀྱི་དེ་ནི་སྤྱོད་ལམ་གང་བྱེད་ཀྱང་སྡུག་བསྔལ་མྱོང་དགོས་པ། འོ་དེ་འདྲ་གི་དེ་ནི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ། དེ་དག་གི་སྐབས་ཀྱང་འདི་ནི་སློབ་དཔོན་ཙནྡྲ་གོ་མིའི་སློབ་སྤྲིང་ལས། ཤིན་ཏུ་མི་བཟད་དྲི་ང་མི་གཙང་ལྕི་བས་འགག་ཟེར་ཏེ། རབ་ཏུ་དོག་པ་མུན་ནག་ཐིབས་པོར་འདུག་པ་ཡིས་ཟེར། མངལ་དེ། མངལ་གནས་དམྱལ་བ་ལྟ་བུའི་ནང་དུ་དེ་ཞུགས་ནས། ལུས་ཡོངས་ཀུན་ནས་སྡུག་བསྔལ་ཆེན་པོས་མནར་དགོས་སོ་ཞེས་གསུངས་སོ། འདི་རྣམས་འདི་ནི་དགའ་བོ་མངལ་འཇུག་གི་མདོ་ནས་ཞིབ་པར་གསུངས་ཡོད། འོ་ན་ཞིབ་པར་གསུངས་འདི་ནི་དགའ་བོ་མངལ་འཇུག་གི་མདོ་ལ་གཟིགས་ན་ཨ་ནི་གསལ་པོ་ཡོད་རེད། དེ་ནས་ནི་དེ་ལྟ་བུའི་དེ་ནི་མི་གཙང་དྲི་ང་བའི་ནང་དུ་ད་ཞག་270། ད་ཡོངས་གྲགས་འདྲ་བོ་དེ་དེ་འདྲ་རེད། ད་ཏན་ཏན་རང་དུ་མི་འདུག་བ། སོང་ནས་མངལ་ནང་དུ་སྐྱུག་བྲོ་བའི་དེ་ནས་རྣམ་པས་ཕྱིར་ཐོན། ད་མར་མངལ་ནས་མར་བཙས་རན་པ་ཁ་ཐུག་ལ་དེ་ནས་མངལ་ནང་ལོགས་ལ་ཡང་སྐྱུག་བྲོ་བ་གི་དེ་འདྲ་མར་ཐོན་འདོད་སྐྱེས་ནས་སྤུ་གུ་དེ་འོ་དེ་འདྲ་ཡི་ད་རེད་བ། ད་དུས་ཚོད་སླེབས་ཡོང་པའི་སྐབས་ལ་དེ་འདྲ་ཡོད་ཡིན་པ་རེད། སྐྱུག་བྲོ་བའི་རྣམ་པས་ཟེར། ད་དེ་འདྲ་གི་ཐོག་ནས་མར་ཕྱིར་ཐོན་འདོད་བྱུང་ནས་ཨ་ནི་མ་ཡི་མངལ་སྒོ་ད་རུས་པའི་འཕྲང་ཤིན་ཏུ་དོག་པ་ནས་ཨ་ནི་ཕྱིར་མར་སྐྱེ་ཡོང་གི་རེད་བ། མར་བཙས་ཡོང་དུས་ཕྱིར་སྐྱེ་བ་སྟེ་བཙའ་བའི་ཚེ་ན་ཡང་ཨ་ནི་སྡུག་བསྔལ་ག་རེ་ཡོད་རེད་ཟེར་ན། ད་བཙའ་བའི་སྡུག་བསྔལ་དེ་འདྲ་ཡོང་གི་རེད། མར་སྐྱེ་བའི་སྡུག་བསྔལ། སློབ་སྤྲིང་ལས། དེ་ནས་རིམ་གྱིས་གཏེར་མ་བརྩིགས་རྗེས་སྲ་བ་ཡིས། བཙའ་བ་ལྟར་བྱས་དེ་ནས་ཅི་ཞིག་ལྟར་ཏེ་བཙའ། ཞེས་གསུངས་པ་ལྟར་རང་གི་ལུས་ འཇུ་མིག་ནི་དེ་ནི་ཁྲམ་པ་ལྟ་བུའི་སྡུག་བསྔལ། བི་གེ་ད་ཤིང་ཡོད་པའི་ཨི་ཁུང་ཡོད་པའི་དེ་གི་ནང་ལ་ཡར་ད་རྩི་ཞེས་པ་ཚོ་ད་འཇུ་མིག་ནང་ལ་བའི་དྲངས་པས་འོ་ད་བ་ད། འོ་ད་ནང་བཞིན་གྱི་ཕྱི་རོལ་དུ་རྩེ་བའི་སྐབས་སུ་ནི་པགས་པ་རྨ་ཤུལ་བྱེད་པ་ལྟ་བུ། ཨ་ནི་འདི་འདྲ་གི་སྡུག་བསྔལ་ད་ཕྱི་ལོགས་མར་སྐྱེ་ཡོང་དུས་ག་ནས། སྟན་ཇི་ཙམ་འཇམ་པའི་སྟེང་དུ་བཞག་ཀྱང་ཚེར་དོང་དུ་སྐྱེ་བ་ལྟ་བུའི་སྡུག་བསྔལ་ཟེར། ད་མར་སྐྱེ་ཡོང་དུས་ག་ན་མར་སྐྱེ་བའི་ནི་མི་ཡི་ལག་པ་གི་དུ་འཇུ་དགོས་རེད་བ། འཇུ་ཡོང་དུས་ན་ནི་བའི་ཚེར་དོང་ནང་གཡུག་གི་འདྲ་བོ། འོ་ད་མར་སྟན་འཇམ་པོ་ག་འདྲ་ཅིག་གི་བཞག་པ་ཡིན་ན་ཡང་ཁོ་སྤུ་གུ་འདི་བའི་ཚེར་མ་ཅིག་འདྲ་བའི་ནང་ལ་གཡུག་གི་སོ་འདྲ་བོ་དང་། འོ་དེ་འདྲ་གི་ད་སྡུག་བསྔལ་དཔག་ཏུ་མེད་པ་ཡོད་ཡིན་ཙང་ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་ག་འདྲ་བྱས་ན་མ་འགྲིག་པའི་རེད་བ། ད་མང་ཆེ་བ་ཅིག་བའི་ངུ་ནས་བའི་ད། འོ་ད་ག་རེ་བྱས་ན་དེ་ནི་མ་འགྲིག་པའི་བཟོ་འདྲ་ཡོང་བསྡད་ཀྱི་འདུག་བ། དེ་རྒྱུ་མཚན་མེད་པ་མ་རེད། དེ་འདྲའི་བའི་དེ་ནི་རེད་བ། སྡུག་བསྔལ་དཔག་ཏུ་མེད་པ་ཡོད་ཡིན་པ་རེད། ལག་པ་ག་ཚོད་འཇམ་འཇམ་བྱས་སྟན་ག་ཚོད་འཇམ་འཇམ་བྱས་པ་ཡིན་ན་ཁོ་རང་ལ་ཡོད་ལ་བའི་ཚེར་མ་བཙུགས་པའི་བཟོ་འདྲ་བོ། ཚེར་མ་ནང་ལ་གཡུག་པའི་བཟོ་འདྲ་བོ་ཅིག་དེ་འདྲ་གི་ཚོར་བ་ཅིག་མ་གཏོགས། འོ་ད་དེ་ནི་འཇམ་པོ་དང་སྐྱིད་པོ་དེ་ཚོ་དེ་ནི་མྱོང་གི་ཡོད་མ་རེད། ཚོར་བ་མྱོང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཚེར་མ་ནང་ཚེར་དོང་ནང་སྐྱེ་བ་ལྟ་བུའི་གི་སྡུག་བསྔལ་དང་། ཕྱི་རོལ་གྱི་རླུང་གིས་རེག་པ་ན་ཟེར་ད་རླུང་ཕོག་གི་རེད་བ། དེ་ཕོག་པ་ན་གྲི་མཚོན་གྱིས་བརྡེགས་པ་ལྟ་བུ། གྲི་དང་མཚོན་ལ་སོགས་པའི་ཨ་ནི་འོ་ད་བརྡེགས་པ་དང་གཤགས་པ་ལ་སོགས་པ་དེ་འདྲ་གི་སྡུག་བསྔལ་ཡོད་རེད་སྤུ་གུ་དེ་ལ། དེ་ནི་མ་ཡི་ལག་པས་བཟུང་སྟེ་ཁྱེར་བ་ན་ཟེར། དེ་ནི་བྱེའུ་ཁྲིད་ཀྱིས་ཁྱེར་བ་ལྟ་བུ་དེ་ནི་འཇིགས་སྐྲག་སྐྱེ་ཡོང་གི་འདུག་བ། སོ་སོའི་མ་གིས་ཚུར་པང་ལ་ཉར་ནས་ལག་པའི་ལག་པ་སྒང་ལ་བཞག་ཚུར་འཁྱེར་ཡོང་དུས་སྒང་ནས་བྱེའུ་ཁྲག་གིས་ཁྱེར་འགྲོ་བའི་ནང་ལྟར་གྱི་དེ་ནི་འཇིགས་སྣང་འཇིགས་སྐྲག་ཆེན་པོ་ཡོད་ཡོད་འདྲ་འདུག་བ། དེ་འདྲ་གི་ད་སྡུག་བསྔལ་ཆེ། དེ་ལྟ་བུའི་འཁོར་བ་ཕྱི་མཐའ་མ་ཆོད་ཀྱི་བར་དུ་སྐྱེ་བའི་སྡུག་བསྔལ་གཅིག་པུ་མཐའ་མེད་པར་མྱོང་དགོས་པ་མ་ཟད། དེ་གའི་ད་སྐྱེ་བའི་སྡུག་བསྔལ་ཟེར་གྱི་དེ་ཡིན་པ་རེད། སྐྱེ་བའི་སྡུག་བསྔལ། ད་ང་རང་ཚོ་འཁོར་བའི་ཕྱི་མཐའ་མ་རྫོགས་ཀྱི་བར་དུ་དེ་ནས་བའི་སྐྱེ་བའི་སྡུག་བསྔལ་ད་ག་རང་མྱོང་དགོས་ཡ་མཐའ་མེད་པ་བཟོ་འདྲ་བྱུང་གི་ཡོད། གནས་ངན་ལེན་དང་ལྡན་པའི་དེ་ནི་ལས་སུ་མི་རུང་བ་དང་། ན་རྒ་འཆི་བ་སོགས་ཀྱི་སྡུག་བསྔལ་རྒྱས་པ་དང་། ཆགས་སྡང་རྨོངས་གསུམ་གྱི་དེ་ནི་སྒོ་སྣ་ཚོགས་ནས་དེ་ནི་ལུས་སེམས་གདུང་བ་དང་། མཐར་མི་འདོད་བཞིན་དུ་འཆི་བ་ཟེར་ད། དེ་ནི་སྐྱེ་རྒ་ཟེར་གྱི་ནས་རེད་བ་ད། འོ་ད་དེ་འོ་འདི་གི་རེད་ད། བྱས་ནས་ད་མི་འདོད་བཞིན་དུ་འཆི་བའི་སྡུག་བསྔལ་མྱོང་བ་སོགས་ཀྱིས་ཡང་ཡང་སྤྱད་ནས་དེ་ལྟ་བུའི་བཟོད་དཀའ་བའི་དེ་ནི་ཚུལ་བསམ་སྟེ་སྐྱོ་བ་སྐྱེ། ད་དེ་གི་དེ་ནི་སྐྱེ་བའི་སྡུག་བསྔལ་དེ་རེད་སོང་བ། སྐྱེ་བའི་སྡུག་བསྔལ། ད་དེ་ནི་རྒ་བའི་སྡུག་བསྔལ་ཟེར་དེ་རེད། རྒ་བའི་ད་སྐྱེ་བའི་དེ་ནི་འགོ་བཙུགས་ནས་རྒས་འགྲོ་གི་ཡོད་རེད། རེད་བ་ད། དེ་རིང་སྐྱེ་བ་ཡོད་ན་དེ་རིང་དེ་ནི་མ་སྐྱེས་པ་ཙམ་ནས་དེ་ནི་རྒས་པའི་སྒོ་ལ་ཕར་ཁ་ཕྱོགས་ནས་རྒས་འགྲོ་གི་ཡོད་རེད། རིམ་པས་རིམ་པས་རིམ་པས་བྱས། དེ་ནས་རིམ་གྱིས་རྒས་པའི་སྡུག་བསྔལ་གྱི་སྣང་བ་དེ་ཡོང་བ་ཡིན་པས། ད་མདོ་རྒྱ་ཆེར་རིན་པོ་ལས། རྒ་བས་གཟུགས་སྡུག་གཟུགས་ནི་མི་སྡུག་བྱེད། རྒ་བས་གཟི་བརྗིད་འཕྲོག་ཅིང་མཐུ་སྟོབས་འཕྲོག་རྒ་བས་བདེ་བ་འཕྲོག་ཅིང་སྙེམས་པར་བྱེད། རྒ་བས་ཁྱིམ་བྱེད་རྒ་བས་མདངས་ཀྱང་འཕྲོག་ཅེས་གསུངས་པ་ལྟར། ཞེས་སོགས་ལྟར། རྒ་བས་ད་གཟུགས་བཟང་པོ་ཡོངས་སུ་ཉམས་པ་དང་། རྒས་འགྲོ་དུས་ད་རེད་བ་ད། ཡ་ད་ཤ་ཟ་རུས་ཟ་རོ་རོ་ཡོད་བསྡད་པ་དེ་རིམ་གྱིས་ཕར་རྒས་ནས་ཨ་ནི་གཟུགས་བཟང་པོ་དེ་ཕར་ཡོངས་སུ་ཕར་མདངས་རོ་རོ་མདོག་རོ་རོ་ཕར་ཉམས། ནུས་པ་དང་གང་ག་ཉམས་འགྲོ་གི་ཡོད། རྒ་བས་གཟི་བརྗིད་མཐུ་སྟོབས་རྣམས་ཡོངས་སུ་འཕྲོག་རྒ་བ་དེ་གིས་དེ་ནི་གཟི་བརྗིད་དང་མཐུ་སྟོབས་དང་དབང་ཐང་ཡིན་པ་ཡིན་ན་ཡང་ཡོངས་སུ་ཕར་འཕྲོག་ནས་ཉམས་འགྲོ་བ་གཅིག་དབང་པོ་རྣམས་ཡོངས་སུ་ཉམས་པར་བྱེད། རྒ་བས་ཡུལ་ལ་ལོངས་སྤྱོད་ཉམས་པ་དང་གཞན་གྱིས་བརྙས་པར་བྱེད་ཅིང་། རྒ་བས་ལུས་སེམས་བདེ་བ་ཡོངས་སུ་འཕྲོག་པ་དང་། ཚེ་ཡོངས་སུ་ཉམས་པ་སོགས་ཀྱི་སྡུག་བསྔལ་ཏེ། དབང་པོ་དང་ཤེས་རབ་སོགས་ཀྱིས་རིམ་གྱིས་འགྲིབ། ལུས་བསྐལ་པ་གཞུ་ལྟར་འགུགས། མདངས་ཉམས། ཨ་ནི་ལངས་འདུག་ཧ་ཅང་དཀའ་ཞིང་། སྐྲ་ལོ་དུང་དང་དཀར་བ་སོགས་ཡིན་ཞིང་། དཔྲལ་བ་གཉེར་མ་ཁེབས་པ་སོགས་དེ་ནི་ལང་ཚོ་ཡོངས་སུ་ཉམས་འགྲོ་ཡ། མི་རྒས་འགྲོ་དེ་དེ་རེད། མིག་ལ་སོགས་པའི་དབང་པོ་རྣམས་དེ་ནི་མི་གསལ་ཞིང་། དྲན་པའི་མཐུ་བྲལ་བས་བརྗེད་ངས་ཆེ་བ། རེད་བ་ད། བཟའ་བཏུང་འཇུ་དཀའ་ཞིང་། འདོད་པའི་ཡོན་ཏན་རྣམས་ལ་དེ་ནི་ལོངས་སྤྱོད་པར་མི་ནུས་པ་དང་། ཚེ་ཕལ་ཆེར་ཟད་པས་འཆི་བ་ལ་ཕྱོགས་པ་སོགས་ཀྱི་སྡུག་བསྔལ་འབྱུང་བ་རྣམས་ཡང་དང་ཡང་དུ་བསམ་སྟེ་ཟེར། དེ་འདྲ་ཡིན་ཙང་རྒ་བ་ཟེར་ཡ་དེ་ང་རང་ཚོ་རིམ་གྱིས་བྱས་ནས་རྒས་ནས་འགྲོ་གི་ཡོད་ཙང་སྣང་མེད་ཅིག་འགྲོ་གི་ཡོད་རེད་བ། སྣང་མེད་འདྲ་ཅིག་རེད་འགྲོ་གི་ཡོད་རེད་མ་གཏོགས་རྒས་པ་དེ་དུས་གཅིག་ཏུ་མི་རྒས་ད། འོ་ན་ན་བ་ན་ད་བྱས་ནས་ཉི་མ་གཅིག་སླེབས་པ་ཡིན་ན་བཟོད་གླགས་མེད་བསྡད་པ་ཅིག་ང་ཚོ་ད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ལུས་ཀྱི་ད་ང་རང་ཚོ་སྣང་མེད་བྱས་ནས་འགྲོ་དུས་ག་ནས་ཞེ་དྲག་གི་ངོས་ཟིན་ཐུབ་མེད་པ། དེ་ཡིན་ཙང་མཚམས་མཚམས་ལ་འདི་འདྲའི་སོ་སོའི་གཟུགས་པོ་དེ་འགྱུར་བ་ཐེབས་འདུག་བསམ་པ་འདྲ་པོ་དང་། རེད་མ་གཏོགས་འདུག་སེ་བསམ་བློ་བཏང་མཁན་ཡིན་ན་ཨ་ནི་བས་ ལོ་གཅིག་སོང་གཉིས་སོང་ཟླ་བ་གཅིག་སོང་གཉིས་སོང་གི་བས་ཨ་ནི་རིམ་གྱིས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 ་ཀྱི་ནི་ནུས་པ་དེ་ཚོ་ཉམས། འོ་ད་དེ་འདྲས་ཀྱི་གཟི་བརྗིད་དང་གང་ཡོད་ཚང་མ་ལ་ཕར་འཕྲོག་ནས་རྒས་པ་ཟེར་མཁན་དེ་གིས་འོ་ད་དེ་ནི་མི་སྡུག་པ་ཆགས་འགྲོ་གི་ཡོད་རེད། འོ་དེ་ནི་སྔར་ཡིན་ན་དེ་ནི་ཡར་ལ་ཡར་ལོང་མ་བདེ་ཡིན་ན་དེ་ནི་སྟབས་བདེ་པོ་བྱས་ནས་བྱེད་ཚུགས་ཀྱི་ཡོད་པ་ཡིན་ན་ཡང་དེ་ནི་རིམ་པས་རིམ་པས་གཅིག་གི་ཐོག་ནས་ཡར་ལངས་ན་མང་སྟེ་དེ་འདྲའི་སྐབས་ལ་ཡང་ཨ་ནི་སྔ་མ་དང་མི་འདྲ་བའི་གི་འགྱུར་བ་འགྲོ་ཡ་དེ་རྒས་འགྲོ་ཡི་གི་འོ་ད་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་། འོ་ད་དེ་ནས་དབང་པོ་དང་ཤེས་རབ་སོགས་རིམ་གྱིས་འགྲིབ། ལུས་རྐེད་པ་ཞུགས་དང་འཁུམས་མདངས་ཉམས། དེ་ནས་ལངས་འདུག་ཧ་ཅང་དཀའ་ཞིང་སྐྲ་ལོ་དུག་ན་དཀའ་བ་སོགས་ཡིན། སྐྲ་བའི་འོ་ད་འདི་སོང་། མིག་ལ་སོགས་པའི་དབང་པོ་རྣམས་ནི་མི་གསལ་ཞིང་དྲན་པའི་ཡུལ་བྲལ་ནས་བརྗེད་ངས་ཆེ་བ་ཟེར། བཟའ་བཏུང་འཇུ་དཀའ་བ། འདོད་པའི་ཡོན་ཏན་རྣམས་ལ་འདི་ནི་སོ་སོའི་བི་གེ་དང་འདོད་པའི་ཡོན་ཏན་རྣམས་ལ་ལོངས་སྤྱོད་དུ་མི་འགྱུར་བ་ཟེར་བ་དང་། ལོངས་སྤྱོད་པར་བསམ་ན་ཡང་སྤྱོད་པའི་ནུས་པ་མེད་པ། སྤྱོད་པའི་དབང་མེད་པ། ཚེ་ཕལ་ཆེར་ཟད་པའི་འཆི་བ་ལ་ཕྱོགས་པ་སོགས་ཀྱི་ད་སྡུག་བསྔལ་འབྱུང་བ་ནི་ཡང་ཡང་བསམ་སྟེ་འོ་ད་འདི་ནི་རྒས་པའི་སྡུག་བསྔལ་འདི་བསམ། དེས་ན་ད་ལྟ་དབང་པོ་དང་ཤེས་རབ་དང་ལུས་སོགས་མ་ཉམས་པའི་དུས་འདིར་ཆོས་སྒྲུབ་དགོས་པ་རེད། ཕྱིས་ནས་དེ་ནི་ཆོས་སྒྲུབ་དགོས་ཤིང་ཕྱིས་ནས་རྒས་པའི་སྡུག་བསྔལ་དེ་དག་གིས་ནོན་ཞིང་ལངས་འདུག་ཙམ་ཡང་དེ་ནི་མི་ཐུབ་པ་ཙམ་ན་གྱུར་ན་ཨ་ནི་ཆོས་བྱེད་དང་འབྱུང་སྙམ་པའི་སྒོ་ནས་འབད་པར་བྱའོ། འོ་དེ་ནི་ངོ་སྲུང་བའི་སྒོ་ནས། ད་དེ་ནས་ཨ་ནི་ན་བའི་སྡུག་བསྔལ་དེ་རེད། ན་བའི་སྡུག་བསྔལ་ནི་མདོ་རྒྱ་ཆེར་རིམ་པ་ལས་དཔེར་ན། དགུན་སྨད་རླུང་དང་ཁ་བ་ཆེ། རྩྭ་ཤིང་རྒུད་པ་རྣམས་མེད་མདངས་ཀྱང་འཕྲོག། དེ་ལྟར་ནད་འདིས་འགྲོ་བའི་མདངས་འཕྲོག་ཅིང་དབང་པོ་གཟུགས་དང་སྟོབས་ཀྱིས་ཉམས་པར་བྱེད་ཞེས་གསུངས་པ་ལྟར། དགུན་གྱི་དུས་སུ་ང་རང་ཚོ་ད་དགུན་ཁ་ཚིག་ཡོང་དུས་ག་ན་རླུང་དང་ཁ་བ་ཆེན་པོའི་རི་ཀླུང་རྩྭ་ཤིང་གི་དེ་ནི་རྒུད་པ་དང་ནགས་ཚལ་སྨན་ལྗོངས་ཡིད་དུ་འོང་བའི་མདངས་ཀྱང་དེ་ནི་འཕྲོག་སྟེ་འགྲོ་གི་རེད་པ་དང་། འཕྲོག་སྟེ་དེ་ནི་མི་འཛིན་པར་གྱུར་པ་དེ་བཞིན་དུ་དཔེ་བཞག་ནས། དབྱར་ཁ་བི་ཡས་དང་རི་ཀླུང་ཐམས་ཅད་པའི་སྔོ་ཆིང་ཆིང་ཡོད་བསྡད་པ་དང་མེ་ཏོག་ཁྲ་ཐིང་ཐིང་ཡོད་བསྡད་པ་ཅིག་མི་ཡིན་ན་ཨ་ནི་རིམ་པས་རིམ་པས་རིམ་པས་ཅིག་གིས་དགུན་ཁ་སླེབས་ཡོང་དུས་ག་ནས་ལྟ་ཉན་མི་འདོད་པ་འདྲ་བོ། འོ་ད་དེ་གའི་ཡོངས་སུ་རྫོགས་པ་དང་ཕར་དེ་ནས་མདངས་ཡོངས་སུ་རྫོགས་པ་ཕར་འཕྲོག་ནས་ཡུལ་གྱི་དེ་ནས་བི་གའི་སྤང་ལྗོངས་སྙིང་རྗེ་པོ་དེ་ཚོ་ཚང་མ་ལོག་པས་ནས་ལྟ་མི་འདོད་པ་འདྲ་བོ་དེ་འདྲ་གི་ད་སྐྱ་ཤིག་ཤིག་ཆགས་ནས་ཕར་ཨ་ནི་དུས་ཀྱི་བི་གའི་འགྱུར་བས་འཕྲོག་འགྲོ་གི་འདུག་འོ་དེ་བཞིན་དུ་ནད་ཀྱིས་རང་གི་ལུས་ཀྱི་རང་བཞིན་འགྱུར་བ། ཡང་ནད་ཟེར་མཁན་དེ་སླེབས་ཡོང་དུས་རང་བཞིན་བི་གའི་ད་ལུས་ཀྱི་བི་གའི་མདངས་དང་བཅས་པ་གང་ག་ཕར་འཕྲོག། ད་ནང་བཞིན་གྱི་སྡུག་བསྔལ་དང་ཡིད་མི་བདེ་བ་འཕེལ་ཞིང་དེ་ལ་ཤས་ཆེར་གནས་པ། ཡིད་དུ་འོང་བའི་ཟས་དང་སྤྱོད་ལམ་རྣམས་ནད་ལ་གནོད་སེམས་ནས་དེ་ནས་འདོད་བཞིན་དུ་དེ་ནི་སྤྱད་དབང་མེད། སོ་སོ་ཟ་སྙིང་བྲོ་པོ་དང་འཐུང་སྙིང་བྲོ་པོ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་འོ་ད་ནད་དེ་ཡོད་པ་ཡིན་ཙང་དེ་ལ་གནོད་ཀྱི་རེད་ཟེར་ནས་ད་ཟ་དབང་མེད་པ་འཐུང་དབང་མེད་པ། ཡིད་དུ་མི་འོང་བའི་ཟས་དང་སྨན་ལ་སོགས་པ་དེ་ཚོ་དེ་ནི་སྨན་དཔྱད་ལ་སོགས་པ་རྩུབ་མོ་རེད་པ། ད་ང་རང་ཚོ་སྨན་བཅོས་བྱེད་ཡ་ཡིན་ད་སྨན་ཡིན་པ་ཡིན་ན་ཡ་ད་སོ་སོ་ཟ་སྙིང་མ་བྲོ་བ་ཁག་ཏིག་དང་འོ་ད་སྐྱུར་མོ་དང་ད་ཟ་མི་འདོད་པ་རྐྱང་རྐྱང་ཟ་དགོས་ཡ། འོ་ད་སྨན་དཔྱད་དེ་ཚོ་རྩུབ་མོ་དེ་ཚོ་བྱས་ནས་བས་ད་འོ་ད་གཤག་པ་དང་གཏུབ་པ་དང་ཕུག་པ་དང་འོ་ད་དེ་ཚོ་གང་ག་བྱེད་སྙིང་མ་བྲོ་བ་ན་ཡང་ནི་བྱེད་དགོས་ཡ། བསྟེན་དགོས་ཡ། འོ་དེ་ནི་ད་ནད་ཀྱི། ཡང་ན་སྲོག་དང་བྲལ་བར་འགྱུར་བའི་ཡིད་མི་བདེ་བ་སོགས་ཀྱི་སྡུག་བསྔལ་ཏེ། ལུས་ཀྱི་སྟོབས་ཤོར་ཁ་སྣ་སྐམ་ཞིང་བརྫི་ཞེས་སོགས། ལྷ་རེ་སྐྱེས་པ་དང་དར་མ་ཞིག་ཡིན་ཡང་། ནམ་ཞིག་ནད་ཀྱིས་མལ་ས་ན་ལྷུང་། ལུས་ཀྱི་སྟོབས་ཡོངས་སུ་ཤོར་ཏེ་བཀྲག་མདངས་ཉམས་པ་སོགས་ཀྱི་ཕལ་ཆེར་ནི། ཕལ་ཆེ་བ་ལ་དེ་ནི་བད་ཀན་དང་མཁྲིས་པ་དང་རླུང་དང་། འོ་དེ་ལས་འདུས་པའི་དེ་ནི་ནད་ལ་སོགས་པ་མེད་པ་ཆེར་མི་ཡོང་ངོ་ཟེར། ད་དེ་བ་ཚ་ལ་ཀོ་སང་པའི་ཡིན་ལ་ཀོ་སང་པའི།